མཁན་ཟུར་རིན་པོ་ཆེ་གིས་དབུ་མཛད་པའི་ཨ་ནི་གྲྭ་ཚང་གི་དཔེ་ཁྲིད་དགེ་རྒན་དགེ་བའི་བཤེས་གཉེན་རྣམ་པ། དེ་ནང་བཞིན་ད་འདུས་ཚོགས་དམངས་དང་བཅས་པ་ལ་ཨ་ནི་ཐོག་མར་སྔ་དྲོ་བདེ་ལེགས་ཞེས་ཞུ་ཡ་ཡིན། ཨ་ནི་ད་རེས་ལེགས་བཤད་སྙིང་པོའི་དོགས་གཅོད་ཡིན་པ་ཡིན་སོང་ཙང་ཨ་ལས་སྔོན་ལ་དོགས་གཅོད་དབུ་མ་ཚུགས་པའི་གོང་ལ་ཅིག་ཞུ་ན་བསམ་བསམ་རེ་བྱུང་སོང་། ཁ་སང་ད་ཁ་སང་བྱས་ཁ་ཉིན་ཀ་ཉི་མ་གཉིས་ཀྱི་རིང་ལ་ང་ཚོ་ཕར་ཕྱིན་གྱི་སྐོར་དོགས་གཅོད་གནང་བ་རེད་བ། ཨ་ནི་དོགས་གཅོད་གནང་དུས་ད་ད་ལན་ང་ཚོ་དོགས་གཅོད་གནང་སྟངས་དེ་ཅིག་གསལ་པོ་རུ་ཅིག་དགོས་ཀྱི་འདུག་ག་རེ་ཟེར་ན་ང་ཚོ་དེ་བརྙན་རྒྱག་གི་ཡོད་རེད་བ། ཨ་ནི་དེ་བརྙན་པར་བླང་གི་ཡོད་རེད་ཆ་ཚང་། བརྙན་པར་བླང་དུས་དྲི་བ་དྲི་མཁན་གྱི་ཡིན་ནའི་དྲི་བ་ག་རེ་དྲིས་ཡོད་མེད། ཨ་ནི་རྒན་རྣམ་པ་ཚོའི་ངོས་ནས་ལན་ག་རེ་ག་རེ་བསྐྱོན་ཡོད་མེད། ཨ་ནི་དེའི་ཐོག་ལ་ཅིག་རྟགས་གསལ་མང་པོ་བཏང་ཡོད་རེད་བ། དང་པོ་ལན་གཅིག་བསྐྱོན་ན་ཨ་ནི་དེ་ལ་རྒན་དགེ་བའི་བཤེས་གཉེན་གཞན་དག་ཅིག་གིས་དེ་ལ་ཡང་རྟགས་གསལ་མང་པོ་བཏང་། ཨ་ནི་འདུག་སེ་རིགས་ལམ་གྱི་པའི་ལུ་གུ་རྒྱུད་དུ་འབྲེལ་བའི་ཐོག་ནས་བརྡར་ཤ་བཅད་ནས་མཐའ་མའི་གྲུབ་དོན་འདྲ་བོ་དེ་ཨ་ནི་ག་འདྲ་ག་འདྲ་ཅིག་གྲུབ་དོན་གཅིག་གཉིས་གསུམ་འདྲ་མི་འདྲ་མི་འདྲ་བ་ཡོང་ཆོག་གི་རེད་བ། འོ་ད་དེ་འདྲས་ཀྱི་ཐོག་ལ་ག་རེ་ག་རེ་ཡོང་གི་ཡོད་མེད་དེ་པའི་གསལ་ཆ་དོད་པོའི་ཐོག་ནས་ཨ་ནི་ཅིག་དངོས་སུ་དེའི་ཚོགས་ཞུགས་པ་ཚོས་མཁྱེན་རྟོགས་ཐུབ་པ་ཙམ་མ་ཟད། བརྙན་གྱི་བརྒྱུད་ནས་ད་དེ་ཡུ་ཊུབ་ནང་ང་ཚོ་བླུགས་རེད། དེ་བྱེད་དུས་དེ་བླུགས་ཡོང་དུས་ཅིག་ད་བོད་ནང་ལ་རེད། ཨ་ནི་ག་བ་ཡིན་ནའི་རེད། ད་རྒྱ་གར་ནང་ལ་ཡིན་ན་གང་ལྟར་འཛམ་བུ་གླིང་འདི་ནང་ལ་ཡོད་པའི་ང་ཚོ་འདི་ལ་བ་རེ་བ་གནང་མཁན་དང་ཨ་ནི་ཅིག་དོ་སྣང་ཆེན་པོའི་ཐོག་ནས་གསན་གཟིགས་གནང་མཁན་གྱི་ཨ་ནི་དོན་གཉེར་ཅན་དེ་ཚོ་ལ་ཡིན་ནའི་ཅིག་མིག་གིས་གཟིགས་ཡོང་དུས། ཨ་ནི་དང་བ་འདྲེན་པ། སྙན་གྱི་བ་ཨམ་ཅོག་རྣ་བའི་བ་ཉན་ཡོང་དུས་པའི་ཅིག་ཞེ་པོ་ཅིག་གི་ད་བློ་སྐྱེད་མང་པོ་ཅིག་རག་ཡས། འོ་ད་དེ་འདྲའི་གི་ཅིག་ང་ཚོ་རེ་བ་ཆེན་པོ་ཅིག་བཅངས་བསྡད་ཡོད་རེད། བྱས་སོང་ཙང་ད་རེས་ང་ཚོས་ཞུ་ཡས་ལ་ད་ངས་ད་ཞུ་ཡས་ལ་དྲི་བ་བཀོད་མཁན་དེ་ད་ཁ་སང་ཡིན་ན་ཏོག་ཙམ་དྲི་བ་དྲི་སྟངས་དེ་ཚོ་ཡག་པོ་རང་ཁ་ཤས། གྲ་སྒྲིག་འཐུས་སྒོ་ཚང་བ་བྱས་མེད་པའི་མངོན་རྟགས་གསལ་པོ་འདུག་བ། ཁ་སང་རྒན་རྣམ་པ་ཚོའི་ངོས་ནས་དངོས་སུ་བསམ་འཆར་གསུང་ཡས་བྱུང་སོང་། ཨ་ནི་དེ་དངོས་སུ་ཅིག་གསུང་ཡས་ཀྱི་དུས་ཚོད་མེད་པ་བྱས། ད་གང་ལྟར་རྒན་རྣམ་པ་ཚོ་ཚང་མས་གཅིག་མཐུན་གྱི་ཐོག་ནས་ད་དགོངས་འཆར་ད་ག་རང་ཡོད་པ་ངས་ད་ག་རང་ཧ་གོ་གི་འདུག་ག་རེ་ཟེར་དགོས་རེད། དེ་དྲི་བ་མར་དྲིས་ཡོང་དུས་དྲི་བ་ནང་ལ་མར་ཅིག་དྲི་བ་གསལ་པོ་བྱས་ནས་རེད་བ། ཨ་ནི་ཅིག་མང་ཆེ་བ་ད་ཅིག་དཔེ་ཆ་ཡིན་ན་དཔེ་ཆ་གི་དེ་སྤྱི་དོན་མཐའ་དཔྱོད་ལ་སོགས་པ་ཡིག་དཔེ་ཆ་ག་ནས་ཡིན་པ་ཡིན་ན་དེ་གི་པར་མ་འདི་བྱས་དེ་ནི་ཤོག་གྲངས་འདི་ལ་འདུག་སེ་བྱས་ནས་འོ་འདུག་སེ་བྱས་ནས་མར་གསལ་པོ་བྱས་ནས་བཀོད་ཡོང་གི་འདུག་ཁ་ཤས་ཀྱིས་དེ་གསལ་པོ་མེད་དེ་ངས་གསལ་པོ་མེད་པ་ཙམ་མ་ཟད་ནོར་བསྡད་པ་དེ་འདྲ་ཡོང་གི་འདུག་བས། ལེའུ་གཉིས་པའི་རྣམ་འགྲེལ་གྱི་མཐའ་དཔྱོད་ཟེར་ཡ་རབ་དང་། རྣམ་འགྲེལ་མ་ལབ་ད་ལེའུ་གཉིས་པའི་མཐའ་དཔྱོད་ནང་ནས་ཨ་ནི་བའི་ཉན་རང་དགྲ་བཅོམ་ལ་བའི་སེམས་ཅན་ཐམས་ཅད་དེ་སྙིང་རྗེ་ཆེན་པོ་ཡོད་ཟེར་ཡ་གི་དེ་འདྲ་གི་ལུང་དེ་འདྲའི་ལུང་ཏག་ཏག་མེད་དེ་ངས་དེ་འདྲའི་ལུང་དེ་འདྲ་དྲངས་ཡོང་གི་འདུག་བ། དེ་འདྲའི་རིགས་དེ་ཁྱོན་ནས་གཏན་ནས་མ་བྱུང་བ་གནང་དགོས་ཀྱི་རེད་བ། རྩ་བའི་ཆོས་ར་ནང་དང་དེ་འདྲ་ལ་ཅིག་སོ་སོ་སོ་སྒེར་གྱི་རྩོད་པ་རྩོད་དུས་དེ་འདྲ་བལྟས་ཏེ་ཡོང་སྲིད་པ་རེད་དེ། ད་རེས་འདི་ང་ཚོ་དགེ་འདུན་འདུས་པའི་རྒྱ་མཚོ་གྲྭ་ཚང་འདི་གི་ད་ཡོད་ན་མེད་ན་ཅིག་དབུ་མཁན་ཟུར་རིན་པོ་ཆེ་རྣམ་པ་ནས་བྱས་ན་དགེ་བའི་བཤེས་གཉེན་རྣམ་པ་བྱས་ཆ་ཚང་དུས་ཚོད་མང་དུ་བྱས་པ་འཛོམས་བསྡད་དུས་དེ་ལ་ཅིག་དངོས་སུ་མ་གུས་པའི་ཀུན་སློང་ཡོད་མ་རེད་དེ། དོན་ལ་མ་གུས་པ་འགྲོ་ཡའི་ཉེན་ཁ་ཡོད་རེད་ལ། ཨ་ནི་དེ་འདྲས་ཀྱི་ཅིག་གྲ་སྒྲིག་བྱེད་སྟངས་ཡང་དག་པ་མ་བྱུང་བ་དེ་རྐྱེན་བྱས་ནས་ང་ཚོ་འདི་མི་མང་པོ་དེ་ག་ཚོད་མཉམ་དུ་ཚོགས་ནས་གལ་ཆེན་པོ་ཞེ་པོ་ཞིག་བརྩིས་ནས་བྱས་ཏེ་དུས་ཚོད་འཕྲོ་བརླག་འགྲོ་ཡས། གྲྭ་ཚང་ཡིན་ནའི་དེ་ཚོ་ལ་རྒྱུན་གྲོན་མང་པོ་ཞིག་བཏང་གི་ཡོད་རེད་བ། འོ་དེ་ཚོ་ཡི་འཕྲོ་བརླག་འོ་ད་ཨ་ནི་སོ་སོ་རང་ཉིད་ལ་ཡིན་ནའི་ཡང་ཨ་ནི་ཅིག་སྙིང་པོ་ལོན་ཡས་ཀྱི་དུས་ཚོད་ཡག་པོ་ཞིག་རག་བསྡད་པ་དེ་ཆུད་ཟོས་འགྲོ་ཡས་དེ་འདྲས་བྱས་ནས་གང་ལྟར་སྒོ་མང་པོ་ཅིག་ཐོག་ནས་ཨ་ནི་གྱོང་རག་ཡས་ཀྱི་ཉེན་ཁ་དེ་འདྲས་ཡོད་བསྡད་པ་དེ་འདྲས་ཆགས་བསྡད་ཡོད་འདུག་བ། བྱས་ཙང་ཨ་ནི་དེ་འདྲས་ཡིན་སོང་ཙང་ཨ་ནི་ངས་དེ་ཞུ་ཡས་ལ་ད་རེས་ད་དེ་ང་ཚོ་དེ་ཡུ་ཊུབ་ནང་ལ་བཅུག་རེད། དེ་ཡིན་སོང་ཙང་མར་དྲི་བ་དྲི་མཁན་དེ་ཚོ་ཡིན་ནའི་དེ་འདྲ་སོ་སོ་སོ་གི་དྲི་བ་དེ་དཔེ་ཁ་གསལ་པོ། ཨ་ནི་དོགས་གཅོད་ག་རེ་ཡིན་ན་དོགས་གཅོད་དེ་ཁ་གསལ་པོ་ཚང་མས་གོ་བདེ་པོ་བྱེད་རེད་བ་བྱས། ཨ་ནི་དེ་ནས་དགེ་བའི་བཤེས་གཉེན་རྣམ་པ་ཚོའི་ངོས་ནས་དེ་ལ་ལན་བཏབ་གནང་དུས། མར་ལན་དེ་ཆ་ཚང་རང་བཞིན་མར་ཟླ་བའི་གོ་སྐབས་དེ་ཕུལ། ཨ་ནི་དེ་ལ་ཡང་དགེ་བའི་བཤེས་གཉེན་གཞན་དག་ཅིག་གི་དགོངས་ཚུལ་མི་མཐུན་པ་དེ་འདྲ་ཏན་ཏན་ཡོང་གི་རེད་བ། ཨ་ནི་དེ་ཡིན་དུས་དགོངས་ཚུལ་མི་མཐུན་པ་ག་རེ་ཡིན་ན་དེ་གསུངས། ཡང་དེ་ཐོག་ལ་ཡང་རྟགས་གསལ་བཏང་ཡས་དེ་འདྲ་ཏན་ཏན་ཡོང་གི་རེད། འོ་དེ་ཚོས་ཅིག་མར་ཅིག་ཆ་ཚང་རབ་ཅིག་བྱས་ན་ག་རེ་བཏང་གི་འདུག་ལན་ག་རེ་སྐྱོན་གི་འདུག་ཆ་ཚང་རབ་ཅིག་བྱས། ཨ་ནི་ཐ་མ་ཐ་མ་ག་པར་བབས་ཀྱི་ཡོད་མེད་ཤོར་བ། འོ་དེ་ཆ་ཚང་ཅིག་དེ་ནས་གསལ་པོ་ཧ་གོ་རྒྱུ་ཡོད་ངེས། བརྙན་ཡོད་ཐོག་ནས་གཟིགས་མཁན་གསལ་པོ་ཧ་གོ་རྒྱུ་ཡོད་ངེས། འོ་དེ་འདྲས་ཅིག་ཚང་མ་ལོག་གི་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་དགོངས་བཞེས་གནང་ནས་ཨ་ནི་མཐུན་འགྱུར་གནང་རོགས་གནང་ཟེར་ནས། འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་གཅིག་བྱས། ཨ་ནི་སང་ཉིན་ད་རེས་འདི་འདྲ་རེད་བ། ད་སང་ཉིན་གནངས་ཉིན་ཉི་མ་གཉིས་རིང་ལ་ང་ཚོ་དབུ་མའི་དོགས་གཅོད་ཡོད་རེད། དེ་ཡིན་སོང་ཙང་དོགས་གཅོད་ཀྱི་དེ་ཚོ་སྔོན་ལ་ཅིག་བཏང་ཐུབ་ན་ཡག་པོ་འདུག་དེ་སྔོན་ལ་ད་ལྟ་ཁ་ཐུག་ཁ་ཐུག་འབྱོར་བ་རེད་བ། སྔོན་ལ་ད་དངོས་གནས་བྱས་ན་སྔོན་ལ་བཏང་དགོས་ཀྱི་ཡོད་རེད། ད་ཁ་སང་ནས་ལན་ཕུལ་བྱུང་ཡོད་མ་རེད། ད་སང་ཉིན་དབུ་མའི་དོགས་གཅོད་ཀྱི་དྲི་བ་དེ་ག་དེ་དེ་རིང་ཡིན་གཅིག་མིན་གཅིག་ང་རང་ཚོ་དགེ་བའི་བཤེས་གཉེན་རྣམ་པ་ཚོ་གི་དེ་ཐུན་མོང་གི་ང་ཚོ་དྲ་ཚིགས་ཅིག་ཡོད་རེད་བ། ལན་ཕུལ་ས་གི་དྲ་ཚིགས་ཅིག་ཡོད་པ་ནམ་རྒྱུན་འོ་དེའི་ཐོག་ལ་ཅིག་ཕུལ་ཐུབ་ན་ཡག་པོ་ཞེ་དྲག་འདུག་ཨ་ནི་ཆུ་ཚོད་མ་སོང་ཆུ་ཚོད་10་20་སྔོན་ལ་ཕུལ་ཐུབ་པ་ཡིན་ན་དུས་ཚོད་རེ་ཅིག་མ་སོང་ཆུ་ཚོད་གཅིག་གཉིས་དེ་འདྲ་རེ་ཅིག་མ་སོང་དུས་ཚོད་མ་རག་འདི་ག་ཚོད་མ་གཏོགས་མ་རག་པ་ཡིན་ནའི་ཟེར་ཡས་ཅིག་ཡོང་གི་རེད་བ། དེ་ཡིན་དུས་དེ་ཕེབས་དུས་མར་གསུང་ལན་སྐྱོན་དུས་ཅིག་ལམ་སང་ལམ་སང་རེ་ཅིག་མར་སྟབས་བདེ་པོའི་ཐོག་ནས་མར་གསུང་ཡས་དེ་ཚོ་ཡང་ཁྱད་པར་ཅིག་ཡོང་གི་རེད་བ། འོ་དེ་འདྲ་ཅིག་བསམ་སོང་། འོ་དེ་འདྲ་རེ་ཅིག་ཡིན། བྱས་ཙང་ད་མདོར་ན་ཨ་ནི་འདི་དཔེ་ཡག་པོ་བྱུང་། དངོས་གཙང་མ། དྲི་བ་དྲི་མཁན་དང་ལན་འདེབས་མཁན་དང་རྟགས་གསལ་གཏོང་ཡས་དེ་ཚོ་ག་རེ་ག་རེ་བྱུང་ཡོད་མེད་དེ་ཆ་ཚང་དངོས་གཙང་མ་ཨ་ནི་དེ་འདྲ་ཅིག་བྱུང་སོང་ཟེར་བྱས་ནས། ད་ལྟ་དེ་ཚོགས་བཞིན་པའི་སྐབས་སུ་ང་ཚོ་ཚང་མས་མཇལ་རྒྱུ་ཡོད་པ་དང་ཐོས་རྒྱུ་ཡོད་པ། ཨ་ནི་དེ་ནས་བརྙན་གྱི་ཐོག་ནས་གཟིགས་མཁན་དེ་ཚོ་ཡག་པོ་བྱས་ནས་ག་སོ་རེད། གསལ་པོ་བྱས་ནས་ད་མཁྱེན་རྒྱུ་ཡོད་པ་དང་། དེའི་ཐོག་ནས་པས་ང་ཚོ་དེ་མཉམ་ཞུགས་ཞུ་བའི་སྐབས་སུ་ཁེ་ཕན་ད་བློ་སྐྱེད་མང་པོ་རག་གི་རེད་བ། དེ་ནང་བཞིན་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་ཚོ་ལ་ཅིག་བློ་སྐྱེད་མང་པོ་རག་ཡས། འོ་ད་དེ་འདྲའི་ཅིག་ཐོག་ནས་ཅིག་དོན་དག་དེ་འདྲའི་ཅིག་ཐོག་ནས་སངས་རྒྱས་ཀྱི་བསྟན་པ་ལ་ཞབས་འདེགས་ཡག་པོ་ཞུ་ཡས། ཨ་ནི་ཞར་ལ་གྲྭ་ཚང་རིན་པོ་ཆེ་དེ་ཉིད་ཀྱི་མཚན་སྙན་གོང་འཕེལ་དུ་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་དེ་ལ་ཡང་ཕན་ཐོགས་ཡོང་གི་རེད་བ། འོ་ད་དེ་འདྲའི་ལ་དགོངས་པ་བཞེས་ནས་ཚང་མས་ཨ་ནི་བྱ་བ་སྒྲུབ་འདོད་གནང་རོགས་གནང་ཞེས་ནས་འོ་འདུག་ཅེས་ཞུ་ཡས་ཡིན། སྐྱབས་གནས་འདི་ཚོ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏོན་པའི་ཐོག་ནས། དེ་རིང་དགོངས་ཞུ་ཕེབས་མཁན་དེ་རིང་དགེ་བའི་བཤེས་གཉེན་ཆེན་པོ་དགེ་བློ་བཟང་ཉི་མ་གྲྭ་ཚང་གི་ལས་སྡེ་དང་འབྲེལ་བའི་ཐོག་ནས་ཨ་ནི་ཕྱི་ལོགས་ལ་ཕེབས་མཁན་ཞུ་བའི་དགོངས་པ་གནང་དགོངས་པ་བཞེས་སོང་། དེ་ནས་གྲངས་ངེས་འཛིན་གྲྭ། གྲངས་ངེས་འཛིན་གྲྭ་གི་དྲི་བ་དང་པོ་དེ་གསལ་པོ་བྱས་ནས་ཞུ་རོགས་གནང་ཡ། ངའི་དྲི་བ་དེ་ལ་ད་ལྟ་ལེགས་བཤད་སྙིང་པོ་ཤོག་གྲངས་71་ལ། གལ་ཏེ་འདི་ཤེས་རྟོག་པ་ལ་ལྟོས་པའི་གཟུང་འཛིན་རིག་པ་ཁེགས་པ་ཡིན་ལ། བག་ཆགས་བརྟན་པ་ལས་བྱུང་བའི་རྟོག་མེད་ཀྱི་ཤེས་པ་ལ་ལྟོས་པའི་གཟུང་འཛིན་རིག་པ་ཁེགས་པ་མེད། སྣང་རིག་ཙམ་ལ་འཇུག་པ་ཇི་ལྟར་འཐད་ཅེ་ན། སྐྱོན་མེད་དེ། ཞེས་སོགས་ཀྱི་སྐབས་སུ། ཨ་ནི་ཆོས་ཐམས་ཅད་ཤེས་པའི་བདག་ཉིད་ཙམ་དུ་གྲུབ་པ་ཁས་ལེན་པ་སོང་ཙང་། འོ་ན་ལུང་གི་རྗེས་འབྲང་བའི་སེམས་ཙམ་པས་ཆོས་ཐམས་ཅད་ཤེས་པའི་བདག་ཉིད་ཙམ་དུ་གྲུབ་པ་ཁས་ལེན་གྱི་རེད་པས། ལན་སོང་ན་ལུང་གི་རྗེས་འབྲང་བའི་སེམས་ཙམ་པས་ཀྱི་གཟུགས་དང་གཟུགས་འཛིན་ཚད་མའི་རྫས་གཞན་གྱིས་སྟོང་བ་སྟོང་ཉིད་ཡིན་པ་ཁས་ལེན་གྱི་རེད་པས། ཡིན་སོང་ན་ཨ་ནི་ག་ཟེར་གཟུགས་དང་གཟུགས་འཛིན་ཚད་མ་རྫས་གཅིག་ཡིན་མིན་ཁས་ལེན་གྱི་རེད་པས། དེ་ཡིན་སོང་ན་ཨ་ནི་ག་ཟེར་ལུས་འདི་གཟུགས་དང་གཟུགས་འཛིན་ཚད་མའི་རྫས་གཞན་གྱིས་སྟོང་བ་སྟོང་ཉིད་ཡིན་ཞེས་པའི་རྫས་དེ་ལ་ག་རེ་བཞག་གི་རེད། ཨ་ནི་གལ་ཏེ་ཁོ་རང་གིས་བཞག་པའི་རྫས་སུ་གྲུབ་པ་གང་ཞིག་གཅིག་ཡིན་པ་དེ་ལ་བཞག་སོང་ན་ཨ་ནི་དེས་སྟོང་པ་སྟོང་ཉིད་ཡིན་པ་ག་འདྲས་སྒྲུབ་ཀྱི་རེད། ཡང་ན་ཨ་ནི་ག་ཟེར་རང་སྒྲུབ་བྱེད་ཀྱི་ཉེར་ལེན་བག་ཆགས་ཀྱི་ཨ་ནི་ག་ཟེར་ཉེར་ལེན་བག་ཆགས་སྤྱིའི་སད་སྟོབས་ཀྱིས་གྲུབ་པའི་གཟུགས་འཛིན་རྫས་གཅིག་དེ་ལ་བཞག་པ་ཡིན་ན་གཟུགས་དང་གཟུགས་འཛིན་ཚད་མ། ཨ་ནི་གཟུགས་དང་གཟུགས་འཛིན་ཚད་མ་གཉིས་གཅིག་ཏུ་འགྱུར་འགྲོ་གི་རེད་པས། འགྱུར་འགྲོ་གི་མ་རེད་པས། དེ་འགྱུར་འགྲོ་བ་ཡིན་པར་ཐལ། ཨ་ནི་ག་རེ་ཟེར་དགོས་ཟེར་ན། རྗེ་རིན་པོ་ཆེ་གི་ཀུན་གཞི་དཀའ་འགྲེལ་གྱི་ནང་ལོགས་ལ། ཨ་ནི་ཤོག་གྲངས་བྱས་ན་35་ལས། གཞན་ཡང་རྫས་གཅིག་ཏུ་ཁས་བླངས་ན། ཨ་ནི་ག་རེ་ཟེར་དགོས་ཆ་གཉིས་འདོད་པ་ན་འགལ་བ་མེད་ན། ཡན་ལག་དང་ཡན་ལག་གཅིག་ཉིད་རྫས་གཅིག་པ་སངས་རྒྱས་ཀྱིས་ཀྱང་དགག་པར་མི་ནུས་སོ། དེ་ཡིན་སོང་ན་ཨ་ནི་ག་རེ་ཟེར་ལུང་གི་རྗེས་འབྲང་བའི་སེམས་ཙམ་པའི་གི་འདོད་པའི་རྫས་དེ་ལ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ད་རང་སྒྲུབ་བྱེད་ཉེར་ལེན་བག་ཆགས་སྤྱིའི་སད་སྟོབས་ཀྱིས་གྲུབ་པ་དང་ཁོ་རང་གིས་བརྗོད་པའི་ཨ་ནི་ག་རེ་ཟེར་རྫས་གཉིས་ཀ་ག་རེ་བཞག་གི་རེད། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ད་དེ་བཞག་གི་མ་རེད། གཉིས་ཀ་བཞག་གི་མ་རེད་ལབ་སོང་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད་ཟེར་ལེགས་བཤད་སྙིང་པོ་གི་ནང་ལ་ཤོག་གྲངས་73་གི་ནང་ལ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ད་ལྟ་ལྷན་ཅིག་དམིགས་ངེས་རྟགས་ཀྱིས་ཨ་ནི་ག་རེ་ཟེར་དགོས་དེ་སྒྲུབ་འོང་དུས་ཙམ་པ་ལ་ཨ་ནི་ད་ལྟ། ཕྱི་རོལ་གཟུགས་འཛིན་ལ་ལྟོས་པའི་གཟུགས་འཛིན་རིག་པ་ཁེགས་པ་ནི། ཐེག་བསྡུས་སུ་རྨི་ལམ་དང་གཟུགས་བརྙན་འགོག་པའི་རིགས་པ་དང་། ཉི་ཚེ་བ་ལས་རྡུལ་ཆ་མེད་འགོག་པའི་རིགས་པ་དང་། ཕྱི་བྱེ་བྲག་པའི་གཟུགས་འཛིན་མཚན་ཉིད་ཅན་ལ་འབྲེལ་བ་འགོག་པའི་རིགས་པ་དང་། ཕྱོགས་ཀྱི་གླང་པོས་རྡུལ་འདུས་པ་ཕྲ་རགས་དང་གཟུགས་འཛིན་ཡོན་ཏན་འགོག་པའི་རིགས་པ་རྣམས་ཨ་ནི་ག་རེ་ཟེར་དགོས་ལྷན་ཅིག་དམིགས་ངེས་རྟགས་ཀྱིས་ཡིན། ད་ལྟ་གཟུགས་དང་གཟུགས་འཛིན་ཚད་མ་རྫས་གཅིག་གིས་སྟོང་བ་སྒྲུབ་ཀྱི་མ་རེད་པས། རྡོག་རྡོག་རེད། ག་རེ་རེད་ད་དྲི་བ། དྲི་བ་རྡོག་རྡོག་རེ་ཅིག་ཡར་གསུངས་ད། སོང་ཅག་མ་ཡིན་པ་བྱས། ཨ་ཁུ་འདྲ་རྡོག་རྡོག་ཅིག་གསུངས་ད་ཡ། རྡོག་རྡོག་འདྲ་ད་ལུང་གི་རྗེས་འབྲང་གི་སེམས་ཙམ་པའི་གི་ད་ལྟ་འདོད་པའི་རྫས་དེ་ལ་ག་རེ་ཅིག་བཞག་གི་རེད། ཨོ། གཅིག་བྱས། ཨ་ནི་ལུང་གི་རྗེས་འབྲང་སེམས་ཙམ་པའི་གི་གཟུགས་དང་གཟུགས་འཛིན་ཚད་མའི་རྫས་གཞན་གྱིས་སྟོང་སྟོང་ཉིད་དུ་སྒྲུབ་འོང་དུས་ཙམ་པ་ལ་གཟུགས་དང་གཟུགས་འཛིན་ཚད་མའི་རྫས་གཞན་གྱིས་སྟོང་བ་དེ་ལ་རྫས་གཅིག་འདོད་ཀྱི་རེད་པས། འོ་རྫས་གཞན་གྱིས་སྟོང་བ་སྟོང་ཉིད་སྒྲུབ་ཡོང་དུས་ཨ་ནི་ག་རེ་བྱེད་ཀྱི་རེད། གཟུགས་དང་གཟུགས་འཛིན་ཚད་མའི་རྫས་གཞན་གྱིས་སྟོང་བ་སྟོང་ཉིད་ཡིན་ཞེས་པའི་རྫས་དེ་ལ་ཨ་ནི་ག་རེ་ཟེར་རྫས་གཅིག་འདོད་ཀྱི་རེད་པས། གཟུགས་དང་གཟུགས་འཛིན་ཚད་མ་གཉིས། རྫས་གཅིག་འདོད་ཀྱི་ཡིན་མ་རྫས་གཞན་སྟོང་བ་ནི་རྫས་གཅིག་ཡིན་པས་སུས་སྒྲུབ་ཐུབ་རེད། དེ་ལུང་གི་རྗེས་འབྲང་སེམས་ཙམ་པ་གཟུགས་དང་གཟུགས་འཛིན་ཚད་མ་གཉིས། ལུང་གི་རྗེས་འབྲང་སེམས་ཙམ་པའི་ལུགས་ལ། ཨ་ནི་ག་རེ་ཟེར་བ་རྫས་ཡིན་པ་ཁས་ལེན་གྱི་རེད་བ། གཟུགས་པས། གཟུགས་དང་གཟུགས་འཛིན་ཚད་མ་གཉིས་རྫས་སུ་གྲུབ་པ་ཁས་ལེན་གྱི་རེད་བ། རེད། གཟུགས་རང་ལྡོག་རྫས་ཡོད་ཡིན་ཟེར་གྱི་རེད་བ་ད། གཟུགས་དང་གཟུགས་འཛིན་ཚད་མ་རྫས་སུ་གྲུབ་པ་ཁས་ལེན་སོང་ན་གཟུགས་དང་གཟུགས་འཛིན་ཚད་མ་ཨ་ནི་ག་རེ་ཟེར་རྫས་སུ་གྲུབ་པ་གང་ཞིག་གཅིག་དང་ཐ་དད་གང་རུང་ཁས་ལེན་གྱི་རེད་བ། ཨ་ནི་རྫས་གཅིག་རེད་པས། རྫས་གཅིག་རེད་ཟེར་ན་ག་རེ་ཡོད་རེད་ད། དེ་ཡིན་སོང་ན་ཨ་ནི་ག་རེ་ཟེར་གཅིག་མ་རེད་པས། གཟུགས་དང་གཟུགས་འཛིན་ཚད་མ་གཉིས་རྫས་གཅིག་ཡིན་ན་གཅིག་ཏུ་འགྱུར་འགྲོ་གི་འདུག་བ། འགྱུར་འགྲོ་གི་འདུག་བ་ཟེར་ག་རེ་ཟེར་རེད། ཡིན་པ་དང་ཨ་ནི་ག་རེ་ཟེར་བའི་རྗེ་རིན་པོ་ཆེ་ཀུན་གཞི་དཀའ་འགྲེལ་35ལས། གཞན་རྫས་གཅིག་ཏུ་ཁས་བླངས་ན་ཆ་གཉིས་འདོད་པ་ན་འགལ་བ་མེད་ན་ཡན་ལག་དང་ཡན་ལག་ཅན་གཉིས་རྫས་གཅིག་པ་སངས་རྒྱས་ཀྱིས་ཀྱང་དགག་པར་མི་ནུས་སོ། ཡན་ལག་དང་ཡན་ལག་ཅན་རྫས་གཅིག་རེད་ཟེར་རེད། རྫས་ཐ་དད་རེད་ཟེར་རེད། རྫས་གཅིག་པ་ཁས་བླངས་སོང་ན་ཨ་ནི་ག་རེ་ཟེར་སོང་ན། ཨ་ནི། ཆ་དང་ཆ་ཅན་དུ་ཙང་ཨ་ནི་ག་རེ་ཟེར་རྫས་གཅིག་པ་སངས་རྒྱས་ཀྱིས་ཀྱང་དགག་ནུས་ཀྱི་མ་རེད། རྫས་གཅིག་པ་འགྱུར་འགྲོ་གི་འདུག་ད་ཁོ་རྫས་གཅིག་ཡིན་མི་དགོས་ཟེར་ན་ག་རེ་ཡོད་ན་ཨ་ནི་ག་ཁྱད་པར་ཡོད་ན་རྫས་གཞན་གྱིས་སྟོང་བ་རེད། ཨ་ནི་དེའི་སྟོང་ཉིད། རྫས་གཞན་གྱིས་སྟོང་ཟེར་ཡ་དེ་དང་ད་ལྟ་ང་ཚོའི་ནམ་རྒྱུན་ཨ་ནི་རྫས་གཅིག་ཟེར་ཡ་དེ་ཚོ་ཏོག་ཏོག་ཁྱད་པར་མེད་འགྲོ། རྫས་གཞན་གྱིས་སྟོང་ཟེར་ཡ་དེ་རྒྱང་ཆད་ཀྱིས་སྟོང་ཡ། གཅིག་ཕན་ཆད་གཅིག་ཚུན་ཆད་ཡོད་པ་རེད་ཟེར་བ། བསམ་འཆར་ད། རྫས་གཞན་ཟེར་དེ་རྒྱང་ཆད་དེ་ཡོད་པ། རྫས་གཞན་གྱིས་སྟོང་བ། འོ་དེ་ཚོ་གནད་གཅིག་པ་རེད་འགྲོ་གི་མ་རེད། ཕྱི་རོལ་དོན་གྱིས་སྟོང་པ་ད་གྲུབ་ཚུལ་ཁག་ཁག་ཡོད་ཀྱི་རེད་མ་གཏོགས། ང་ཚོ་ཡིན་ན་རྟོག་པ་ཡིད་ཤེས་ལ་ལྟོས་པ་དང་ཁོང་ཚོ་གང་གཅིག་གཅིག་ཁེབས་ན་གཅིག་ཁེབས་པས་ཁྱབ་ཟེར་གྱི་ཡོད་རེད་བ། འོ་དེ་རྫས་གཞན་ཟེར་དེ་ཕར་རྒྱང་ཆད་དེ་ཡོད་པ། ཐག་རིང་པོ་རེད་བརྗོད་པ། ཁྱོད་རང་གི་ཡར་ལྟ་བ་ཡིན་ན་ཀ་བ་ཕ་གིར་འདུག་བསམ་ཡ་ཐག་རིང་པོ་ཡོད་པ་རེད་ཅེས་ཁེབས་ཡ་དེ་ཡིན་གྱི་རེད་བ། ད་ལྟ་ཁྱོད་རང་གི་དྲི་བ་དེ། གཟུགས་དང་གཟུགས་འཛིན་པ་རྫས་གཞན་གྱིས་སྟོང་བ། རྫས་ཟེར་འདི་ཉེར་ལེན་བག་ཆགས་གཅིག་ལ་སྒྲོས་རྫས་དེ་ཁྱོད་རང་ད་ཡིན་ད་ད་རེད་བ། ད་ལྟ་ཀུན་གཞི་རྟ་མགྲིན་ཟེར་དེ་ཕལ་ཆེར་རྫས་དེ་ད་ལྟ་ལྷན་ཅིག་དམིགས་ཀྱི་རྫས་དེ་ཡིན་བསམ་པ་རེད་བ་དེ། དེ་གཅིག་དང་ཐ་དད་ཀྱི་རྫས་དེ་སྐད་ཆ་བཤད་བསྡད་ཡོད་ས་རེད། དེ་གཉིས་ཀ་གཅིག་ཏུ་འབྲེལ་རྒྱུ་ཡོད་ས་མ་རེད། དེ་གཉིས་ཁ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 ་བྱས་ན་དེ་ཚིག་གོ་བདེ་བ་འགྲོ་ཡོད་ས་རེད་བསམ་གྱི་འདུག་ཨ་ནི་ད་ལྟ་གཟུགས་དང་གཟུགས་འཛིན་རྫས་གཞན་གྱིས་སྟོང་བ་རེད། ད་གིན་ནང་ས་ཀྱི་སོ་ཀོ་དགག་བྱ་གིས་སྟོང་བའི་དགག་བྱ་སུ་གྲུབ་པའི་རྫས་དེ་ཕྱི་རོལ་དོན་དུ་གྲུབ་པའི་རྫས། རྒྱང་ཆད་དུ་གྲུབ་པའི་རྫས་དང་རྒྱང་ཆད་དང་ཕྱི་རོལ་སེམས་ཀྱི་ག་རེ་ཟེར་ནང་བག་ཆགས་ཟེར་དུ་ལྟོས་པ་མ་གྲུབ་པ། ཨ་ནི་ཕྱི་རོལ་དོན་དུ་གྲུབ་བམ་རྒྱང་ཆད་དུ་གྲུབ་བམ། ཨ་ནི་རྫས་གཞན་དུ་གྲུབ་པ། ད་ལྟ་གཟུགས་དང་གཟུགས་འཛིན་རྫས་གཅིག་བག་ཆགས་ཉེར་ལེན་བག་ཆགས་གཅིག་གིས་གྲུབ་ལབ་དགོས་རེད་པ། ཁོ་རྫས་གཅིག་མ་ཡིན་པ་རྫས་གཞན་དུ་གྲུབ་པ། འོ་དེ་འདྲའི་སྟོང་པ་དེ་རྫས་དེ་དགག་བྱ་གི་རྫས་ལ་བཞག་དགོས་རེད། ད་ལྟ་ཀུན་གཞི་རྟ་མགྲིན་གྱི་ཁྱོད་རང་གཅིག་དང་ཐ་དད་ཟེར་རྫས་དེ་ཕལ་ཆེར་དེ་ངོ་བོ་གཅིག་པའི་རྫས་དེ་ཡིན་ས་མ་རེད། དེ་རེད། གཅིག་དང་ཐ་དད་ཀྱི་རྫས་དེ་ཡིན་ས་རེད། ང་རང་བསམ་ཚུལ་རེད། ད་ཨ་ནི་དགེ་བའི་བཤེས་གཉེན་གཞན་པ་ཞིག་གསུང་གི་རེད་བ། དེ་ང་རང་གི་བསམ་ཚུལ་མདོར་བསྡུས་ཞུ་བ་ཡིན་ན། སེམས་ཙམ་པའི་ལུགས་ལ། ད་ལུང་གི་རྗེས་འབྲང་གི་སེམས་ཙམ་པའི་ལུགས་གཞི་བཞག་རེ་བྱས་པ་ཡིན་ན། གཟུགས་དང་གཟུགས་འཛིན་ཚད་མ་ཕལ་ཆེར་རྫས་གཞན་ཡིན་ཟེར་གྱི་མེད་འགྲོ་བསམ་བསམ་རེ་བྱས། འདི་ཀུན་གཞི་དཀའ་འགྲེལ་གྱི་ནང་ལོགས་ལ་ཁྱོད་རང་གི་ལུང་འདི་མ་ཡིན་མཁན་གཞན་པ་ཅིག་ཡོང་གི་ཡོད་རེད། འདི་ཡིན་དུས། རྫས་ཐ་དད་དང་ཐ་དད་ཉིད་དེ་གཅིག་པ་བཞག་དེ་ཉིད་དུ་འབྱུང་གི་ཡོད། རྫས་གཅིག་དང་གཅིག་གཅིག་པ་རེ་བཞག་དེ་ཉིད་དུ་བྱེད། དེ་ཡིན་དུས་རྫས་གཅིག་ཡིན་ན་གཅིག་ཡིན་དགོས་ནི་འགྱུར་གྱི། འོ་དེ་འདྲ་འབྱུང་གི། དེ་ནང་བཞིན་ལེགས་བཤད་སྙིང་པོའི་ནང་ལོགས་ལ་ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱིས། ཨ་ནི་གོ་གོ། རྫས་གཅིག་ཐ་དད་གང་ཡང་མིན་ཀུན་གཞིའི་བག་ཆགས་དེ་དང་ཀུན་གཞི་ཉིད་དེ་སྐད་ཆ་བཤད་ཀྱི་ཡོད་རེད། ཨོ། ཐ་དད་ཡིན་ན་གལ་ཡོད་མ་རེད། རྫས་གཅིག་ཐ་དད་ཡོང་གོ། དེ་ཡིན་དུས་ཨ་ད་འདི་རེད། ཨོ། ཨ་ད་ག་རེ་ཟ། ལེགས་བཤད་སྙིང་པོའི་ནང་ལོགས་ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱིས། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་སྒྲུབ་ཡ་དེ་གསུངས་ཡོད་མ་རེད། རྒྱུན་གསུངས་ཡོད་མ་རེད། ཨ་ད་འདི་ཁྱེད་རང་གིས་ཨ་ད་འདི་ཕྱི་རོལ་ལ་ལྟོས་པའི་གཟུགས་འཛིན་རྫས་གཞན་འགོག་པ་ཟེར་ཡ་དེ། ཨོ། ཕྱི་དོན་འགོག་པའི་ཡན་ལག་ཏུ་རྡུལ་ཆ་མེད་དགག་གི་ཡོད་རེད་བ། ཕྱི་དོན་འགོག་པའི་ཡན་ལག་ཏུ་རྡུལ་ཆ་མེད་དགག་ཡ་དེ་ལ་ཨ་ནི། ཐེག་བསྡུས་སུ་རྨི་ལམ་དང་གཟུགས་བརྙན་ལ་སོགས་པའི་རིགས་པ་དང་ཉི་ཤུ་པ་རྡུལ་ཆ་མེད་འགོག་པའི་རིགས་པ་དང་ཆོས་ཀྱི་གྲགས་པས་གཟུང་འཛིན་གྱི་མཚན་ཉིད་སྐྱེ་ལ་འདྲ་བ་འགོག་པའི་རིགས་པ། འོ་ད་ཕྱོགས་གླང་གི་རྡུལ་སྡུད་པ་དང་ཕྲ་རགས་གཟུང་དོན་ཡིན་པ་འགོག་པའི་རིགས་པ་རྣམས་ཡིན། རིགས་པ་རྣམས་ཡིན་ནོ་ཟེར། འོ་ད་དེ་ཚོ་ ག་རེ་རེད་ཟེར་ན་ཕྱི་དོན་འགོག་པའི་ཡན་ལག་ཏུ་རྡུལ་ཆ་མེད་འགོག་པའི་རིགས་པ་དེ་འོ་འདི་གསུང་གི་ཡོད་རེད་བ། དེ་ཡིན་དུས་ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱིས་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་སྒྲུབ་ཡ་དེ་འདིའི་ནང་ལོགས་ལ་ཁྱོན་ནས་གསུངས་ཡོད་མ་རེད། དེ་ནང་བཞིན་གྱི་ང་རང་ཚོ་ཀུན་གཞི་འཐད་ལྡན་གྱི་ནང་ལོགས་ལ་ད་ལྟ་ལེགས་བཤད་སྙིང་པོ་སེམས་ཙམ་པའི་སྐོར་འདི་ལུང་གི་རྗེས་འབྲང་གི་སེམས་ཙམ་པའི་འོ་ལུགས་གཞི་བཞག་རེད་ཟེར་ནས་འོ་འདི་འདྲས་ཅིག་གསུང་གི་ཡོད་རེད། ག་རེ་རེད་ཟེར་ན་འདིའི་སྐབས་སུ་ཨ་ནི་ཀུན་གཞིའི་བག་ཆགས་ལྟ་བུ་བཏགས་ཡོད་དུ་གསུངས་ཀྱང་སྔར་བཤད་པའི་དོན་དམ་པར་ཡོད་པ་མི་འགལ་གྱི་མིང་དང་རྟོག་པས་བཏགས་ནས་བཏགས་ཡོད་དང་ནི་འགལ་ལོ་ཟེར་ཀུན་གཞི་གསུངས་བཞག་དེའི་སྒང་དེ་ལ་ཨ་ནི་རྣམ་ཤེས་ཚོགས་བརྒྱད་ཡོད་པ་ཅིག་གསུངས་བཞག་དེའི་སྐབས་སུ་ཡང་ཀུན་གཞི་གསུངས་བཞག་འདི་འདྲས་གསུངས་ཙང་དེ་ལྟ་བུའི་ལུགས་འདི་ལུང་གི་རྗེས་འབྲང་གི་སེམས་ཙམ་པའི་ལུགས་ལ་རེད་ཟེར་ནས་འོ་ད་ང་རང་ཚོའི་ཡིག་ཆའི་བཞེད་སྲོལ་ལ་འདི་འདྲས་ཟེར་ནས་གསུང་སྟངས་ཡོད་རེད། འདི་ཡིན་དུས་ཨ་ནི། ག་རེ་ཟེར་དགོས་རེད། ཡང་ཁ་ཅིག་གིས་ལུང་གི་རྗེས་འབྲང་གི་སེམས་ཙམ་པའི་ལུགས་མ་རེད། ལུང་གི་རྗེས་འབྲང་གི་སེམས་ཙམ་པའི་ལུགས་ལ་རང་རིག་ཟེར་ཡ་ཅིག་བཞེད་ཀྱི་མ་རེད་ཟེར་ཡ་སྐད་ཆ་ཅིག་ཡང་ཡོང་གི་ཡོད་རེད། དེ་ཡིན་ན་ང་རང་ཚོའི་ཡིག་ཆའི་ལུགས་སྲོལ་གཞི་བཞག་བྱས་པ་ཡིན་ན་ཨ་ནི་སེམས་ཙམ་པ་ལ་ད་རང་རིག་ཁས་ལེན་པའི་ཁྱད་པར་འདྲ་ཅིག་འོ་ད་འདི་འདྲ་རེ་བྱུང་གི་ཡོད་རེད། སེམས་ཙམ་པ་ཁོ་རང་གི་མཚན་ཉིད་བཞག་ཡོང་དུས་ཨ་ནི་གཟུང་རྣམ་དང་རང་རིག་ཁས་ལེན་མཁན་ཅིག་བཞག་གི་ཡོད་རེད་བ། རྩ་བའི་གྲུབ་མཐའ་ལ། དེ་ཡིན་དུས་ད་དེ་ཚོ་ཚང་མ་ཕྱོགས་གཅིག་ཏུ་བསྡོམས་པ་ཡིན་ན། ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱིས་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བར་སྒྲུབ་པའི་རིགས་པ་དེ་ད་ལྟའི་འདིའི་སྐབས་སུ་ལེགས་བཤད་སྙིང་པོ་སེམས་ཙམ་པའི་སྐབས་སུ་གསུང་གི་ཡོད་མ་རེད། གཟུགས་དང་གཟུགས་འཛིན་ཚད་མ་གཉིས་དེ་རྫས་གཞན་ཡིན་ཟེར་བ་ད་དེ་ཐག་ཆོད་ནས་གསུང་གི་འདུག་གཟུགས་དང་གཟུགས་འཛིན་ཚད་མ་ཨ་ནི་རྫས་གཞན་གྱིས་སྟོང་བའི་ལྷན་ཅིག་དམིགས་ཀྱི་རྟགས་ཀྱིས་གཟུགས་དང་རྫས་གཞན་སྟོང་བར་སྒྲུབ་པའི་རིགས་པ་དེ་ད་ལྟ་ལུང་གི་རྗེས་འབྲང་སེམས་ཙམ་ལ་སྒྲུབ་ཡས་ཁྱོན་ནས་ཡོད་མ་རེད་པས་ད། ཡོད་མ་རེད་ཀྱི། དེ་ག་རེ་ག་རེ་བྱས་ནས་སྒྲུབ་ཡས་མ་རེད་ཁོ། ཁོ་རྫས་ཐ་དད་རེད་པ། རྫས་ཐ་དད་ཁོ་གཉིས་ཉེར་ལེན་བག་ཆགས་ཅན་ཁས་ལེན་མ་རེད། གཟུགས་དང་གཟུགས་འཛིན་ཚད་མ། ག་རེ། གཟུགས་དང་གཟུགས་འཛིན་ཚད་མ་གཉིས་ཉེར་ལེན་བག་ཆགས་གཅིག་ལ་སྒྲུབ་པ་ཁས་ལེན་མ་རེད། ཉེར་ལེན་བག་ཆགས་གཅིག་ཉེར་ལེན་བག་ཆགས་གཅིག་ཟེར་རིགས་པའི་རྗེས་འབྲང་གི་སེམས་ཙམ་པའི་སྐད་ཆ་རེད། རྒན་པ་སངས་ལ་དྲི་བ་ཞུ་ཡ་གཅིག་ལ་རེད་བ། རྒན་གྱིས་ད་ལྟ་ལུང་གི་རྗེས་འབྲང་སེམས་ཙམ་པ་གིས་གཟུགས་དང་གཟུགས་འཛིན་ཚད་མ་གཉིས་རྫས་གཞན་འདོད་དགོས་མ་རེད་གསུངས་པ་རེད་བ། རྒན་ང་ལ་དྲི་བ་གཅིག་རང་ཡིན་ད། རྒན་གྱི་དྲི་བ་གཅིག་རང་། རྒན་ལ་ཡ་གཟུགས་དང་གཟུགས་འཛིན་ཚད་མ་ཨ་ནི་རྫས་གཞན་དུ་གྲུབ་པ་ཁས་ལེན་གྱི་མ་རེད་གསུངས་པ་རེད་བ། རྒན་གྱིས་རེད་བ། དེ་ཡིན་པ་ཡིན་ན་ད་ལུང་གི་རྗེས་འབྲང་སེམས་ཙམ་པ་གིས་ཡོད་ཡོད་མེད་མེད་དེ་ཐོགས་མེད་སྐུ་མཆེད་རེད་བ་རྒན། ག་རེ། ལུང་གི་རྗེས་འབྲང་སེམས་ཙམ་པ་ཡོད་ཡོད་མེད་མེད་དེ་ཐོགས་མེད་སྐུ་མཆེད་གཉིས་རེད་བ། ཨོ་རེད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 ། ཐོགས་མེད་སྐུ་མཆེད་གཉིས་ཀྱིས་གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ་ཁས་མི་ལེན་པར་ཐལ་ལབ་ན། ཨོ་ཁས་མི་ལེན། དེ་ཁས་མི་ལེན་ན་ཨ་ནི་ད་ལྟ་ཨུཏྤ་ལའི་ཕྲེང་བ་ནང་ལོགས་ལ། ཨུཏྤ་ལའི་ཕྲེང་བ་ནང་ལོགས་ལ་ཐོགས་མེད་སྐུ་མཆེད་ཀྱི་ཨ་ནི་ལྟ་བ་སྔ་མ་བཞེད་ཀྱི་རེད། ཕྱོགས་གླང་ཆོས་གྲགས་ཀྱིས་ཕྱི་མ་བཞེད་པའི་ཞེས་གསུངས་ད་རྒན། གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ར་ཐོགས་མེད་སྐུ་མཆེད་ཀྱིས་ཁས་ལེན་གྱི་རེད། ཀུན་བརྟགས་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ཕྱོགས་གླང་ཡབ་སྲས་ཀྱིས་ཁས་ལེན་གྱི་རེད། ཨུཏྤ་ལའི་ཕྲེང་བ་ལ་གསལ་པོ་ཡོད་པ་རྒན། དགོས་པ་ད་འདི་ཨ་ལས་ལུང་དེ་གཅིག་བལྟ་དགོས་ཡ་རེད་ཤག་མ་འདུག་ང་ད། རེད་རེད་རྒན། དེ་ཡོངས་གྲགས་རེད་ད་རྒན། གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ་ཐོགས་མེད་སྐུ་མཆེད་ཀྱིས་ཁས་ལེན་ཟེར་ནས་ད་པཎ་ཆེན་བསོད་ནམས་གྲགས་པ་གིས་གསལ་པོ་ཞེ་པོ་གསུངས་ཚར་རེད་ད། ཁ་ཅིག་གིས་བྱས་ཙང་ད་ནི་འཇུག་ཤེས་རང་མཚན་གྱིས་གྲུབ་པའི་སྟོང་པ་འདི་ཕྱོགས་གླང་ཡབ་སྲས་ཀྱི་ཨ་ནི་ཕྱོགས་གླང་ཆོས་གྲགས་ཀྱི་ལྟ་བ་རེད། ཨ་ནི་གཟུང་འཛིན་རྫས་གཞན་གྱིས་སྟོང་པའི་ལྟ་བ་འདི་ཨ་ནི་ཐོགས་མེད་སྐུ་མཆེད་ཀྱི་ལྟ་བ་རེད། ལྟ་བ་སོ་སོ་རེད་ཟེར་ལབ་འདི་མ་བསྡད་དེ། སོ་སོ་ཕྱེ་བ་མི་འཐད་ཟེར། སོ་སོ་ཕྱེ་བ་འཐད་ཀྱི་མ་རེད། སྔ་མ་སྔ་མ་འདི་ཕྱི་མས་ཁས་ལེན། ཕྱི་མ་སྔ་མས་ཁས་ལེན་གྱི་རེད་ཟེར་ནས་ད་ག་ད་གཅིག་པ་བཟོས་ཡོད་རེད་ད། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་པ་སྟོང་ཉིད་ཁས་མི་ལེན་ན་རེད་བ། ཨ་ནི་ཐོགས་མེད་སྐུ་མཆེད་ཀྱིས་གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ་བཞག་ཐུབ་ཀྱི་མ་རེད་ད། རྩ་བ་ཉིད་ནས་གཟུགས་དེ་རྫས་ཡོད་རེད་བ། གཟུགས་དེ་རྫས་ཡོད་རེད་བ། དེ་བྱེད་དུས་ད་ཨ་འདྲ་མི་ག་རེ་ཟ། ཀུན་གཞི་དཀའ་འགྲེལ་གྱི་ནང་ལོགས་ལ་འདི་ག་རེ་ཟ། སེམས་ཙམ་པས་རྫས་གཅིག་དང་གཅིག་ཁྱད་པར་གཅིག་མ་རེད་ཟེར་བཤད་ཀྱི་ཡོད་བ། འདི་བག་ཆགས་དེ་ཡང་རྟེན་ལས་ནི་རྫས་གཅིག་ཐ་དད་གང་ཡང་མིན་ཟེར་འདིར་བས། དེ་འདི་མ་རེད། འདི་མ་ཡིན་གྱི་གཞན་པ་གཅིག་ཡོད། འདི་ཀུན་གཞི་དཀའ་འགྲེལ་རེད། འོ་ན་མེད་ན་འདི་རེད་པས། རྩོད་པ་བཀོད་ས་འདི་ལུང་གི་རྗེས་འབྲང་སེམས་ཙམ་པའི་ནམ་རྒྱུན་ང་ཚོས་རྫས་གཅིག་དང་ཐ་དད་རྣམ་གཞག་གི་རྫས་གཅིག་ཡིན་དགོས་ཀྱི་འདུག་ཟེར་ས་གི་རྩོད་པ་ཡོང་ས་འདི་བག་ཆགས་དེ་ཡང་རྟེན་ལས་ནི་རྫས་གཅིག་ཐ་དད་གང་ཡང་མིན་ཟེར་འདི་ག་འདུག་འདིར་ད། དེ་ཁོ་རང་བག་ཆགས་ཁོ་རང་ཨ་ནི་རིགས་པ་མང་ཅིག་བཏང་ཡོང་དུས་ཙམ་པ་བག་ཆགས་ཁོ་རང་བཏགས་ཡོད་རྫས་སུ་མ་གྲུབ་པ་ཡིན་ཙང་རྣམ་འགྲེལ་གྱི་ལུང་དེ་འདྲ་དྲངས་ཡོང་དུས་ཙམ་པ་འདི་ལུགས་སོ་སོ་ཕྱེ་དགོས་རེད་ཟེར་ཡག་གི་རྩོད་པ་བྱེད་ཡག་ད་འདི་ག་འདུག་ལ། བག་ཆགས་ཁོ་རང་རྫས་སུ་མ་གྲུབ་པ་ཡིན་ཙང་དེ་རྫས་གཅིག་ཐ་དད་གང་ཡང་མེད་འདི་སྐད་ཆ་རེད་བ། བག་ཆགས་ཁོ་རང་རྫས་སུ་མ་གྲུབ་པ་རེད་བ། དེ་ཡིན་དུས་ཀུན་གཞི་དང་རྫས་གཅིག་ཐ་དད་གང་དུ་ཡང་མེད་ཟེར་འདི་གསུང་གི་ཡོད་རེད་བ། ད་ལྟ་ཨུཏྤ་ལའི་ཕྲེང་བའི་ནང་ལ། རྟོག་པ་ཡིད་ཤེས་ལ་ལྟོས་པའི་ལྟ་བ་དང་རྟོག་མེད་དབང་ཤེས་ལ་ལྟོས་པའི་ལྟ་བ་ཟེར་མ་གཏོགས་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་བའི་ལྟ་བ་དང་དེ་འདྲ་གསལ་པོ་ཨེ་ཡོད་མ་ཡོད་རེད། ད་ལྟ་འདི་རྒན། ཨ་ལས་འོ་འདི་ད་ལྟ་འདི་ལ་ལྟ་ཡ་ཡོད་རེད། རྒན་པ་སངས། རྒན་པ་སངས་ཁྱོད་རང་གི་དྲི་བ། རྒན་དེ་དུས་གྲྭ་པའི་སྐད་ཆ་ཡོད་དྲི་བ་དེ་ཕལ་ཆེར། ངས་ལན་གཅིག་ཕུལ་ཁ་ཅིག་འདི་ལ་འགྲོ་ས་རེད་སོ་སོ་འདྲ་ཞིག་འདུག་ད་འདི་ག་རེ་ཟེར་ན། ཕྱོགས་མང་པོའི་ཐོག་ནས་བསམ་བློ་བཏང་དགོས་འདུག་བསམ་གི་འདུག་འདི་རེད་བ། ཕྱོགས་མང་པོའི་ཐོག་ནས་བསམ་བློ་བཏང་དགོས་འདུག་ཟེར་བ། ད་ལྟ་དང་པོ་སྔོན་ལ་ང་ཚོ་ད་རྩ་བའི་གཞི་རྩ་དེ་ག་རེ་རེད་ཟེར་ན། རྫས་སུ་གྲུབ་ན་རྫས་ཡིན་པའི་ཁྱབ་པ་དེ་འདུལ་བའི་ལུགས་དང་། དེ་བཞིན་གནས་པ་ལ་རྫས་སུ་གྲུབ་པའི་ཁྱབ་པ་དེ་སློབ་དཔོན་གཞན་གྱི་ལུགས། བྱས་ཙང་དེ། རྫས་སུ་གྲུབ་པ་ལ་རྫས་ཡིན་པའི་ཁྱབ་པ་དེ་འདུལ་བའི་ལུགས་དང་། དེ་བཞིན་གནས་པ་ལ་རྫས་སུ་གྲུབ་པའི་ཁྱབ་པ་སློབ་དཔོན་གཞན་གྱི་ལུགས་ཟེར་དུས་སྐབས་ལུགས་རྗེས་འཇུག་སེམས་ཙམ་པས། རྫས་གྲུབ་དང་རྫས་ཡོད་གཉིས་ལ་ཁྱད་པར་རྩ་ནས་ཤེས་ཀྱི་མི་འདུག་ད་རྫས་གྲུབ་དང་རྫས་ཡོད་གཉིས་ལ་ཁྱད་པར་མི་ཕྱེ་བ་དེ་ཐུགས་ལ་བཞག་ཐུབ་པ་ཡིན་ན། ཨ་ནི་ཀུན་གཞི་རྩ་བ་དེ་ཚོ་ནང་ལ་བག་ཆགས་དེ་ཡང་དེ་ལས་ནི་རྫས་གཅིག་ཐ་དད་གང་ཡང་མིན་ཟེར་ཡ་དེ་རེད། ག་རེ་ཟེར་ན་ཁོ་ཀུན་གཞི་རྫས་གྲུབ་རེད། དེ་ཡིན་ན་ཡང་བག་ཆགས་རྫས་གྲུབ་མ་ཡིན་ཙང་ནི། བག་ཆགས་དེ་ཀུན་གཞི་དང་རྫས་གཅིག་ཡིན་ཟེར་ཐུབ་ཀྱི་མ་རེད། བག་ཆགས་རྫས་སུ་གྲུབ་ཡོད་མ་རེད། རྫས་གཞན་ཡིན་ཟེར་ཐུབ་ཀྱི་མ་རེད། བག་ཆགས་རྫས་སུ་གྲུབ་ཡོད་མ་རེད། དེ་འདྲ་ཡིན་ཙང་རྫས་སུ་གྲུབ་པ་དང་རྫས་ཡོད་གཉིས་ཁྱད་པར་དེ་ཕྱེ་གི་མི་འདུག་བ། དེ་རྗེ་རིན་པོ་ཆེ་སྐུའི་རྒྱ་ཆེན་ཅན་ན་གསལ་པོ་ཐོན་གྱི་འདུག་བ། དེ་གཅིག་རེད། དེ་ནས་ལུགས་རྗེས་འཇུག་སེམས་ཙམ་པའི་ལུགས་ལ་བྱས་ན། བྱས་ཙང་རྫས་གྲུབ་ཡིན་དེ་ངེས་ཀྱི་ཐ་དད་དེ་ལ་རྫས་ཐ་དད་རེད། རྫས་གྲུབ་ཡིན་དེ་ངེས་ཀྱི་ཐ་དད་དེ་ལ། རྫས་གྲུབ་ཟེར་དུས་ཕྱོགས་གཉིས་ཀ་རྫས་གྲུབ་ཡིན་དགོས་རེད། ད་ཕྱོགས་གཉིས་ཀ་རྫས་གྲུབ་ཡིན་དེ་ངེས་ཀྱི་ཐ་དད་དེ་ལ་རྫས་ཐ་དད་དེ་འདྲ་ཟེར་དུས་ད་གིན་དེ་རྒན་དཔག་བསམ་གྱིས་གསུངས་པ་ནང་བཞིན་ཕྱོགས་གཅིག་ད་ང་གཅིག་པ་ཡིན་རེད་བ། དཔེར་ན་སྔོན་པོ་དང་སྔོ་འཛིན་མིག་ཤེས་ཆོས་ཅན་བཙུགས་པ་ཡིན་ན། ལུགས་རྗེས་འཇུག་སེམས་ཙམ་པའི་ལུགས་ལ་བཞག་བྱས་ན་རྫས་གཞན་ཆགས་བསྡད་ཡོད་རེད། ག་རེ་ཟེར་ན་སྔོན་པོ་ཡང་རྫས་གྲུབ་ཆགས་བསྡད་ཡོད་རེད། ཨ་ནི་ག་རེ་ཟ། སྔོ་འཛིན་མིག་ཤེས་ཡང་རྫས་གྲུབ་ཆགས་བསྡད་ཡོད་རེད། ཨ་ནི་དེ་ནང་བཞིན་གཟུགས་དང་གཟུགས་འཛིན་ཚད་མ་ཟེར་ན་ཡང་ད་གཟུགས་རྫས་གྲུབ་ཡིན་པ་དེ་དཔེ་ཀུན་བཏུས་དཀའ་འགྲེལ་ནང་དཔེ་མི་སྲིད་པ་གསལ་པོ་ཅིག་ཡོད། དེ་ཀུན་བཏུས་དཀའ་འགྲེལ་གཅིག་པོ་རེད་མི་འདུག་ཀུན་བཏུས་རྩ་བ་ཁོ་རང་ནང་ལ་གསལ་པོ་འདུག་བ། བྱས་ཙང་དེ་ཡིན་དུས་ལུགས་རྗེས་འཇུག་སེམས་ཙམ་པའི་ལུགས་ལ་བྱས་ན་རྫས་གྲུབ་ཀྱི་ཐ་དད་དེ་ལ། རྫས་སུ་གྲུབ་པ་ཡིན་དེ་ངེས་ཀྱི་ཐ་དད་དེ་ལ་རྫས་གཅིག་ཕྱེ་ནས་བཞག་གི་མི་འདུག་བ། དེ་མི་བཞག་པ་དེ་གཞུང་དཔེ་མི་སྲིད་པ་མང་པོ་ཡོད་རེད། ད་འདི་ནང་གཅིག་དྲངས་འདུག་བ། རྗེ་རིན་པོ་ཆེ་ཀུན་གཞི་རྒྱ་ཆེན་འགྲེལ་ནང་ཕྱོགས་མང་པོ་ནང་ལ་ཡོད་རེད་ད། རྫས་གཅིག་ཡིན་ཀྱང་ཆ་གཉིས་ལྡན་པ་ལ་འགལ་བ་མེད་ན་ཡན་ལག་དང་ཡན་ལག་ཅན་རྫས་གཅིག་པ་སངས་རྒྱས་ཀྱིས་ཀྱང་དགག་མི་ཐུབ་པར་འགྱུར་འགྲོ་གི་རེད་ཟེར་དུས། ཡན་ལག་དང་ཡན་ལག་ཅན་རྫས་གཅིག་ཕྱེ་ནས་མ་རེད་གསུངས་འདུག་བ། དེ་གཅིག་རེད། ཨ་ནི། རྫས་གཅིག་ལ་ལྡོག་པ་ཐ་དད་དུ་འདོད་པ་ན་གཞུང་ལུགས་གཞན་གྱིས་ཆོས་སྐད་ཕྱུང་ཞིང་རང་སྐད་མ་ཐོས་གསུངས། ད་ནི། རྫས་གཅིག་ལ་ལྡོག་པ་ཐ་དད་ཟེར་སྐད་ཆ་དེ། ཨ་ནི་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་དང་གྲུབ་མཐའ་གཞན་གྱི་འདོད་པ་རེད་མ་གཏོགས་ལུགས་རྗེས་འཇུག་སེམས་ཙམ་པའི་འདོད་པ་ཁྱོན་ནས་མ་རེད་གསུངས་རེད་བ། ད་ང་ཚོ་རྩ་བ་ལ་བསམ་བློ་བཏང་པ་ཡིན་ན་ད་ལྟ་འདི་མ་རེད་པས། མཁས་མཆོག་དབྱིག་གཉེན་གྱི་ཉམས་ཞིབ་པ་ནང་ལ། ནང་གི་ཤེས་བྱ་ངོ་བོའི་ཕྱིར། ཕྱི་རོལ་ལྟར་སྣང་གང་ཡིན་པ། དོན་ཡིན་རྣམ་ཤེས་ངོ་བོའི་ཕྱིར། དེ་ཅན་ཉིད་ཀྱང་ཡིན་ཕྱིར་རོ། ཅིག་ཅར་བ་མི་འཁྲུལ་ཕྱིར་ན་ཅན་ཟེར་དུས་སྐབས་ལ་སྔོན་པོ་དང་སྔོ་འཛིན་མིག་ཤེས་ཀྱི་རྒྱུ་བཞག་ཡོད་རེད་བ། དམིགས་རྐྱེན་མཚན་ཉིད་པ་རེད་ད། ད་འདི་དམིགས་བརྟག་རྩ་བ་དང་རང་འགྲེལ། དམིགས་བརྟག་རྩ་བ་དང་རང་འགྲེལ་གྱི་བར་མཚམས་ལ་དེ་ལ་ཚིག་གཅིག་མ་གཏོགས་ཡོད་མ་རེད། ཡང་ན་ཟེར་ཡ་ཅིག་ཡང་ན་ཟེར་ཡ་ཚིག་དེ་སྦྱར་ནས་ཨ་ནི་ངེས་པར་འབྱུང་ཕྱིར་རིམ་གྱིས་ཡིན་ཟེར་དུས། བག་ཆགས་དམིགས་རྐྱེན་བཞག་ནས་རྒྱུ་འབྲས་ལ་རྫས་གཞན་བཞག་མཁན་དེ། ཕྱོགས་གླང་རང་ལུགས་ཀྱི་འདོད་པ། རིགས་པའི་རྗེས་འགྲོ་གི་སེམས་ཙམ་པའི་འདོད་པ་རེད། ལུགས་རྗེས་འགྲོ་སེམས་ཙམ་པའི་ལུགས་བྱས་ན་སྔོན་པོ་དང་སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་ཡིན། དེ་ག་དུས་མཁས་གྲུབ་རིན་པོ་ཆེ་གི་སྡེ་སྣོད་ཡིད་ཀྱི་མུན་སེལ་ནང་ལ། ཨ་ནི་འདི་ནི། རྒྱུ་འབྲས་དུས་མཉམ་དུ་འདོད་པ་དང་རེད་བ། ཨ་ནི་རྒྱུ་འབྲས་ལ་རྫས་གཞན་གྱིས་མ་ཁྱབ་པར་འདོད་པའི་ཆོས་མངོན་པ་བ་ལ་སོགས་པ་དེ་ཚོ་གི་འདོད་པ་ཡིན་ཟེར་འདུག་བ། བྱས་ཙང་དེ་འདྲ་ཟེར་ཡོང་དུས་སྐབས་ལ་རྫས་གཅིག་ང་ཚོ་ད་རྒྱུ་འབྲས་དུས་མཉམ་བཞག་པ་དང་རྒྱུ་འབྲས་ཁོ། དེ་རེད་ག་རེ་ཟེར་ད། རྫས་གཞན་བཞག་གི་ཡོད་པ་དེ་དཔེ་མི་སྲིད་པ་གསལ་པོ་ཆགས་བསྡད་ཡོད་རེད། ཡིན་ན་ཡང་། ད་ད་ནི་ང་ཚོ་བསམ་བློ་གཏོང་དགོས་ཡ་གཅིག་ག་རེ་ཟེར་ན་དྲི་བ་བཀོད་མཁན་ངོ་མ་དེ་གིས། ཤེས་འདོད་བཀག་པའི་སྟོང་ཉིད་ཀྱི་ལྟ་བ་བཞག་པ་དེ། ལུགས་རྗེས་འགྲོ་སེམས་ཙམ་པ་དང་རིགས་པའི་རྗེས་འགྲོ་སེམས་ཙམ་པའི་ཁྱད་པར་གང་ཡང་ཡོད་མ་རེད་གསུང་གི་འདུག་ཤེས་འདོད་བཀག་པའི་སྟོང་ཉིད་ཀྱི་ལྟ་བ་བཞག་པ་དེ། དེ་གཅིག་ཡིན་རེད་བ། དེ་ནས་ད་སྔོན་པོ་དང་སྔོ་འཛིན་མིག་ཤེས་གཉིས་རྫས་གཞན་ཡིན་པ་བྱས་ངོ་བོ་གཅིག་རེད་པས་ཟེར་ན། ངོ་བོ་གཅིག་རེད་པས་ཟེར་ན་ངས་ཟེར་ན་ངོ་བོ་གཅིག་རེད་དྲན་གྱི་ཡོད། ལུགས་རྗེས་འགྲོ་སེམས་ཙམ་པའི། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་མདོ་སྡེ་དགོངས་འགྲེལ་གྱི་ནང་ལ། ཆོས་རྣམས་ཀྱི་སྐྱེ་བ་ངོ་བོ་ཉིད་མེད་པ་གང་ཞེ་ན། གཞན་གྱི་དབང་གི་མཚན་ཉིད་གང་ཡིན་པའོ། དེ་ཅིའི་ཕྱིར་ཞེ་ན། འདི་དེ་ནི་རྐྱེན་གཞན་གྱི་སྟོབས་ཀྱིས་བྱུང་བ་ཡིན་གྱི། བདག་ཉིད་ཀྱིས་མ་ཡིན་པས་དེ་ཕྱིར་དེ་ནི་སྐྱེ་བ་ངོ་བོ་ཉིད་མེད་པ་ཞེས་བྱའོ་ཟེར་ཏེ། བདག་གཅིག་ཁས་ལེན་མཁན་ཁྱོན་ནས་ཡོད་མ་རེད་བ། རྒྱུ་འབྲས་བདག་ཉིད་གཅིག་ཁས་ལེན་མཁན་ཁྱོན་ནས་ཡོད་མ་རེད་བ། ཅེས་བདག་གཅིག་ཁས་ལེན་མཁན་མེད་དུས་སྐབས་ལ། སྔོན་པོ་དང་སྔོ་འཛིན་མིག་ཤེས་རྒྱུ་ཡིན་པ་དེ་ཁོ་ད་གིན་དམིགས་བརྟག་རྩ་བ་དང་རང་འགྲེལ་ཁོ་རང་ལ་གསལ་པོ་སྟོན་གྱི་འདུག་ལུགས་རྗེས་འགྲོ་སེམས་ཙམ་པས། ད་རྫས་གཞན་ཆགས་ཀྱི་འདུག་བ། ཡིན་ན་ཡང་། བདག་ཉིད་གཅིག་རེད་པས་བདག་ཉིད་ཐ་དད་རེད་པས་ཟེར་ན་དེ་གཉིས་བདག་ཉིད་གཅིག་རེད། བདག་ཉིད་གཅིག་ངེས་པར་དུ་ཡིན་དགོས་ཀྱི་རེད། བདག་ཉིད་ཐ་དད་བཞག་གི་མ་རེད་ཟེར་བ། བདག་ཉིད་ཐ་དད་ངེས་པར་དུ་ཡིན། བདག་ཉིད་གཅིག་ངེས་པར་དུ་ཡིན་དགོས་རེད། དེ་གཉིས་བདག་ཉིད་ཐ་དད་བཞག་གི་མ་རེད། བྱས་ཙང་དེ་ཟེར་ཡོང་དུས་སྐབས་ལ་ད། ད་འདི་འདྲས་བཏང་ཡོང་དུས་ད་བསམ་བློ་ག་རེ་འཁོར་གྱི་འདུག་ཟེར་ན། བདག་ཉིད་གཅིག་བཞག་ད་ད་ནང་ང་ཚོ་བདག་ཉིད་གཅིག་མ་ཡིན་པའི་ཟེར་ཡག་གི་སྐད་ཆ་དེ། པཎ་ཆེན་གྱི་དགོངས་པ་བཀྲལ་དུས་སྐབས་ལ་བདག་ཉིད་གཅིག་པའི་རྒྱུ་ལས་མི་སྐྱེ་བར་སྦྱར་འདུག་བ། མ་གཏོགས་ལེགས་བཤད་སྙིང་པོ་དང་བསྡུ་བ་དེ་ཚོ་ནང་བྱས་ན། རང་དབང་གིས་མི་སྐྱེ་བ། རང་སྟོབས་ཀྱིས་མི་སྐྱེ་བ། རང་དབང་གིས་མི་སྐྱེ་བ་དེ་ལ་སྦྱར་ཡོད་རེད། བྱས་དེ་བྱེད་དུས་སྐབས་ལ་ཁོ་བདག་ཉིད་གཅིག་བཞག་ཆོག་གི་འདུག་ཤེས་འདོད་བཀག་པའི་སྟོང་ཉིད་ཀྱི་ལྟ་བ་བཞག་ཆོག་གི་འདུག་ཡིན་ན་ཡང་རྫས་གཞན་ཆགས་ཀྱི་མི་འདུག་མ་རེད། རྫས་གཅིག་ཆགས་ཀྱི་མི་འདུག་རྫས་གཞན་ཆགས་ཀྱི་འདུག་ད་ལྟ་ན་རྒན་ཐུབ་བསྟན་གྲགས་པ་གིས་གསུང་ཡ་འདི། དེ་འདྲ་རང་མ་རེད་བསམ་གྱི་འདུག་ གཟུང་འཛིན་རྫས་ཐ་དད་ཟེར་དུས་སྐབས་ལ་གཟུང་འཛིན་ད་གིན་ཁྱོད་རང་གི་དྲི་བ་བཀོད་དུས་གཟུགས་གཟུང་འཛིན་ཚད་མ་ལབ་སོང་ཨ། དཔེ་ཆ་ནང་ལ་ཡོད་ཡ་དེ་གཟུང་འཛིན་རེད། ག་འོ་ཟ་ཞེས་ཟི་ང་ཅག་གཟུང་རེད་ད། གཟུང་འཛིན་རྫས་གཞན་གྱིས་སྟོང་བ་ཁས་ལེན་གྱི་རེད། ཁས་ལེན་ཡ་ག་རེ་ཟེར་ན་དཔེར་ན་བུམ་པ་དང་བུམ་མ་འཛིན་པའི་ཚད་མ་འདྲ་པོ་གཅིག་ནི་རྫས་གཞན་གྱིས་སྟོང་བ་རེད། བུམ་པ་བཏགས་ཡོད་རེད་བ། གཟུང་འཛིན་རྫས་གཞན་གྱིས་སྟོང་བ་ཁས་ལེན་གྱི་རེད། ཡིན་ན་ཡང་ཕྱི་དོན་བཀག་པའི་སྟོང་ཉིད་ཀྱི་ལྟ་བ་ཡོངས་རྫོགས་མགོ་ལ་གཟུང་འཛིན་རྫས་གཞན་ཡོད་རེད་པས་ཟེར་ན་ཡོད་མ་རེད། རྫས་གཞན་གྱིས་སྟོང་བ་ཡོད་རེད་པས་ཟེར་ན་ཡོད་མ་རེད། དཔེར་ན་སྔོན་པོ་དང་སྔོ་འཛིན་མིག་ཤེས་ལུགས་འབྱུང་སེམས་ཙམ་པའི་རྫས་གཞན་བཞག་གི་རེད། དེ་གཉིས་ལ་ལྟོས་པའི་གཟུང་འཛིན་དེ་རྫས་གཞན་གྱིས་སྟོང་བ་ཆགས་ཀྱི་མ་རེད་མ་གཏོགས་བུམ་པ་དང་བུམ་འཛིན་མིག་ཤེས་ཟེར་ཡ་འདྲ་པོ་དེ་ཚོ་ཡིན་ན། གཟུང་བ་དང་འཛིན་པའི་བར་དུ་རྫས་གཞན་གྱིས་སྟོང་བ་དེ་སྟོང་ཉིད་བཞག་ཆོག་རེད། ངོ་བོ་ཐ་དད་ཀྱིས་སྟོང་བ་དང་རྫས་ཐ་དད་ཀྱིས་སྟོང་བ་ལ་ཁྱད་པར་གང་ཡང་ཡོད་མ་རེད། དེ་ཟེར་ཡོང་དུས་དཔེ་ཆ་ནང་ལ་དབུ་མ་ཆུང་ནང་ཡོད་ཡ་དེ་ག་འོ་ཟ་ཞེས་ཟི་ང་ཡི་གཟུང་རེད་མ་གཏོགས་གཟུགས་དང་གཟུགས་འཛིན་ཚད་མ་གི་གཟུགས་དེ་ཡིན་ན་དངོས་གནས་རེད། ག་རེ་ཟེར་ན་གཟུགས་དེ་རྫས་བཞག་ཡོད་རེད་བ། རེད་བ། དེ་ཀུན་བཏུས་རྩ་བ་དང་དེ་ནི་ག་རེ་ཟེར་དགོས་རེད། ཀུན་བཏུས་དཀའ་འགྲེལ་ཀུན་བཏུས་ག་ཟེར་ཀུན་བཏུས་བརྡ་སྤྲོད་ཚང་མ་ནང་བཞག་འདུག་བ། ད་དེའི་ཚེ་ང་ལ་ད་ལྟ་ང་ཚོ་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་ནང་ལ་བྱས་པ་ཡིན་ན་ཡང་ཨ་ནི། དེ་ལྟར་རྩོད་ལན་གཉིས་ཀའི་སེམས་སེལ་འཇུག་རྫས་ཐ་དད་དུ་འདོད་པ་སྣང་ཞིང་། འཕགས་ཡུལ་གྱི་མཁས་པ་ཆེན་པོ་སློབ་དཔོན་ཐོགས་མེད་དང་དབྱིག་གཉེན་ལ་སོགས་པ་རྣམས་ཀྱིས་ཀྱང་དེ་ལྟར་བཀྲལ་ལོ་ཟེར་ཏེ། ཐེག་པ་ཆེན་པོའི་སེམས་བསྐྱེད་དང་སེམས་བསྐྱེད་ཀྱི་འཁོར་དུ་ཞུགས་པའི་བྱང་ཆུབ་དོན་གཉེར་གྱི་འདུན་པ་ལ་སོགས་པ་དེ་རྫས་གཞན་བཞག་ཡ་དང་། དེ་ནས་ཀུན་གཞི་དང་ཀུན་གཞིའི་འཁོར། ཉོན་ཡིད་དང་ཉོན་ཡིད་འཁོར་དུ་ཞུགས་པའི་སེལ་འཇུག་དགུ་དེ་ཚོ་རྒྱུ་མཚན་དེ་ཚོ་ཀུན་གཞི་དཀའ་འགྲེལ་ནང་བཞག་ཡོད་པ། དེ་བཞིན་རྫས་གཞན་100%བཞག་དགོས་ཡོད་ས་རེད། རྒན་ཟླ་བ་ཚེ་རིང་ལགས། ད་ང་ཚང་མ་ད་ལྟ་རྒན། ང་དྲི་ཀུན་གཞི་ཁྱེད་རང་ཤེས་ན་མ་ང་ཚིག་གཅིག་མིན་ལབ་མེད། ཁྱེད་རང་གིས་གཟུང་དང་གཟུང་འཛིན་ལ་རྫས་གཞན་ཡིན། བདག་ཉིད་གཅིག་ཡིན་ལབ་སོང་ཨ། ད་ལྟ་ང་ཁོ་དྲི་བ་བཏང་ཡ་དེ་འདི་བཏང་གི་ཡོད་མ་རེད་ད། གཟུང་དང་གཟུང་འཛིན་རྫས་གཞན་སྟོང་བ་དེ་ནི་དགག་བྱ་གི་གཟུང་འཛིན་དགག་བྱ་དེ་ཟེར་གི་མ་རེད་ད། ཅི་ལྟར་རྫས་ཐ་དད་རྫས་ཐ་དད་ཟེར་ད་ངོ་བོ་ཐ་དད་ནི་ཁྱོན་ནས་བཞག་ཐུབ་ཀྱི་མ་རེད། ངོ་བདག་ཉིད་གཅིག་བཞག་དགོས་མ་གཏོགས་རྫས་གཞན་ཟེར་མཁན་དེ་དེ་འདྲས་ཀྱི་རྫས་གཞན་དེ་གི་སྟོང་བ་དང་སྟོང་ཉིད་སུ་གཅིག་ཡིན་ལབ་ཀྱི་མ་རེད་བ་དེ་ད། མི་ཡི་དཔེ་གྲུབ་མཐའ་ལ་སྦྱར་མཁན་སུ་གཅིག་ཡིན་སྟོང་ཉིད་རེད་སུ་གཅིག་གི་དོགས་པ་ཡོད་མ་རེད་བ་དེ་ལ། ང་ཚོས་ད་ལྟ་འཕྲོས་ས་དེ་འདིར་ད། ད་དེ་འདྲའི་བསམ་བློ་བཏང་འདིར་བ། དེ་འདྲའི་བསམ་བློ་བཏང་དུས་ད་དང་པོ་ངས་དྲི་བ་བཀོད་མཁན་དེ་ལན་ཅིག་ཕུལ་གི་ཡིན་ད། ཕྱི་དོན་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ལུགས་ཀྱི་འགྲོ་དང་རིགས་པའི་འགྲོ་སེམས་ཙམ་པ་གཉིས་ཀ་ལ་ཁྱད་པར་གང་ཡང་མི་འདུག་ངོ་བོ་ཐ་དད་ཀྱིས་སྟོང་བ་སྟོང་ཉིད་བཞག་པ་དེ་ལ་ཁྱད་པར་གང་ཡང་མི་འདུག་རེད་བ། ད་རྫས་གཞན་གྱིས་སྟོང་བ་བཞག་གི་རེད་པས་ཟེར་ན་སྔོན་པོ་དང་སྔོ་འཛིན་མིག་ཤེས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ་སྟོང་ཉིད་བཞག་གི་མ་རེད། དེ་མ་བཞག་པ་དེ་གིས། ད་ལྟ་ཁྱོད་རང་གིས་འདི་ནང་དྲངས་བཞག་ཡ་གི་བག་ཆགས་དེ་འོ་དེ་ལས་ནི་རྫས་ཐ་དད་གང་ཡང་མེད་ཟེར་ཡ་དང་། ཨ་ནི་ཀུན་གཞི་རྒྱ་ཆེར་འགྲེལ་གྱི་ལུགས་སྔ་ཕྱི་འདི་ནི་མ་གསུམ་དྲངས་བཞག་ཡ་ཚང་མ་འགྲིག་བསྡད་ཡོད་རེད། མཐའ་ལ་མི་དགེ་ལེགས་བཤད་སྙིང་པོ་ནང་ཕྱི་རོལ་ལ་ལྟོས་པའི་གཟུང་འཛིན་འགོག་པ་ཟེར་ཡ་དེ་ད་ག་རང་འགྲིག་གི་རེད། རེད་བ། གཟུང་འཛིན་གྱི་བར་དུ་ངོ་བོ་ཐ་དད་བཀག་པ་ལ་སྦྱར་ན་འགྲིག་གི་རེད། ཕྱི་དོན་བཀག་པ་ལ་ལུགས་ཀྱི་སེམས་ཙམ་པའི་ལུགས་བྱས་ན་ཟེར་གྱི་ད། ཕྱི་དོན་བཀག་པ་ལ་སྦྱར་ན་འགྲིག་གི་རེད། ངོ་བོ་ཐ་དད་བཀག་པ་ལ་སྦྱར་ན་འགྲིག་གི་རེད་མ་གཏོགས། དེ་ནང་ལ་སྔོན་པོ་དང་སྔོ་འཛིན་མིག་ཤེས་རྐྱང་པ་བཀོད་ནས་རྫས་གཞན་གྱིས་སྟོང་བ་དེ་སྟོང་ཉིད་སྒྲུབ་དགོས་ཡ་མི་འདུག་གཟུགས་དང་གཟུགས་འཛིན་ཚད་མ་གཅིག་པོ་བཀོད་ནས་རྫས་གཞན་གྱིས་སྟོང་བ་དེ་སྟོང་ཉིད་སྒྲུབ་དགོས་ཡ་མི་འདུག་དེ་ལུགས་ཀྱི་འགྲོ་སེམས་ཙམ་པའི་ལུགས་བཞག་ཅིང་རྫས་གཞན་གྱིས་སྟོང་བ་སྟོང་ཉིད་ཆགས་ཀྱི་མི་འདུག་ཟེར་ད། སྟོང་ཉིད་ཆགས་ས་ཅིག་འདུག་དཔེར་ན་བུམ་པ་ལྟ་བུ་ཡིན་ན་བཏགས་ཡོད་ཡིན་ཙང་དེ་ཉིད་རྫས་གཞན་གྱིས་སྟོང་བ་རེད། དེ་འདྲ་ཡིན་ཙང་གཟུང་འཛིན་རྫས་གཞན་ག་འོ་ཟ་ཞེས་ཟེར་ང་གཟུང་འཛིན་རྫས་གཞན་གྱིས་སྟོང་བ་སྟོང་ཉིད་བཞག་པའི་གོ་སྐབས་འདུག་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ་ཐོགས་མེད་སྐུ་མཆེད་ཀྱིས་བཞག་གི་མི་འདུག་ཟེར། ད་དེ་ཡིན་ལན་དེ་རྡོག་རྡོག་ད་ད་ལྟ་ལན་རྡོག་རྡོག་འདི་ཡིན་ན་སེམས་ཙམ་པའི་ལུང་གི་སེམས་ཙམ་པ་དང་རིགས་པའི་རྗེས་འབྲང་སེམས་ཙམ་པའི་སྟོང་ཉིད་དགག་བྱ་ལ་ཁྲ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 ་ཡོད་རེད་པས། ཁྲ་ཁྲ་འདུག་བ་ནི་སེམས་ལུང་གི་རིགས་པའི་རྗེས་འབྲང་གི་སེམས་ཙམ་པ་ཁས་ལེན་ཐུབ་མཁན་ལུང་གི་རྗེས་འབྲང་སེམས་ཙམ་པ་ཁས་ལེན་ཐུབ་མི་འདུག་བ། གཟུགས་དང་གཟུགས་འཛིན་རྫས་གཞན་སྟོང་བ་ནི་ལུང་གི་རྗེས་འབྲང་སེམས་ཙམ་པ་ཁས་ལེན་ཐུབ་མི་འདུག་བ། འདི་ཁྱོད་རང་ཤེས་ཚར་རེད་ད་དངོས་གནས། ཕྲ་རགས་ཡོད་མ་རེད་རྒན། ཕྲ་རགས་ག་བ་ཡོད་རེད། ཡོད་མ་རེད། ཕྲ་རགས་མེད་ན་གཟུགས་དང་གཟུགས་འཛིན་རྫས་གཞན་སྟོང་རྫས་གཞན་དུ་གྲུབ་པའི་འཛིན་པ་དེ་དགག་བྱ་འཛིན་པའི་འཛིན་པ་རེད་བ། ལུགས་ཀྱི་སེམས་ཙམ་པའི་ལུགས་ལ་མ་རེད། དེ་ཡིན་མ་ཡིན་གྱི་ཁྱད་པར་ཅིག་མ་གཏོགས་ཕྲ་རགས་ཅིག་མ་རེད་བ་དེ། ད་འདི་ལུང་གི་རྗེས་འབྲང་སེམས་ཙམ་པའི་ལུགས་ལ་ཨ་ནི་གཟུགས་དང་གཟུགས་འཛིན་ཚད་མ་རྫས་ཐ་དད་འཛིན་པའི་འཛིན་པ་ཀུན་བཏགས་ཅིག་ཡོད་ཨ་ད། དང་པོ་དེ་ཚོ་དགོས་ད། རིགས་པའི་གཟུགས་དང་གཟུགས་འཛིན་ཚད་མ་རྫས། རྒན། དེ་གང་བྱུང་མང་བྱུང་བཤད་ཀྱི་མ་རེད། ད་གཙང་མ་བཟོ་བར་མ་གཏོགས་ནི། གཙང་མ་གཙང་རྐྱང་བཟོ་ཡིན་ས། བྱས་ཙང་ད་ལྟ་ཚུལ་ཁྲིམས་མཐར་ཕྱིན་ད་ཡང་ད་ཟེར་རེད། ད་ཚོ་ལན་ག་རེ་རྒྱག་གི་རེད། ཡག་གི་ད། ད་རྒན་རྒན་ད་ལྟ་སུ་ད་ཀུ་ཅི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 ། རྒན་རྒན་རྒན་ཆོས་འཕེལ་ད་རེས་ངས་དྲི་བ་གཅིག་རང་བྱེད། དེ་ལས་རྒྱུ་ནི་མེད། གོ་སྐབས་གཅིག་སྤྲད་རོགས་བྱེད། ཐུགས་རྗེ་གཟིགས། གནང་བ་སྤྲད་ཚར་ལ་ཐུགས་རྗེ་གནང་། ད་ངས་ཡང་ང་རང་ལྟ་ས་མ་རེད། ཚུལ་ཁྲིམས་མཐར་ཕྱིན་ལྟ་ས་དེ་ཚུར་འཕྲོག་བཞག་པ་ཡིན། ད་ཁ་ངན་འདི་ཤོར་ན་ཁེ་བཟང་རེད་བ། འོ་དེ་བྱས་དུས་བྱས་ཙང་ཨ་ནི། རིགས་པའི་རྗེས་འབྲང་སེམས་ཙམ་པའི་ལྟར་ན་ཁོའི་རྒྱུད་ལ་གཟུང་འཛིན་རྫས་ཐ་དད་དུ་འཛིན་པའི་འཛིན་པ་ཀུན་བཏགས་ཡོད་རེད་པས་ཟེར་ན་ག་རེ་ཟེར་གི་རེད། ངས་ད་ལྟ་ཨུཏྤལ་ལ་དྲན་ནོ། ཨ་ནི་གཟུགས་དང་། གཟུགས་དང་། གཟུགས་འཛིན་ཚད་མ་གཉིས། རྫས་གཞན་དུ་འཛིན་པའི་ཨ་ནི་འཛིན་པ་ཀུན་བཏགས་ཡོད་རེད་པས། རིགས་པའི་རྗེས་འཇུག་སེམས་ཙམ་པའི་ལུགས་བཞག་ཕྱིན་རེད་བ། ཨོ། རྩ་བ་ཉིད་ནས་ཡོད་མ་རེད། མི་འདའ། ལུང་གི་རྗེས་འབྲང་གི་གང་ཟག་རྒྱུད། རྩ་བ་ཉིད་ནས་ཡོད་མ་རེད་ཟེར། ཨ་ནི། ཁོ་རང་ཁ་ནས། གཟུགས་དང་གཟུགས་འཛིན་ཚད་མ་རྫས་ཐ་དད་ཡིན་ཟེར་གི་རེད། དེ་ཟེར་ཡ་དེ་རེད་བ། དངོས་གནས་རེད་མ་རེད། ད་རྒན་ང་གཉིས་ར་ཆ་ངེས་བྱེད་དགོས་རེད་ད། ར་ཆ་གི་ཡོད་ངེས་རེད་བ། ད་རྒན་ང་གཉིས་ར་ཆ་གི་རེད་བ། ཧ་གོ་ཡ་ཡོད་མ་རེད། རྫས་ཐ་དད་ཡིན་ཟེར་ཡ་དེ། རྫས་ཐ་དད། ལྟ་བ་ལ་ཐུག་པ་དེ་ཧ་གོ་མ་ད། ནམ་རྒྱུན་རྫས་ཐ་དད་ཡིན་ཟེར་ཡ་དེ་རེད་བ། རྒན་ཆོས་འཕེལ་ར་ཆེ་གི་ཡིན་ཧ་གོ་མ་འདུག་ད་རྒན་ང་གཉིས་ར་ཆེ་ཡ་རེ་བ་ཡོད། རྫས་ཐ་དད་ཡིན་ཟེར་ཡ་དེ་རྫས་གྲུབ་ཡིན་དེ་ངེས་ཀྱི་ཐ་དད་འཛིན་པ་དེ་རེད་ཟེར། རྫས་གྲུབ་ཡིན་དེ་ངེས་ཀྱི་ཐ་དད་འཛིན་པ་དེ་རིགས་པའི་རྗེས་འགྲོ་གི་སེམས་ཙམ་པའི་ལུགས་ལ་བཞག་བྱས་ན་གཟུང་འཛིན་རྫས་གཞན་དུ་གྲུབ་པ་འཛིན་པའི་འཛིན་པ་རྩ་ནས་ནི་མ་རེད། དེ་ལ་ག་རེ་དགོས་རེད་ཟེར་ན་ཤེས་པ་ལས་རྒྱུན་གཞན་དུ་འཛིན་པའི་འཛིན་པ་ཅིག་དགོས་ཀྱི་ཡོད་རེད་ཟེར། དེ་སྐད་ཆ་མ་རེད། རྫས་གྲུབ་ཡིན་དེ་ངེས་ཀྱི་ཐ་དད་འཛིན་ཡ་དེ་རེད། མིང་ག་རེ་བཏགས་བཞག་ཡོད་རེད་ཟེར་ན་གཟུང་འཛིན་རྫས་ཐ་དད་བཏགས་བཞག་རེད་མ་གཏོགས། རིགས་པའི་རྗེས་འགྲོ་གི་སེམས་ཙམ་པའི་ལུགས་ཀྱི་ལུགས་རྒྱུན་སེམས་ཙམ་པའི་ལུགས་ལ་གཟུང་འཛིན་རྫས་གཞན་དུ་གྲུབ་པ་འཛིན་པའི་འཛིན་པ་ཀ་དག་རྩ་བ་ཉིད་ནས་ཡོད་མ་རེད། ད་ཁོ་རང་གིས་རྫས་གཞན་གྱིས་སྟོང་པ་རྟོགས་ཟེར་ལབ་དགོས་རེད་བ། རིགས་པའི་རྗེས་འགྲོ་གི་སེམས་ཙམ་པའི་ལུགས་ཅན་ལ་རེད་བ། ཨོ་རིགས་པའི་རྗེས་འགྲོ་སེམས་ཙམ་པའི་ལུགས་ཅན་ལ། ཤིན་ཏུ་ལེགས་པ་ཤིན་ཏུ་ལེགས་པ། ཤེས་དང་གཟུང་འཛིན་རྫས་གཞན་གྱིས་སྟོང་པ་རྟོགས། རིགས་པའི་རྗེས་འགྲོ་སེམས་ཙམ་པའི་ལུགས་ཅན་ལ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་པ་རྟོགས། ཨ་ནི་རྫས་གཞན་དུ་ཁས་ལེན་གྱི་རེད་ལེན་གྱི་མ་རེད། ཁས་ལེན་གྱི་རེད་ཁས་ལེན་གྱི་རེད། དེ་འདྲའི་མང་པོ་ཡོད་རེད། ད་དེ་ར་འོ་ད་ར་འཕྲོད་རེད་དེ་ག་རེད། དེ་རེད་དེ་རེད་དེ་རེད། དེ་འདྲའི་གཏུག་ན་ཡོད་རེད། འོག་ལ་མ་ལ་དཔེ་མང་པོ་ཡོད་རེད་དེ་འདྲའི། ད་དེ་ཀུན་བཏགས་མ་རེད་ཟེར་བ། ད་ཁྱོད་ཀུན་བཏགས་ཡོད་རེད་བ་ད། གཟུང་འཛིན་རྫས་གཞན་དུ་གྲུབ་པའི་འཛིན་པ་ཀུན་བཏགས་མ་རེད། ཀུན་བཏགས་གཞན་པ་ཅིག་རེད། ག་རེ་ཀུན་བཏགས་ཟེར་གི་རེད། ག་རེ་ཀུན་བཏགས་ཟེར་གི་རེད་ཟེར་ན་རྫས་སུ་གྲུབ་པའི་ཐ་དད་འཛིན་པའི་འཛིན་པ་ཀུན་བཏགས་ཅིག་རེད། དགེ་ད་ཟེར་རེད། དགེ་ད་ལྟ་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་ཡིན་པ་ཡིན་ན། ད་ལྟ་ཐལ་འགྱུར་ལས་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དགོས་རེད་གསུངས་འདུག་ཨ་ཕ་ལ་ཅན། ད་ལྟ་རྒན་གསུང་ཡ་འདི་བྱས་ན་རྫས་སུ་གྲུབ་པའི་ཐ་དད་འཛིན་པ་ཟེར་ལབ་ན། དེ་བློ་དོན་དེ་རེད་འགྲོ་རེད་བ་ད། བློ་དོན་དེ་བློ་དོན་དེ་རེད་བ། ཀོ་གར་ཚ་རིགས་པའི་རྗེས་འབྲང་སེམས་ཙམ་པའི་ལུགས་ལ་ཡང་ཨ་ནི་རྫས་སུ་གྲུབ་པའི་ཐ་དད་འཛིན་པའི་འཛིན་པ་བློ་དོན་དེ་རེད་བ། བློ་དོན་དེ་རེད་རང་བློ་དོན་དེ་བློ་དོན་དེ་རེད། བློ་དོན་དེ་རེད། བློ་དོན་དེ་རེད་རང་གི། དེ་ན་ཁོ་གཉིས་གཅིག་པ་རེད་འདུག་བ། གཅིག་པ་རེད་ཟེར་ན་ག་རེ་ཟེར་རེད། རྫས་སུ་གྲུབ་པའི་ཐ་དད་ཁོས་ཡང་ལྟ་གི་རེད་ཁོས་ཡང་ལྟ་གི་རེད་བ། ལྟ་གི་རེད་དེ་ཡིན་ན་ཁ་ནས། མི་འདའ་མི་འདའ་ཨ་ལེ། ད་དེ་ཁ་ནས་རྫས་གཞན་ཡིན་ཟེར་གི་མ་རེད། ཁྱད་པར་དེ་ཡོད་རེད། མི་མང་ཚོ་དེ་གཅིག་པ་རེད་ཟེར། ཨ་ནི། ཁ་ནས་ལབ་སྟངས་ལོགས་ཀ་རེད་མ་གཏོགས་མི་མང་ཚོ་དེ་གཅིག་པ་རེད། རྫས་གཅིག་པ་མ་རེད་བ། ད་རེད་ད་ལ་ཨ་ཡོང་ཀུན་གྱི། དངོས་གནས་དྲང་གནས་རེད། དངོས་གནས། རིགས་པའི་རྗེས་འབྲང་གི་སེམས་རིགས་པའི་རྗེས་འབྲང་གི་སེམས་ཙམ་པས་ཀྱང་རྫས་སུ་གྲུབ་པའི་ཐ་དད་ཡིན་ཟེར་གི་རེད་བ། ལུགས་རྗེས་འབྲང་སེམས་ཙམ་པས་ཀྱང་རྫས་སུ་གྲུབ་པའི་ཐ་དད་ཡིན་ཟེར་གི་རེད་བ། དེ་ན་རྫས་སུ་གྲུབ་པའི་ཐ་དད་དེ་ལ་ལུགས་རྗེས་འབྲང་གི་སེམས་ཙམ་པས་མིང་ག་རེ་བཏགས་པ་རེད་ཟེར་ན་རྫས་གཞན་བཏགས་བཞག་རེད་ཟེར། དེ་ཟེར་གི་མེད་ཟེར། ད་ལྟ་རིགས་པའི་རྗེས་འབྲང་གི་སེམས་ཙམ་ཉི་མ་ལ་ཟླ་བ་བཏགས་ན་འདྲ་ཟླ་བ་ལ་ཉི་མ་བཏགས་ན་མི་མང་ཚོ་དེ་མཚན་ནག་གུ་ཤར་བསྡད་ཡ་དེ་རེད་ཟེར། སེམས་དང་སྐུ་ཆེ། དེ་རེད་ཟེར། དཔེ་འདྲ་བོ་རེད་ད་ཤེས་ཀྱི་འདུག་ང་སངས་རྒྱས། ང་ཅིག་བཤད་ཆོག་ད་སྐུ་ད། ཡིན་ད་ཡིན་ད། ད་རྒན་ཟླ་བ་ཚེ་རིང་ལགས་ང་གཉིས་ར་འཕྲོད་པ་བྱེད་ཀྱིན་ད་ད། ང་འདི་ར་མི་འཕྲོད་ཀྱི་རེད་ལབ་ཀྱི་རེད་བ་ད་ཁྱོད་ཀྱིས་སྐུ་ཆོས་ད། ར་མི་འཕྲོད་ཀྱི་ཟེར་མེད་ཀྱི། ངས་འདི་ཟེར་གྱི་ཡོད་ད་ཨ་རོ། ཉར་ཉར་ཞེ་དྲག་ཤེས་ཀྱི་མེད་ད། རིགས་པའི་རྗེས་འབྲང་གི་རྫས་གཞན་རྫས་གཞན་གྱིས་སྟོང་པ་ཤེས་པའི་རྫས་གཞན་འཛིན་ཚུལ་དེ་དང་ལུང་གི་རྗེས་འབྲང་རྫས་གཞན་འཛིན་ཚུལ་ཁ་ཁ་རེད་དོ་ཁྱོད་རང་ཟེར་ན། ཁོ་གཉིས་ལུགས་གཉིས་ཁ་ཁ་རེད་རེད་དེ་ཁ། འཛིན་ཚུལ་ཁ་ཁ་རེད་དོ་བ། ལ་རེད་ལ་རེད་ལ་རེད། རིགས་པའི་རྗེས་འབྲང་གི་སེམས་ཙམ་པའི་རྫས་གཞན་དེ་དགག་བྱ་རེད་བ། ལ་རེད་ལ་རེད། དེ་ལུང་གི་རྗེས་འབྲང་སེམས་ཙམ་ན་དགག་བྱ་རེད་བ་དེ། དགག་བྱ་མ་རེད་དགག་བྱ་མ་རེད། ཡ། དེ་འདྲ་གི། ཁོ་རང་ལུགས་ལ་ཟེར་ཡི་ད། རིགས་པའི་རྗེས་འབྲང་གི་མ་རེད་ཟེར་ཡི་ད། རིགས་པའི་རྗེས་འབྲང་གི་སེམས་ཙམ་པའི་དགག་བྱ་འཛིན་དགག་བྱ་འཛིན་པའི་བློ་དོན་ལོག་ཤེས་དེ་ལུང་གི་རྗེས་འབྲང་སོགས་བློ་དོན་དོན་ཆགས་འགྲོ་བ་ཡིན་པ་དང་། འདི་མ་རེད་འདི་མ་རེད། ར་ཆེ་གི་མི་འདུག་ཟེར་གི་བ་རེད། ཚར་བ་ད་ད་ག་འདྲ་བྱ་དགོས་རེད། ར་ཆེ་གི་མི་འདུག་ཟེར་དེ། ར་ཁྱོད་རེད་ཁྱོད་རེད་ཁྱོད་ར་རབ་ཏུ་གྲོལ་མང་དོན་ར་གྲོལ་ས་རེད། ང་ཚོ་གི་ད་གོ་ཚར་དེ། དེ་ལ་བློ་དོན་དོན་བློ་ལོག་ཤེས་གཉིས་འདུག་ལབ་དགོས་རེད་ད་གི། བློ། ལུགས་ཀྱི་སེམས་ཙམ་མི་ལུས་བློ་དོན་མཐུན་རེད་ཟེར་གི། ད་ད་ལྟ་རྒན་ང་ལ་ཨ་ནི་དོགས་པ་ཅིག་ཞུ་ཡ་ཡོད་རྒན། ད་ལྟ་རྒན་གྱི་བྱེད་སྟངས་ཀྱི་ཨ་ནི་ད་རྒན་གྱི་ད་ལྟ་སྒྲ་ཇི་བཞིན་པ་བྱེད་ན་དེ་འདྲའི་ཅིག་གསུང་སྟངས་ཅིག་འདུག་བ་རེད་བ་རྒན། དེ་ཡིན་ན་དེ་ཨ་ནི་དོན་དག་ལ་ངས་དེ་ཕལ་ཆེར་འགྲོ་ས་མ་རེད་དྲན་བསྡད་ཀྱི་ཡོད་རེད། ད་ལྟ་རྒན་གྱི་བྱེད་སྟངས་དེ་ཨ་ནི་ཀུན་གྱི་དཀའ་འགྲེལ་གྱི་ལུང་དེ་ཚོ་གཞི་བཞག་བྱས་ནས་ཅིག་གསུང་སྟངས་ཅིག་འདུག་བ། ཡིན་ན་ཡང་ལྷན་སྐྱེས་རྨོངས་ངན་སྐབས་འདིར་བསྟན་པའི་རྫས་གཅིག་དང་རྫས་ཐ་དད་ཟེར་བ་དེ། རང་གྲོལ་བྱེད་ཀྱི་ཉེར་ལེན་བག་ཆགས་ཀྱི་སད་ཚུལ་གྱིས་ཨ་ནི་གྲུབ་པ་མ་ཡིན་པ་ཡུལ་དངོས་ནས་གྲུབ་མི་གྲུབ་ཕྱི་རོལ་དོན་དུ་གྲུབ་མི་གྲུབ་དེ་རེད་མ་གཏོགས། དེ་རྫས་ཡོད་བཏགས་ཡོད་ཀྱི་རྫས་ལ་བཞག་བསྡད་ན་གོ་བ་ཏག་ཏག་ཅིག་འགྲོ་གི་ཡོད་ན་མེད་ན་རེད་བ། དེ་དོགས་པ་གཅིག་འདུག་ཨ་ནི་ད་ལྟ་དོགས་པ་གཉིས་པ་ཞུ་བ་དེ་རྒན་ད་ལྟ་ཨ་ནི་ཐོགས་མེད་སྐུ་མཆེད་ཀྱི་ད་རྒན་གྱི་ལྷན་སྐྱེས་རྨོངས་ངན་གྱི་རྟགས་ཀྱིས་ཨ་ནི་རྫས་གཞན་གྱིས་སྟོང་པ་སྒྲུབ་པའི་རིགས་པ་ཁས་ལེན་གྱི་མ་རེད་གསུང་གི་ཡོད་རེད་བ། དེ་ཁས་མི་ལེན་ན་ཐོགས་མེད་སྐུ་མཆེད་དེ་སེམས་ཙམ་རྣམས་དེ་ཚོ་ག་རུ་ག་རེ་ཡིན་ལབ་ན། ཐོགས་མེད་སྐུ་མཆེད་གཉིས་པོ་དེ་རེད་བ། སེམས་ཙམ་རྣམ་བདེན་པ་དང་སེམས་ཙམ་རྣམ་རྫུན་པ་དང་རྣམ་བདེན་པ་གང་ཡིན་ན་ཡང་ལྷན་སྐྱེས་རྨོངས་ངན་གྱི་རྟགས་ཁས་ལེན་པ་སེམས་འགྲེལ་ན་གསལ་པོ་འདུག་བ། བསྒྲུབ་བྱ་སྒྲུབ་ཚུལ་ལ་ཁྱད་པར་ཡོད་རེད། རེད་བ། ད་རེད་བ། དེ་ཡིན་དུས་ཀྱི་ཐོགས་མེད་སྐུ་མཆེད་གཉིས་པོ་དེ་རེད་བ། རྣམ་དེ་ཚོ་གང་རུང་ཅིག་བཞག་དགོས་ཀྱི་རེད་བ། ཨ་ལས་སེམས་དང་། སྤྱིར་བཏང་རེད་བ། ད་ང་ཚོ། རྒྱ་ལོ་ནས་འགྲེལ་བཤད་རྒྱག་དུས་ནས་རིང་པོ་རྒྱག་རྒྱུ་ཡོད་རེད། ད་ད་ནང་ང་ཚོ་ངས་ལབ་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། གཞུང་ཚང་མའི་གསུང་ཟིན་ནང་བཞིན་བྱས་ནས་ཅིག་འགྲོ་ཡ་ཞིག་འདུག་ཟེར་ད། ལགས་སོ་ལགས་སོ། རྒན་གསུང་ཟིན་བྱས་ན་དེ་ངས་འགྲོ་རྒྱུ་ཡོད་པ་དེ་ཁྱོད་རང་ཁས་ལེན་གི་འདུག་བ། ལགས་སོ་ལགས་སོ་རྒན། ད་ཁས་ལེན་གི་རེད་བ། ཁས་ལེན་གི་རེད་རྒན། དེ་ཁས་ལེན་ཡག་ཅིག་རེད་བ། དེ་ཐོག་ལ་ནི་སྐད་ཆ་མེད་པ་བྱས། དེ་གོ་བ་འགྲོ་ཁག་པོ་འདུག་དྲན་གི་རེད་རྒན། དོན་དག་འགྲོ་ཁག་པོ་འདུག་དྲན་གི་འདུག་རྒན་ཐུབ་བསྟན། ད་དེ་ཕལ་ཆེར་གསལ་པོ་ཆགས་སོང་། དེ་ད་ལྟ་དེ་གསུང་གི་འདུག་བ། ད་ལྟ་དེ་པཎ་ཆེན་བསོད་ནམས་གྲགས་པས་ད་སྤྱིར་བཏང་ཐོགས་མེད་སྐུ་མཆེད་དེ་རྣམ་བདེན་རྫུན་ག་རེ་ཡིན་མིན་ཐོག་ལ་གྲུབ་མཐའ་མ་ལབ་ད། ཡིག་ཆ་སོ་སོ་སོའི་བཞེད་ཚུལ་རབ་ཏུ་ཏོག་ཙམ་མི་འདྲ་བ་ཡོང་གི་འདུག་ཨ། ད་རེད། དེ་ཡིན་ནས་པཎ་ཆེན་བསོད་ནམས་གྲགས་པའི་ད་ལྟ་དེ་ཨུཏྤལ་ཕྲེང་བ་ནང་ཡོད་པ། འོ་ན་ཐོགས་མེད་སྐུ་མཆེད་དང་323་དེ་གཟིགས་གནང་དང་། འོ་ན་ཐོགས་མེད་སྐུ་མཆེད་དང་ཕྱོགས་གླང་ཡབ་སྲས་སུ་རྣམ་བདེན་རྫུན་གང་དུ་བཞག་ཅེ་ན། སློབ་དཔོན་བྱང་ཆུབ་བཟང་པོས་ཡེ་ཤེས་སྙིང་པོའི་ཀུན་བཏུས་ཀྱི་འགྲེལ་པ་སྐུ་མཆེད་གཉིས་རྣམ་རྫུན་པ་དང་། ཕྱོགས་གླང་ཡབ་སྲས་རྣམ་བདེན་པར་གསུངས། རེད་བ། སློབ་དཔོན་ལྷ་ཞབས་གཉིས་ཕྱོགས་གླང་ཡབ་སྲས་རྐྱང་རྣམ་རྫུན་པར་གསུངས་པ་དང་རང་ལུགས་དེ་རྗེས་སུ་འབྲངས་ཞེས་གསུངས་འདུག་ཐོགས་མེད་སྐུ་མཆེད་བྱས་ཕྱོགས་གླང་ཡབ་སྲས་ཁོང་རྣམ་པ་བཞི་ཀ་རྣམ་རྫུན་པ་ཡིན་ཟེར་བ་རེད། པཎ་ཆེན་བསོད་ནམས་གྲགས་པའི་ལུགས་བྱས་པ་ཡིན་ན། འདི་བྱས། ད་ལས་འདི་ཨ་ལས་ཡོད་ཞུ་འདུག་ད་ད་ལྟ་ང་ཚོ་འདི་དྲི་བ་འདིའི་སྐོར་དེ་རེད་བ། ད་གིན་ང་ཏོག་ཙམ་ཏོག་ཙམ་ད་གཅིག་པ་རེད། རྩ་བའི་མང་པོ་ཞིག་གཅིག་པ་ཆགས་ཀྱི་འདུག་དེ་ཡིན་ནའི་ཏོག་ཙམ་ཅིག་ཁྱད་པར་རེ་ཡོད་པ་རེད། ད་ཡིན་ནའི་གཞི་བཞག་ས་དེ་རྗེ་བདག་ཉིད་ཆེན་པོའི་ཀུན་གཞི་རྒྱ་ཆེར་འགྲེལ་ནང་རྫས་སུ་གྲུབ་ན། རྫས་ཡོད་ཀྱི་ཁྱབ་པ་འདི་པའི་ལུགས་དང་། དོན་བྱེད་ནུས་པ་ལ་རྫས་གྲུབ་ཀྱི་ཁྱབ་པ་སློབ་དཔོན་གཞན་གྱི་ལུགས་ཞེས་གསུངས་ཏེ། སློབ་དཔོན་གཞན་དེ་དེ་ཡིན་པ་རིགས་པའི་རྗེས་འབྲང་གི་ཨ་ནི་སེམས་ཙམ་པའི་ལུགས་ཡིན་ཞེས་གསུང་གི་ཡོད་རེད་བ། ད་རྫས་སུ་གྲུབ་ན་རྫས་ཡོད་ཡིན་དགོས་ཀྱི་རེད་ཟེར་དུས། ལུང་གི་རྗེས་འབྲང་གི་སེམས་ཙམ་པའི་ལུགས་ལ་རྫས་གྲུབ་དང་རྫས་ཡོད་གཉིས་དོན་གཅིག་བྱས། དེ་ཡིན་དུས་ཀུན་གཞིའི་བག་ཆགས་དང་ཀུན་གཞི་གཉིས་དེ་ཉིད་དང་གཞན་གཉིས་གང་དུ་ཡང་བརྗོད་དུ་མེད་ཟེར་དུས་རྫས་གཅིག་རྫས་ཐ་དད་གང་དུ་ཡང་བརྗོད་དུ་མེད། ག་རེ་ཟེར་ན། ཀུན་གཞིའི་བག་ཆགས་དེ་རྫས་སུ་མ་གྲུབ་པའི་ཕྱིར། ཨུཏྤལ་ཕྲེང་བ་དཔེ་ཆ། རྒྱུ་མཚན་དེ་རེད། ཨུཏྤལ་ཕྲེང་བ་དཔེ་ཆ་དེ། ད་གཟུགས་དང་གཟུགས་འཛིན་ཚད་མ་རྫས་གཅིག་ཡིན་རེད། ཨུཏྤལ་ཕྲེང་བ། སེམས་ཙམ་པའི་ལུགས་ལ་ལུང་གི་རྗེས་འབྲང་བྱེད་ནའི་འདྲ། རིགས་པའི་རྗེས་འབྲང་བྱེད་ན་ཁྱད་པར་ཅི་ཡང་ཡོད་མ་རེད། གཟུགས་དང་གཟུགས་འཛིན་ཚད་མ་རྫས་གཅིག་ཡིན། སྔོན་པོ་དང་སྔོ་འཛིན་ཚད་མ་སྔོ་འཛིན་མིག་ཤེས་ལབ་ན་རྫས་གཅིག་ཡིན་ཟེར་དགོས་ག་ག་རེ་ཟེར་ན་སྔོན་པོ་རྫས་སུ་གྲུབ་པ་རེད་བ། སྔོ་འཛིན་མིག་ཤེས་ཀྱང་རྫས་སུ་གྲུབ་བསྡད་ཡོད་རེད་བ། ཟེར་ད་རྫས་གཅིག་ཡིན་ཟེར་དུས་གཞན་དག་གང་ཡང་ཡོད་མ་རེད། ངོ་བོ་གཅིག་ཡིན་ལབ་པ་དང་གཅིག་པ་གཅིག་རྐྱང་རེད། རེད་བ། རྫས་གཅིག་ཡིན་ཟེར་དུས་འོ་ད་རྫས་གཅིག་ལ་ལྡོག་པ་ཐ་དད་ཟེར་དེ་འདི་རེད་ད། རྦད་དེ་རྩ་བ་ཉིད་འདི་འདྲ་གསུང་གི་ཡོད་མ་རེད། ད་ལྟ་འདི་ངས་ཅིག་ཞུས་ན། ཀུན་གཞི་རྒྱ་ཆེར་ནང་འདི་འདུག་ཀུན་གཞི་རྒྱ་ཆེར་འགྲེལ་37་དེ་ཅིག་གཟིགས་རོགས་གནང་དང་། ནུས་པ་བཏགས་ཡོད་ནུས་པ་ཅན་རྫས་ཡོད་ཞེས་པའི་ཕྱིར་བག་ཆགས་དང་ཀུན་གཞི་རྣམ་ཤེས་གཉིས་རྫས་ཐ་དད་མ་ཡིན། ལྡོག་པ་གཅིག་མ་ཡིན་ཞེས་བཀྲལ་ནས་དེ་གཉིས་རྫས་གཅིག་ལྡོག་པ་ཐ་དད་དུ་འདོད་པ་ནི་གཞུང་གཞན་གྱི་ཆོས་སྐད་ཕྱོགས་སུ་སྤེལ་ན་རང་སྐད་མ་ཐོན་པ་ཡིན་ཞེས་གསུངས་འདུག་བ། འོ་དེ་གསུང་གི་འདུག་བ། འདི་གཉིས་ཉིད་དེ་སྐད་ཆ་རེད། ཀུན་གཞི་དང་ཀུན་གཞིའི་བག་ཆགས་དེ། ནུས་པ་བཏགས་ཡོད་ནུས་པ་ཅན་རྫས་ཡོད་ཞེས་པའི་བག་ཆགས་དང་ཀུན་གཞི་རྣམ་ཤེས་གཉིས་རྫས་ཐ་དད་མ་ཡིན། ལྡོག་པ་གཅིག་མ་ཡིན་དེ་འགྲིག་པ་བཤད་རེད་བ། དེ་བཀྲལ་ནས་དེའི་སྒང་སྣོན་པའི་དེ། དེ་གཉིས་རྫས་གཅིག་ལྡོག་པ་ཐ་དད་དུ་ཡིན་ཟེར་ན་ཨ་ནི་གཞུང་གཞན་གྱི་ཆོས་སྐད་དེ་ཕྱོགས་པ་ཡིན་ཟེར་གསུངས་འདུག་བ། རིགས་པའི་རྗེས་འབྲང་གིས་ད་ཀུན་གཞི་གི་ཁས་ལེན་གྱི་མ་རེད་དེ། ཡིད་ཀྱི་རྣམ་ཤེས་ཀྱི་སྟེང་གི་བག་ཆགས་ལ་ཡིད་ཀྱི་རྣམ་ཤེས་རྫས་གཅིག་བཞག་གི་རེད་བ། རིགས་པའི་རྗེས་འབྲང་གིས། ད་གཞུང་ལུགས་གཞན་གྱི་ཆོས་སྐད་ཕྱོགས་མེད་ན་རང་སྐད་མ་ཐོན་པ་ཡིན་ཟེར་གསུངས་ཡོང་གི་འདུག་བ། འོ་དེ་རེད་ཤག་ཆོས་སྐད་ཕྱོགས་ཟེར་དེ་འོ་ཕ་ཡི་ཆ་ཕྱོགས་པ་ཟེར་ཕྱོགས་དེ་རེད་ཤག་དེ་རེད་མ་གཏོགས་ང་ཕྱུག་པོ་གི་ཕྱུག་དེ་རེད་མི་འདུག་ཕྱུག་ཤག་ནོར་ཤག་ཟེར་དེ་རེད་ཤག་འོ་དེ་རེད་ཤག་མ་ཐོན་པ་ཡིན་ནོ་ཟེར་ཤག་ད་གང་ལྟར། སྤྱིར་བཏང་ལུང་གི་རྗེས་འབྲང་སེམས་ཙམ་ལ་རྫས་ག་རེ་ཟ་རྫས་གཅིག་ལྡོག་པ་ཐ་དད་རྣམ་གཞག་ཡོད་ཟེར་དགོས་འདུག་དཔེར་ན་བུམ་པ་བྱས་ན་འགྲིག་གི་ཡོད་མ་རེད། བུམ་པ་བཏགས་ཡོད་རེད་འདོད་རེད་བ། བུམ་པ་དང་བུམ་འཛིན་མིག་ཤེས་གཉིས་རྫས་གཅིག་ཡིན་ཟེར་ན་འགྲིག་གི་ཡོད་མ་རེད། གཟུགས་དང་གཟུགས་འཛིན་མིག་ཤེས་གཉིས་རྫས་གཅིག་ཡིན། བུམ་པ་དང་བུམ་འཛིན་མིག་ཤེས་གཉིས་ཆོས་ཅན་ལབ་ན་རྫས་གཅིག་རྫས་ཐ་དད་གང་དུ་ཡང་བརྗོད་དུ་མེད་པ་ཡིན། འོ་དེ་རེད་དོ། བྱས་ད་གང་ལྟར་དོན་དག་རྫས་གཅིག་ལྡོག་པ་ཐ་དད་རྣམ་གཞག་བྱ་ས་ཅིག་ཡོད། རེད་བ། དེ་ལ་ལུང་རྗེས་འབྲང་སེམས་ཙམ་དེ་ལ་གོ་དགོས་ཟེར་སོང་། ད་ད་ལྟ་འདི་ལབ་བཞག་ན་འགྲིག་གི་རེད་བསམ། ད་དེ་ནས་མ་ཀུན་གཞི་དཀའ་འགྲེལ་གྱི་གཞུང་ཞིག་ཡོད་རེད་བ། དེ་ནས་མང་པོ་ཞིག་ཡོད་པ། དེ་ལ་ཐད་འགྲེལ་ནང་ཡོད་རེད། ཐད་འགྲེལ། ད་ལྟ་བློ་ག་ས་བློ་གྲོས་རིན་པོ་ཆེ་གི་ཀུན་གཞི་ཐད་འགྲེལ་ཡོད་རེད་བ། དེ་ནང་ལ་མ་གསལ་པོ་ཡོད། དེ་འགྲིག་གི་རེད་བསམ་གི། ཆ་ཚང་ལབ་དེ་ནི་ཞིབ་གོ་བདེ་ས་རེད། སྤྱིར་བཏང་གུང་ཐང་གི་བཀྲལ་ཚུལ་ཅིག་ཡོང་གི་འདུག་བ། རེད་དེ་ཡིན་ནའི་ཀུན་གཞི་ཐད་འགྲེལ་ནང་ཡོད་པ་དེ་གསལ་པོ་རེད་པ་ཞིག་དང་མཐོན་པོ་རེད་པ་ཞིག་དེ་འགྲིག་འདུག་བསམ་ས་རེད་ཞིག་འདུག་འོ་དེ་འདྲ་རེད། ངས་མདོར་བསྡུས་རེ་ཞིག་ཞུ་ན་དེ་ཡིན། ཨ་ནི་རྒན་ཚུལ་ཁྲིམས་མཐར་ཕྱིན་གསུང་གི་ཡིན་པས། དེ་ནས་འོ་རེད་རྒན། ད་གིན་རྒན་ཟླ་བ་ཚེ་རིང་། ད་གིན་རྒན་གྱིས་ལུང་གི་རྗེས་འབྲང་སེམས་ཙམ་པའི་ལུགས་ལ་རྒྱུ་འབྲས་དུས་མཉམ་དེ་ཁས་ལེན་གྱི་ཡོད་པ་འདྲ་པོ་ཅིག་སྟོང་ཐུན་དྲངས་བྱས་གསུངས་གནང་སོང་རྒན། པཎ་ཆེན་གྱིས་མཛོད་ཤེས་བྱ་རབ་གསལ་ནང་ལོགས་ལ། བྱེ་བྲག་སྨྲ་བ་མ་གཏོགས་མདོ་སྡེ་པ་ཡན་ཆད་ཀྱིས་རྒྱུ་འབྲས་དུས་མཉམ་ཁས་ལེན་གྱི་མ་རེད་ཟེར་ཡ་ཅིག་འོ་དེ་འདྲ་ཞིག་གསུངས་གནང་འདུག་བ། དེ་ག་འདྲ་ཡིན་ན་ཞུ་ཡ་ཅིག་བྱས། དེ་ད་ག་ནང་བཞིན་ཀུན་གཞི་ཐད་འགྲེལ་ནང་ལོགས་ལ། ཨ་ནི་རྣམ་ཤེས་དེ་ཉིད་རང་རང་ལ་སྣང་བའི་སྔོན་པོ་དེ་རང་རང་དང་ལྷན་ཅིག་དམིགས་ངེས་ཀྱི་རྫས་གཅིག་ཡིན་གསུང་ཡ་ཅིག་ཀུན་གཞི་ཐད་འགྲེལ་ནང་ལོགས་ལ་དེ་འདྲ་གསུངས་ཡོད་རེད་བ། ཡོད་རེད་ཡོད་རེད། འོ་དེ་ཚོ་ད་ཀུན་གཞི་ཞེས་པའི་ལུགས་གཞིར་བཞག་བྱས་ནས་རེད་བ། འོ་དེ་ཚོ་ག་འདྲ་ཡིན་ན་ཟེར་འདི་ཞུ་ཡ་ཡིན། རྒྱུ་འབྲས་དུས་མཉམ་བཞག་པ་དེ་རྒྱ་གཞུང་ནང་ལ་བྱས་ན་དེ་གསུམ་ནང་ལ་ཡོད་རེད་ད། འདི་ནི་དུས་མཉམ་པའི་རྒྱུ་འབྲས་ཀྱི་དབང་དུ་བྱས་ནས་བཤད་པ་ཡིན་གྱི་ཟེར། དུས་མི་མཉམ་པའི་རྒྱུ་འབྲས་ལ་ནི་ཟེར། བྱས་ཙང་རྒྱུ་འབྲས་དུས་མཉམ་སྐོར་དེ་ང་ཚོ་དེ་རྗེ་ཙོང་ཁ་པ་ཆེན་པོའི་ཀུན་གཞི་རྒྱ་ཆེར་འགྲེལ་གྱི་ལ་འོག་དེ་ལ་ཡོད་ཨ། དུས་མཉམ་པའི་རྗེས་འབྲེལ་སྐོར་དཔེ་ཁ་གསལ་པོ་ཡོད་རེད། ཨ་ནི་ཀུན་གཞི་མཐའ་བྲལ་ནང་ལ་རྗེས་འབྲེལ་དུས་མཉམ་སྐོར་དེ་ཤུགས་ཆེན་པོ་འགྲོ་ཡོད་རེད་ད། ཚད་གཞི་མང་པོ་བཞག་ཡོད་རེད་བ། ད་མདོ་བ་དང་ཐེག་བསྡུས་ཀྱི་ལུགས་དྲངས་ནས། བྱས་ཙང་རྒན་རྒྱུ་འབྲས་དུས་མཉམ་གསུངས་པ་ཡོད་ནས་དེ་རྒྱུ་འབྲས་མཚན་ཉིད་པ་རེད་ཟེར་ནས་གསུང་གི་ཡོད་ན་ག་འདྲ་ཡིན་ན། རྒྱུ་འབྲས་མཚན་ཉིད་པ་ཡིན་ས་རེད་ཟེར། ད་མེད་ན་དཔེར་ན་ཆ་བཞག་ན་ད་གིན་དེ། དཔེར་ན་གཅིག་དེ་མཁས་མཆོག་དབྱིག་གཉེན་གྱི་ཉན་ཤེས་པའི་གཞུང་ཞིག་མི་འདུག་དེ་ཉན་ཤེས་པའི་གཞུང་བཞག་དེ་སྐབས་ལ་དེ་བཞག་འདུག་བ། ནང་གི་ཤེས་བྱ་ངོ་བོའི་ཕྱིར། ཕྱི་རོལ་ལྟར་སྣང་གང་ཡིན་པ། དེ་ཡི་རྣམ་ཤེས་ངོ་བོའི་ཕྱིར། དེ་རྐྱེན་ཉིད་ཀྱིས་ཡོད་ཕྱིར་རོ། ཅིག་ཅར་གྱི་མི་འཁྲུལ་ཕྱིར་ན་རྐྱེན་ཟེར་འདུག་བ། དེ་ཅིག་ཅར་གྱི་མི་འཁྲུལ་ཕྱིར་ན་རྐྱེན་ཟེར་དེ་རྐྱེན་བཏགས་པ་བ་ལ་བཞག་པ་ཡིན་ན། དམིགས་བརྟག་རང་འགྲེལ་གྱི་ནང་ལ་དེའི་བར་མཚམས་ལ་དེ་ལ། ནུས་པ་འཇུག་ཕྱིར་རིམ། ཅིག་ཅར་གྱི་མི་འཁྲུལ་ཕྱིར་ན་རྐྱེན་ནུས་པ་འཇུག་ཕྱིར་རིམ་གྱིས་ཡིན་ཟེར་ནས་རྩ་བ་ནང་ལ་མར་མཉམ་དུ་སྤྲད་ཡོད་རེད་བ། རང་འགྲེལ་ནང་ལ་སྦྱར་དུས་སྐབས་ལ་ག་རེ་སྦྱར་ཡོད་རེད་ཟེར་ན་དེའི་བར་མཚམས་ལ་ཡང་ན་ཟེར་ཚིག་ཅིག་སྦྱར་ཡོད་རེད། ཡང་ན་ཟེར་ཡག་གི་ཚིག་དེ་དམིགས་བརྟག་གི་འགྲེལ་པ་དཔེར་ན་ད་ལྟ་མཁས་གྲུབ་རིན་པོ་ཆེ་གི་སྡེ་བདུན་གྱི་མི་སེར་གྱིས་བརྩིས་པའི་གཞུང་གཞན་པ་དེ་ཚོ་ནང་ལ་ག་རེ་ཟེར་ན་དེ་སྔས་མ་དེ་ལུགས་རྗེས་འགྲོ་སེམས་ཙམ་པའི་འདོད་པ་རེད། ཡང་ན་ཟེར་དུས་སྐབས་ལ་ད་ལུགས་རྗེས་འགྲོ་སེམས་ཙམ་པའི་བཞེད་པ་མ་ཡིན་པ། རིགས་པའི་རྗེས་འགྲོ་གི་སེམས་ཙམ་པའི་བཞེད་པ་ལ་སྦྱར་དུས་ནུས་པ་འཇུག་ཕྱིར་རིམ་གྱིས་རིམ་གྱིས་ཟེར་དུས་རྒྱུ་འབྲས་སྔ་ཕྱི་བཞག་དགོས་རེད། ད་གོང་མ་དེ་ཅིག་ཅར་གྱི་མི་འཁྲུལ་ཕྱིར་ན་རྐྱེན་ཟེར་དེ་རྐྱེན་བཏགས་པ་བ་རེད། ཁོ་ག་རེ་ཟེར་བ་རེད། སྔོན་པོ་ལ་ཨ་ནི་དམིགས་རྐྱེན་གྱི་མིང་གིས་བཏགས་པ་རེད་ཟེར་ན་དེ་ཡང་ན་རྒྱག་དགོས་ཡ་ཡོད་མ་རེད། རིགས་པའི་རྗེས་འགྲོ་དང་ལུགས་རྗེས་འགྲོ་གཉིས་ཀྱི་གཅིག་པ་གཅིག་རྐྱང་བསྡད་ཀྱི་འདུག་བ། ནུས་པ་འཇུག་ཕྱིར་རིམ་གྱིས་ཡིན་ཟེར་དུས་སྐབས་ལ་རྒྱུ་འབྲས་སྔ་ཕྱི་བཞག་དགོས་པ་དེ་རིགས་པའི་རྗེས་འགྲོ། རྒྱུ་འབྲས་དུས་མཉམ་ཡོད་ངེས་སྔོན་པོ་སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་བཞག་ངེས་དེ་ཁོ་ལུགས་རྗེས་འགྲོ་སེམས་ཙམ་པ་རེད། རྒྱུ་འབྲས་ཅིག་ཅར་དུ་བཞག་ངེས་དེ། དེ་ཡིན་དུས་དེ་ཏག་ཏག་ཡིན་ས་རེད་གསུང་གི་འདུག་རེད་བ། དེ་ཏག་ཏག་ཡིན་ས་རེད་གསུང་གི་འདུག་རྗེ་རིན་པོ་ཆེ་ཀུན་གཞི་རྒྱ་ཆེར་འགྲེལ་ནང་ལ་ཡོད་རེད། ད་ག་རེ་ཟེར་ན་ད་དེ་རྒྱུ་འབྲས་ལུགས་རྗེས་སེམས་ཙམ་པའི་རྒྱུ་འབྲས་དུས་མཉམ་ཟེར་ཡ་སྐད་ཆ་ཞིག་མི་འདུག་སྐད་ཆ་དེ་དཔེར་ན་བླ་མ་རྗེ་བཙུན་པའི་གསུང་དུ་ཁྱོན་ནས་མི་འདུག་བ། དེ་ཐ་སྙད་ཁོང་ཚོ་དེ་གོ་མང་པོ་ཅིག་གོ་མྱོང་མི་འདུག་ད་ང་ཚོ་སྔས་མ་ཕར་ཚུར་བཤད་དུས། ཟེར་ཏེ་ད་ང་ཚོ་ཁུངས་བཙལ་ར་ཁུངས་བཙལ་དུས་དེ་སོང་ནོ་དཔེ་གསལ་པོ་འདུག་ད། རྒྱུ་འབྲས་ལ་དུས་མཉམ་གཅིག་དང་ཐེག་བསྡུས་ཀྱི་འགྲེལ་པ་དེ་སོང་ཟེར་ཡི་ད། རྒྱུ་འབྲས་ལ་དུས་མཉམ་ཡིན་པ་གཅིག་དང་དུས་མཉམ་མ་ཡིན་པ་གཅིག་གཉིས་ཡོད་པ་དེ། དེ་ཐེག་བསྡུས་ཀྱི་འགྲེལ་པ་དེ་སོང་དེ་ཀུན་གཞི་མཐའ་བྲལ་ནང་ལ་དྲངས་ཡོད་བྱས་སོ། དེ་འདྲ་ཡིན་དུས་རྒྱུ་འབྲས་དུས་མཉམ་ཡོད་ས་རེད་ཟེར་ད། ད་ཚང་མ་ལབ་ཐུབ་ཀྱི་མི་འདུག་ར་བ། ད་བསམ་བློ་གཏོང་ས་འདྲ་བ་དེ་དེ་ཡིན། གཟུགས་དང་གཟུགས་འཛིན་ཚད་དམིགས་རྐྱེན་དང་པོ་བཞག་ར་ད་ལྟ། དམིགས་རྐྱེན་དང་པོ་གཟུགས་དེ་དམིགས་རྐྱེན་དང་པོ་བཞག་ད་ལྟ་གེགས་སོང་བ་བྱས་ན་དམིགས་རྐྱེན་མཚན་ཉིད་པ་བཞག་ན་འགྲིག་པའི་བཟོ་འདྲ་བ་ཞིག་དེ་ནས་པཎ་ཆེན་གྱི་ད་ལྟ་དུ་རྒྱུ་འབྲས། རིགས་པའི་རྗེས་འགྲོ་གི་དགེ་སྐོས་སུ་ཚུལ་ཁྲིམས། མ་དག་རིགས་པའི་རྗེས་འགྲོ། རིགས་པའི་རྗེས་འགྲོ་གི་སེམས་ཙམ་པའི་ལུགས་ལ་སྔོན་པོ་དང་སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་བཏགས་པ་བ་བྱས། ཨ་ནི་སྔོ་འཛིན་མིག་ཤེས་དེ་མ་ཐག་ཆོད་དུ་དུས་མཉམ་དུ་ཡོད་པའི་སྔོན་པོ་དང་བག་ཆགས་དེ་རྒྱུ་འབྲས་མཚན་ཉིད་པ་ཡིན་པའི་དམིགས་རྐྱེན་མཚན་ཉིད་པ་ཡིན་པའི་གྲུབ་མཐས་ངེས་པར་བྱ་དགོས་རེད་བ། དེ་གྲུབ་མཐས་གསན་དང་གསན་དང་། དེ་གཅིག་རག་གི། གྲུབ་མཐས་ངེས་པར་བྱ་དགོས་ཟེར་ཡ་དེ་གྲུབ་མཐའ་དེ་རིགས་པའི་རྗེས་འགྲོ་སྐད་ཆ་རེད། རྣམ་འགྲེལ་སྐད་ཆ་རེད་མ་གཏོགས་ལུགས་རྗེས་འགྲོ་སེམས་ཙམ་པའི་ལུགས་བྱས་ན་ད་གིན་ངས་དམིགས་རྐྱེན་མཚན་ཉིད་པ་ཡིན་ཟེར་ཡ་དེ་རིགས་པའི་རྗེས་འགྲོ་སེམས་ཙམ་པའི་ལུགས་ཟེར་གི་མེད་ད། ལུགས་རྗེས་འགྲོ་སེམས་ཙམ་པའི་ལུགས་ཟེར་གི་ཡོད། ད་དེ་འདྲ་ཡིན་ན་རྒན་རིགས་པའི་རྗེས་འགྲོ་སེམས་ཙམ་པའི་ལུགས་ལ་ཡང་རྒྱུ་འབྲས་དུས་མཉམ་བཞག་ན་འགྲིག་གི་འདུག་བ། དེ་ནི། ག་རེ། ཁོ་ཐ་སྙད་བཏགས་མ་བཏགས་ཀྱི་ཁྱད་པར་ཅིག་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་ཆགས་སོང་། ག་རེ་ཟེར་ན། སྔོན་པོ་དེ་སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་ཡིན་པ་ད་དམིགས་རྐྱེན་བཏགས་པ་བ་རེད་ཟེར་ཡ་དེ་ལ་དེ་རྒྱུ་རེད་ལབ་བཞག་ན་ད་ག་རང་གཅིག་པ་བཞག་ན་འགྲིག་གི་འདུག་བ་ནི། ལབ་བཞག་ན་འགྲིག་གི་རེད། ལབ་གི་མ་རེད་ཟེར། ཁོང་ཚོ་གི་རྒྱུ་འབྲས་ལ་སྔ་ཕྱི་དགོས་དུས་སྐབས་ལ་དམིགས་རྐྱེན་བཏགས་པ་བ་ཡིན་ཟེར་གི་རེད་མ་གཏོགས་དམིགས་རྐྱེན་ལ་རྒྱུ་འབྲས་སྔ་ཕྱི་བ་ཡིན་དགོས་ཟེར་གི་རེད། དེ་མ་ལབ་པའི་རྒྱུ་མཚན་ག་རེ། ད་དེ་འགྲོ་སྟངས་གཅིག་པ་གཅིག་རྐྱང་ཆགས་སོང་རྒན། འགྲོ་སྟངས་གཅིག་པ་གཅིག་རྐྱང་མ་རེད། ད་དེ་འདྲ་ཡོད་རེད་བ། དེ་ནི་དེ་འདྲ་མེད་ན་ལུགས་རྗེས་འགྲོ་སེམས་ཙམ་པ་དང་རིགས་པའི་རྗེས་འགྲོ་སེམས་ཙམ་པ་གྲུབ་མཐའ་ལོགས་ཀ་ཕྱེ་དགོས་ཡ་མི་འདུག་རིགས་པའི་རྗེས་འགྲོ་སེམས་ཙམ་པ་གང་ཡོད་པ་དེ་ལུགས་རྗེས་འགྲོ་སེམས་ཙམ་པའི་ལབ་བཞག་ན་འགྲིག་གི་རེད་བ། ནི་གྲུབ་མཐའ་ལོགས་ཀ་ཕྱེ་དགོས་ལུང་གི་རྗེས་འགྲོ་ད་ལྟ་འདི་རག་གི་ཁོང་འདྲ་བོ་དེ་གསེར་ཕྲེང་ནང་ལ་རྣམ་རྫུན་སའི་ལུགས་ལ་ཡང་གཟུགས་དང་གཟུགས་འཛིན་ཚད་མ་གཉིས་རྫས་གཞན་གྱིས་སྟོང་བ་རེད་གསུང་གི་འདུག་ད་རྫས་གཞན་གྱིས་སྟོང་བ་རེད་ལབ་ཚར་རེད། རྒྱུ་འབྲས་ཡིན་ན་རྫས་གཞན་གྱིས་སྟོང་བ་ཡིན་ལབ་ཡོད། རྒྱུ་འབྲས་རྫས་ཐ་དད་མ་གཏོགས་བཞག་ཁག་པོ་ར། ཨ་ནི། ད་ལྟ་རྫས་གཅིག་ཐ་དད་གང་ཡིན་མིན་ཟེར་ཡ་དེ་མ་གཏོགས་གཟུགས་དང་གཟུགས་འཛིན་ཚད་མ་གཉིས་རྫས་ཐ་དད་ཡིན་ཟེར་ཡ་དེ་ནི་ཁོང་གཅིག་པོ་ཡོད་ཡིན་ན། སྔོན་པོ་དང་སྔོ་འཛིན་མིག་ཤེས་ཀྱི་ཨ་ནི་རྫས་བདག་ཉིད་གཅིག་པ་ཁས་ལེན་དགོས་ར། གཟུགས་དང་གཟུགས་ཚད་མ་གཉིས། ར། བདག་ཉིད་གཅིག་པ་ཁས་ལེན་དགོས་དེ་ད་ལྟ་མདོ་ཡི་སྐབས་སུ་ག་རེ་ལབ་རེད། གཞན་དབང་ཆོས་ཅན། ཁྱོད་ལ་ཤེས་པ་ངོ་བོ་ཉིད་མེད་པ་ཅིག་འཇུག་པའི་རྒྱུ་མཚན་ཡོད་དེ། ཁྱེད་རང་དང་བདག་ཉིད་ཐ་དད་པའི་རྒྱུད་ལ་ཞུགས་ཤིང་རང་དང་བདག་ཉིད་གཅིག་པའི་རྒྱུད་ལ་མ་ཞུགས་པའི་ཕྱིར་ལ་དེ་སེམས་ཙམ་པ་ཤེས་ཡོང་ཁས་ལེན་དགོས་ར། དེ་ལེན་འོང་དུས་ད་སྔོ་འཛིན་མིག་ཤེས་དང་སྔོན་པོ་གཉིས་བདག་ཉིད་གཅིག་ཡང་ཡིན། རྒྱུ་འབྲས་ཡིན་ལབ་དུས་ད་སྔོ་འཛིན་མིག་ཤེས་ལྟ་བུ་སྔོན་པོ་ལ་སྐྱེས། ཨ་ནི་བདག་ཉིད་གཅིག་པའི་རྒྱུད་ལ་སྐྱེ་བ་ན་ཨ་ནི་ང་ཚོས་བདག་སྐྱེ་བཀག་འདུག་ཟེར་དེ་ལ་རང་དང་བདག་ཉིད་གཅིག་པའི་རྒྱུད་ལ་བྱུང་བ་ཨ་ནི་ཁས་ལེན་པའི་རྒྱུ་མཚན་གྱིས་བདག་སྐྱེ་ཁས་ལེན་པ་ཆགས་འགྲོ་གི་འདི་བཀག་དགོས་རེད་ཟེར་དེ་ལ་དེ་བ་ར། ད་དེ་ཚོ་གང་ག་འདི་ལབ་འོང་དུས་ཕལ་ཆེར་འདི་ཚོ་ཕར་བདག་ཉིད་གཅིག་པའི་རྒྱུད་ལ་བྱུང་བ་ཅིག་བཤད་པ་ཡིན་ན། ཨ་ནི་དེ་ངས་བདག་སྐྱེ་བཀག་མ་ཐུབ་པ་འདྲ་པོ་དང་ཨ་ནི་འདི་ཚོ་མདོ་ཡི་ཚིག་དེ་སྡེ་བདུན་ཉི་མའི་གསེང་ན་ཡོད་ར། སྡེ་བདུན་ཉི་མའི་གསེང་ན་རང་དང་བདག་ཉིད་གཅིག་པའི་རྒྱུད་ལས་སྐྱེས་པ་ཁས་ལེན་ནས་བདག་སྐྱེ་ཁས་མ་ལེན་ན་བདག་སྐྱེ་ཁས་ལེན་པའི་གྲུབ་མཐའ་སྨྲ་བ་མེད་པར་ཐལ་འགྲོ་རེད། རང་ཉིད་ལས་རང་ཉིད་སྐྱེ་བ་ཁས་ལེན་པར་འདོད་པའི་གྲུབ་མཐའ་སྨྲ་བ་སུ་ཡང་མེད་པའི་ཕྱིར། སྡེ་བདུན་ཉི་མའི་གསེང་པོ་ཞེ་པོ་ཟེར་འདུག་ བདག་ཉིད་གཅིག་པའི་རྒྱུ་ལས་སྐྱེས་པ་ཁས་ལེན་ནས་བདག་སྐྱེ་ཁས་མ་ལེན་ན། ཨ་ནི་བདག་སྐྱེ་ཁས་ལེན་མཁན་གྲུབ་མཐའ་སྨྲ་བ་མེད་པར་ཐལ་འགྲོ་རེད། རང་ཉིད་ལས་རང་ཉིད་སྐྱེ་བ་ཁས་ལེན་མཁན་གྱི་གྲུབ་མཐའ་སྨྲ་བ་ཡོད་མ་ཟེར་ནས་དེ་མི་ཟེར་ནོ་འདུག་གི། རྒན་ཟླ་བ་ཚེ་རིང་གིས་འདི་ད་བདག་ལས་སྐྱེས་ཟེར་ན་གསུང་གི་མི་འདུག་ཨ། ད་རྒན་བྱས་ན་བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་ཁས་ལེན་དགོས་ར་ནང་པ་ནང་། བདག་ཉིད་གཅིག་པའི་རྒྱུ་ལས་སྐྱེས་ཟེར་ལབ་ཀྱི་རེད། བདག་ཉིད་གཅིག་པ་མ་ཡིན་ཟེར་མ་རེད། བདག་རྒྱུ་འབྲས་ཡིན་པ་བདག་ཉིད་གཅིག་ཡིན་པ་དེ་གཉིས་ཡིན་པའི་གསུང་ར་གི་ད་གི། ངས་བདག་ཉིད་གཅིག་པའི། ད་རྫས་གཅིག་ཡིན། རྫས་ག་རེ་རྫས་ཐ་དད་ཡིན་བདག་ཉིད་གཅིག་ཡིན་ཟེར་གྱི་རེད་ག་འདྲ་རེད། རྫས་གཅིག་རྫས་གཅིག་རྫས་ཐ་དད་ཡིན་བདག་ཉིད་གཅིག་ཡིན། བདག་ཉིད་ཐ་དད་སྟོང་ཡིན་ཟེར་གོ། རེད་དེ། གཟུགས་དང་། བདག་ཉིད་དེ་སྲིད་ད་དེ་སྲིད་ད། ཨ་ལེ་ཨ་ལེ་ལྟོས་དང་ད་འདི་ཅི་རེད་སོང་བ། རྒན་ཟླ་བ་ཚེ་རིང་གིས། བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་དེ་ཁས་ལེན་ན་འགྲིག་འདུག་བ། བདག་སྐྱེ་ཁས་མི་ལེན་མི་དགོས། མ་རེད་མ་རྩ་ནས་ཁས་ལེན་མ་དེ། ཁས་མི་ལེན་ཟེར་ཏེ། ཨ་ལེ་ཧོ། དེ་ས་བདག་ཉིད་ནི་མི་ལེན་མ་དེ་མི་ཟེར་དེ་ད་ངས་དེ་ལབ་མེད་བྲིས་སོང་། ཨ་ལེ། བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་ཁས་ལེན་མ། ཨ་ལེ་ལེ་ཡིན་པ་ཡང་། ཨོ་ཡེ། ཁྱོད་ཀྱི་ལབ་ཡ་དེ། ཨ་ནི་བདག་ཉིད་གཅིག་ཡིན། རྫས་ཐ་དད་ཡིན། བདག་ཉིད་གཅིག་ཡིན་ཟེར་བ། རྒྱུ་འབྲས་ཡིན། རྫས་སུ་གྲུབ་པའི་ཐ་དད་ཡིན། མི་འདྲ། གཟུགས་དང་གཟུགས་འཛིན་ཚད་མ་གཉིས་རྫས་ཐ་དད་ཡིན། བདག་ཉིད་གཅིག་ཡིན། རྫས་ཐ་དད་ཡིན། བདག་ཉིད་ཐ་དད་སྟོང་པ་ཡིན། རྫས་ཐ་དད་ཡིན་གསུངས་པ་རེད་ག་རེ། ད་རེད་རྫས་ཐ་དད་ཡིན་གསུངས་པ། གསུངས་པ་རེད་ཨ་ལེ། རྫས་ཐ་དད་ཡིན། བདག་ཉིད་གཅིག་ཡིན། དེ་རེད་བ། འདི་རྫས་ཐ་དད་ཡིན་ན་འདི་གཟིགས་དང་། བདག་ཉིད་གཅིག་མ་ཡིན་ཟེར་ཞིག་ཡིན་ད། 285། བདག་ཉིད་གཅིག་ཡིན་ས་མ་རེད། བདག་ཉིད་གཅིག་རེད་མི་འདུག་ཟེར། བདག་ཉིད་ཙམ་དུ་གྲུབ་པ་ཡིན། བདག་ཉིད་ཙམ་དུ་གྲུབ་པ་ཡིན། བདག་ཉིད་གཅིག་མ་ཡིན་ཟེར། བདག་ཉིད་ཐ་དད་དུ་གྲུབ་པའི་ད། བདག་ཉིད་ཙམ་དུ་གྲུབ་པ་ཡིན། བདག་ཉིད་ཙམ་དུ་གྲུབ་པ་ཡིན། སྣང་ཆ་ཙམ་དུ་གྲུབ་པ་ཡིན། བདག་ཉིད་ཐ་དད་དུ་གྲུབ་པ་དེ་སྟོང་ཉིད། བདག་ཉིད་གཅིག་མ་ཡིན། བདག་ཉིད་གཅིག་མ་ཡིན་ཡ། བདག་ཉིད་ཐ་དད་དུ་གྲུབ་པ་དེ་སྟོང་ཉིད་མ་རེད་པས། དེ་མ་ཡིན། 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 དེ་བློས་བཞག་ཡིན། དེ་བློས་བཞག་ཡིན། ད་དེ་བློས་བཞག་ཡིན། ཚ་རྒྱུ་ཚ་རྒྱུ། ད་ལྟ་གི་ད་ཚེ་འདི་འདི་རྣལ་འབྱོར་ས་གསུངས་པའི་སྐབས་སུ། དེ་རྫས་གཞན་གྱིས་སྟོང་བ་སྒྲུབ་དེ་ནང་བདེན་འཛིན་གཉིས་ཀ་གིས་རྫས་གཞན་གྱིས་སྟོང་བ་སྒྲུབ་པ་གཅིག་པ་ཡིན། གཅིག་པ་ཡིན་ཀྱང་རྫས་གཅིག་གྲུབ་མ་གྲུབ་རྫས་གཅིག་གྲུབ་མ་གྲུབ་ལ་ཁྱད་པར་ཡོད་ཟེར་ཡ་ཞིག་རེད་རེད་རེད། ཡོད་ཡོད། རྣལ་འབྱོར་སའི་ཁ་ དེ་ཡིན་དུས་ད་ལྟ་སྔོན་པོ་དེ་སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་མཚན་ཉིད་པར་འདོད་ན། དེ་ནི་དེ་རྫས་ཐ་དད་མ་གཏོགས་རྫས་གཞན་གྱིས་སྟོང་བ་ག་འདྲས་འགྲོ་རེད་ཟེར། ད་འདི་ད་ལྟ་ཁོང་ཚོ་འདི་འདྲ་ར་ཟ། ད་ངས་དགེ་ཚུལ་ཆོས་ལན་ཞིག་ཕུལ་དགོས་རེད་བ། སྣང་བདེན་འཛིན་ཟེར་དུས་སྐབས་ལ་མ་རེད། སྣང་བདེན་འཛིན་ཟེར་ཡ་ཅིག་ཡོད་རེད་བ། ལུགས་རྗེས་འགྲོ་གི་སེམས་ཙམ་པ་ལ་ཡང་སྣང་བདེན་འཛིན་གཉིས་ཀ་འཆད་རྒྱུ་ཡོད་རེད། རིགས་པའི་རྗེས་འགྲོ་གི་སེམས་ཙམ་པ་ལ་ཡང་སྣང་བདེན་འཛིན་གཉིས་ཀ་འཆད་རྒྱུ་ཡོད་རེད་ད། སྣང་བདེན་འཛིན་སྤྱི་ཡོངས་སྐད་ཆ་བཤད་པ་རེད་མ་གཏོགས་སྣང་བདེན་འཛིན་ཡིན་ཚད་ཚང་མའི་སྐད་ཆ་དེ་རེད་མི་འདུག་ཟེར་དེ། ཐོགས་མེད་ཀུན་མཁྱེན་འདྲ་པོ་ཅིག་ཡིན་ན་སྣང་བདེན་འཛིན་གྱི་ནང་ནས་ཆ་ཤས་ཆུང་ཆུང་ཅིག་རེད་ཟེར། དཔེར་ན་ང་ཚོ་རང་རྒྱུད་པ་འདྲ་པོ་ཅིག་ལ་བསམ་བློ་བཏང་ན་གཉིས་ཡོད་ར། མདོ་སྡེ་ཞིག་པའི་སྨྲ་རང་རྒྱུད་པ། རྣལ་འབྱོར་ཞིག་པའི་སྨྲ་རང་རྒྱུད་པ་ར་བཞག་པ་ནང་བཞིན། དེ་འདྲའི་ནང་བཞིན་རེད་ཟེར། ད་རང་རྒྱུད་པས་དེ་ནས་ག་རེ་ཟེར་དགོས་རེད། ཤེས་ལྡན་བཞག་གི་རེད་བཞག་གི་མ་རེད། ཨ་ནི་རྣལ་འབྱོར་ཞིག་པས་བཞག་གི་འདུག་ཨ། ཤེས་ལྡན་བཞག་གི་འདུག་མདོ་སྡེ་ཞིག་པས་བཞག་གི་མི་འདུག་ཨ་ཟེར་སྐད་ཆ་དང་འདྲ་པོ་རེད་ཟེར། ཁོ་སྤྱི་ཡོངས་ནས་སྐད་ཆ་བཤད་པ་རེད་དེ། དེ་ཡིན་དུས་སྐབས་ལ། སྣང་བདེན་འཛིན་གྱི་ཁྱད་པར་དེ་གཅིག་གིས་རྫས་གཞན་གྱིས་སྟོང་བ་སྒྲུབ་པ་རེད། གཞན་པ་གཅིག་གིས་རྫས་གཅིག་སྒྲུབ་པ་རེད་ཟེར་ཡ་དེ་རྫས་གཅིག་འདི་སྐད་ཆ་མ་རེད། སྣང་རྫུན་པའི་ལུགས་ལ་བྱས་ན་རྗེ་རིན་པོ་ཆེས་སེམས་ཁྲིད་བྱས་པ་ཡིན་ན་ཆོས་ཅན་དེ་ག་རེ་ཟེར་ན་སྔོན་མའི་སྣང་བ་བཙུགས་ཡོད་རེད། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བའི་སྣང་བ་བཙུགས་འདུག་བ། སྣང་བ་དེ་ག་རེ་ཟེར་དགོས་རེད་ཟེར་ན་སྣང་རྫུན་པའི་ལུགས་ལ་བྱས་ན་རྟོག་བཏགས་རེད། རྫས་གཅིག་འབྲེལ་ཡོད་མ་རེད། རྫས་སུ་ཁོ་རང་གྲུབ་ཀྱི་མ་རེད་དེ། སྣང་བདེན་པའི་ལུགས་ལ་བྱས་ན་སྣང་བ་དེ་རང་མཚན་རེད། ཁོ་རྫས་གཅིག་སྒྲུབ་ཟེར་དེ་ཁ་ཐུག་དངོས་སུ་འགྲིག་གི་མ་རེད་དེ། རྫས་གཅིག་གིས་སྟོང་བ་སྒྲུབ་དུས་སྐབས་དེའི་ཤུགས་ཀྱིས་རྫས་གཅིག་སྒྲུབ་ཀྱི་ཡོད་རེད། ཁོ་རྫས་གཅིག་ཆགས་བསྡད་རེད། སྣང་རྫུན་པའི་ལུགས་ལ་བྱས་ན་དུ་ནི་རྣམ་པ་དེ་རྟོག་བཏགས་བཞག་པ་ཡིན་ཙང་ནི་རྫས་གཞན་གྱིས་སྟོང་བ་མ་གཏོགས་རྫས་གཅིག་སྒྲུབ་ཀྱི་ཡོད་མ་རེད། དེ་སྐད་ཆ་རེད་ད། དེ་རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་ཕྲེང་གི་ནང་ལ་སྔོན་མའི་རྣམ་པ་བཙུགས་བསྡད་ཡོད་རེད་ད། སྣང་བ་དེ་ང་ད་དེ་ད་ལྟ་ངས་ཞུ་ཡ་དེ་ག་རེ་ཟེར་ན། སྣང་བདེན་འཛིན་ཟེར་ཡ་སྐད་ཆ་དེ། སྣང་བདེན་འཛིན་ཟེར་ཡ་སྐད་ཆ་དེ་རྫས་གཞན་གྱིས་སྟོང་བ་སྒྲུབ་པ་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ནང་ལ་ཐོགས་མེད་ཀུན་མཁྱེན་དེ་མི་འདུག་འོ་ལ་ཡི་ད་དུ་བྱས་ན། ད་དེ། ཨོ་དེ་སྣང་བདེན་འཛིན་ད་རྒྱ་ཆེན་པོ་རྣམ་རྫུན་པའི་ནང་དེ་ལ་ཐོགས་མེད་ཀུན་མཁྱེན་ཡོད་མ་རེད་ཟེར་གི་རེད་ད། ད་ལྟ་རྫས་གཅིག་གིས་སྟོང་བ་སྒྲུབ་ཟེར་ཡ་དེ་ནང་མི་འདུག་ད་ད་ལྟ་ཐོགས་མེད་ཀུན་མཁྱེན་བྱས་པ་དེ་ཆུང་ཆུང་ཅིག་རེད་ཤག་དེ་ནང་ནི། ཨོ་ཡ། སྣང་བདེན་འཛིན་ནང་ཆ་ཤས་ཆུང་ཆུང་ཅིག་རེད་ཟེར། ཨོ་ཡ། ད་ལྟ་ངས་དེ་ཞུས་ན་རྒན་ད་ལྟ་འདི་གསུངས་སོང་ཨ་ལེ་དེ། རྣམ་བདེན་པ་དང་རྣམ་རྫུན་པའི་སྐོར་ཞིག་འདུག་བ། དེ་རྣམ་ངེས་དར་ཊིཀ་ནང་འདི་ཞེ་པོ་ཅིག་ཡག་པོ་འདུག་བསམ་གི། རྣམ་ངེས་དར་ཊིཀ་ནང་། ག་ས་རྒྱལ་ཚབ་རིན་པོ་ཆེས་རྣམ་ངེས་དར་ཊིཀ་ནང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་འདི་འདྲ་བཀའ་གནང་གི་ཡོད་ཟེར་གསུངས་འདུག་བ། བཀའ་གནང་ཡས་དེ་ག་རེ་རེད་ཟེར་ཞུས་པ་ཡིན་ན་རྣམ་བདེན་པ་དང་རྣམ་རྫུན་པ་ཟེར་ཡས་དེ། དཔེར་ན་ཁྲ་འཛིན་དབང་ཤེས་ལྟ་བུ་ལ། ཁྲ་བོ་རགས་པ། སྣང་བ་སྣང་བ་དང་བདེན་པར་གྲུབ་པ་དེ་རེད་བ། ཁྲ་བོ་རགས་པ་སྣང་བ་སྣང་བ་དང་བདེན་པར་གྲུབ་པ་འདོད་དེ་ངེས་དེ་ལ་དེ་འདྲ་བའི་སེམས་ཙམ་པ་དེ་ལ་རྣམ་བདེན་པ། སྣང་བ་དང་བདེན་པར་གྲུབ་པ་བདེན་པར་མ་གྲུབ་པ་ཁས་ལེན་མཁན་དེ་ལ་ཨ་ནི་ག་རེ་ཟ། རྣམ་རྫུན་པ། རྣམ་རྫུན་པ་ཟེར། འོ་དེ་འདྲ་གང་ཅི་སྣང་བ་དང་གྲུབ་མ་གྲུབ་དེ་རེད་ཤག་ཁྲ་འཛིན་དབང་ཤེས་ལ་ཁྲ་བོ་རགས་པ་སྣང་བ་སྣང་བ་དང་གྲུབ་པ་ཁས་ལེན་མཁན། སྣང་བ་སྣང་བ་དང་མ་གྲུབ་པ་ཁས་ལེན་མཁན་འོ་དེ་ལ་སྦྱར་གནང་འདུག་བ། ད་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་འདྲ་བཀའ་གནང་སོང་ཟེར་ནས་གསལ་པོ་ཞེ་པོ་ཅིག་འདུག་ད། རྗེ་རིན་པོ་ཆེས་བཀའ་གནང་བཞག་དེ། བཀའ་གནང་ས་དེ་རྒྱལ་ཚབ་རིན་པོ་ཆེ་རེད། ད་རྒྱལ་ཚབ་རིན་པོ་ཆེ་གཅིག་པོ་དེ་ཡིན་གྱི་མ་རེད་བ། འོ་དེ་འདྲ་བཀའ་གསལ་པོ་གནང་སོང་། འོ་དེ་བཞིན་ཡིན་གསུངས་འདུག་བ། ད་ལྟ་ངས་རྗེ་ཙོང་ཁ་པ། རྒན། རྗེ་ཙོང་ཁ་པ་ཆེན་པོའི་རེད་བ། རྒན། རྒན་ཟླ་བ་ཚེ་རིང་། ལགས། ག་རེ་ཟེར་དུས་ག་ལ། ད་ལྟ་ལུང་གི་རྗེས་འབྲང་སེམས་ཙམ་པའི་ལུགས་དང་རིགས་པའི་རྗེས་འབྲང་སེམས་ཙམ་པའི་ལུགས་གཉིས་བྱས། འདི་ལ་ད་ལྟ་ཁོ་རང་ཚོ་དྲི་བ་བཏང་མཁན་གྱི་རྣམ་བདེན་རྫུན་གྱི་ཁྱད་པར་ཕྱེ་ཡོང་དུས། འདིའི་ནང་ལོགས་ལ་ཆོས་ཐམས་ཅད་ཤེས་པའི་བདག་ཉིད་ཙམ་དུ་གྲུབ་པ་དེ་སེམས་ཙམ་པ་ཡོངས་རྫོགས་ཀྱིས་ཁས་ལེན་དགོས་རེད་བ། ཆོས་ཐམས་ཅད་ཤེས་པའི་བདག་ཉིད་ཙམ་དུ་གྲུབ་པ་དེ་རིགས་པའི་རྗེས་འབྲང་རེད། ལུང་གི་རྗེས་འབྲང་གཅིག་པ་རེད། ད་ལྟ་རྒན་རིན་པོ་ཆེ་གིས། ད་ལྟ་རྒན་རིན་པོ་ཆེ་རྒན་དབང་ཆེན་ལགས་ཀྱིས་བཀའ་གནང་གི་ཡོད་རེད། ག་དུས་ཡིན་ན་གསུང་གི་ཡོད་རེད། ལུང་གི་རྗེས་འབྲང་སེམས་ཙམ་པའི་ལུགས་ལ་རྣམ་བདེན་པ་དང་རྣམ་རྫུན་པ་བྱེད་ཀྱི་ཡོད་རེད། རིགས་པའི་རྗེས་འབྲང་སེམས་ཙམ་པའི་ལུགས་ལ་ཡང་རྣམ་བདེན་པ་དང་རྣམ་རྫུན་པ་བྱེད་ཀྱི་ཡོད་རེད། ད་ལྟ་མཁན་རིན་པོ་ཆེ་གིས་ཨུཏྤ་ལའི་ཕྲེང་བ་དེ་ལུང་འདི་རྒན་གྱིས་དྲངས་གནང་གི་རེད། དེ་ཡིན་དུས། ད་ལྟ་ང་ཚོས་འཕགས་པ་ཐོགས་མེད་ལྟ་བུ་དེ་ལུང་གི་རྗེས་འབྲང་སེམས་ཙམ་པ་རེད་དེ། ཡིན་ད་སེམས་ཙམ་པའི་ནང་ལོགས་ལ་རྣམ་བདེན་པ་མ་རེད། རྣམ་རྫུན་པ་རེད། རྣམ་རྫུན་པ་རེད་འདུག་བཞག་དགོས་རེད། དེ་ཡིན་དུས་ད་ལྟ་ང་ཚོ་འདི་ནང་ལོགས་ལ་ཁྱེད་རང་ཚོ་གིས་ཨ་ནི་རིགས་པའི་རྗེས་འབྲང་ལུང་གི་རྗེས་འབྲང་སེམས་ཙམ་པའི་ལུགས་ལ་ཆོས་ཐམས་ཅད་ཤེས་པའི་བདག་ཉིད་ཙམ་དུ་གྲུབ་པ་རེད། ཤེས་པའི་བདག་ཉིད་ཙམ་དུ་གྲུབ་པ་རེད་ཟེར་དེ་གཅིག་པ་རེད། ཤེས་ག་ཡིན་ཟེར་ན། སེམས་ཙམ་པ་གིས་ཕ་གིའི་ནང་ལ་བཞག་ཡོང་དུས་ཆོས་ཐམས་ཅད་ང་རང་ཚོ་ནམ་རྒྱུན་ཡིན་ནའི་གཟུགས་དེ་གཟུགས་འཛིན་ཤེས་པའི་བདག་ཉིད་ཙམ་དུ་གྲུབ་པ་བཞག་ཡོང་དུས་ཨ་ནི་གཟུགས་འཛིན་ཤེས་པ་དེ་ཡུལ་ཅན་གྱི་གཞན་དབང་བཞག་རེད་བ། ཡུལ་ཅན་གྱི་གཞན་དབང་བཞག་ཡས་དེ་ཤེས་པའི་བདག་ཉིད་ཙམ་དུ་གྲུབ་མ་གྲུབ་དཔྱོད་པའི་ཤེས་པ་དེ་ལ་ཨ་ནི་ཡུལ་ཅན་གྱི་གཞན་དབང་བཞག་ད་དེ་གཞི་གང་ག་ནང་ལོགས་ལ་ཤེས་པའི་ནམ་རྒྱུན་ང་རང་ཚོ་གི་ཨ་ནི་ཡིག་ཆ་གཞན་པ་དང་མ་འདྲ་བ་ང་རང་ཚོ་གི་གཟུགས་དེ་གཟུགས་ཀྱི་གཞན་དབང་ཡིན་པ་མ་ཟད་གཟུགས་འཛིན་ཚད་མ་དེ་ཡང་གཟུགས་ཀྱི་གཞན་དབང་རེད། གཟུགས་འཛིན་ཚད་མ་གཟུགས་ཀྱི་གཞན་དབང་བཞག་ཡོང་དུས་ད་འདི་ནང་བཞིན་གྱི་གང་ཟེར་ན། ཁོས་ཤེས་པའི་བདག་ཉིད་ཙམ་དུ་གྲུབ་མ་གྲུབ་དཔྱོད་མཁན་གྱི་ཤེས་པ་དེ་ཨ་ནི་གཟུགས་ཀྱི་ཡུལ་ཅན་གྱི་གཞན་དབང་ཡིན་རེད་གོ་རེད། ད་དེ་ནང་བཞིན་གྱི་འདུས་བྱས་གང་ག་ལོག་ལ་གཅིག་པ་བཞག་དགོས་རེད་བ། ཁོ་ཡུལ་ཅན་གྱི་གཞན་དབང་བཞག་ཡས་དེ་ཤེས་པའི་བདག་ཉིད་ཙམ་དུ་གྲུབ་མ་གྲུབ་དཔྱོད་པའི་ཤེས་པ་དེ་རེད་བ། འོ་འདི་རེད་བ། ཨ་ནི་ཕྱི་རོལ་དོན་དུ་གྲུབ་པ་བཀག་དུས་ག་ལ་ད་ཕ་གིའི་ཕྱི་རོལ་དོན་དུ་གྲུབ་པ་བཀག་པའི་བཞག་མ་བཞག་དེ་ང་ཚོ་རྟགས་གསལ་ཅིག་བཏང་བསྡད་དགོས་རེད། ད་ལུང་གི་རྗེས་འབྲང་དང་སེམས་ཙམ་པ་གི་རིགས་པ་དཔྱོད་ཡོང་དུས་ད་ད་ལྟ་ང་ཚོ་གཅིག་ལ་ད་གིན་གསུངས་སོང་། ལུང་གི་རྗེས་འབྲང་སེམས་ཙམ་པ་གིས་ཨ་ནི་གཟུགས་དང་རིགས་པའི་རྗེས་འབྲང་པའི་སེམས་ཙམ་པའི་ལུགས་གཞི་བཞག་བྱས་ནས་གཟུགས་དང་གཟུགས་འཛིན་ཚད་མ་ཆོས་ཅན། རྫས་གཞན་གྱིས་སྟོང་སྟེ་ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར་ཟེར་རྟགས་བཀོད་ན་དེ་སྟོང་ཉིད་སྒྲུབ་པའི་རྟགས་རེད་བ། སྟོང་ཉིད་སྒྲུབ་པའི་རྟགས་བཞག་ཡོང་དུས་ཡང་འདི་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ཡང་རྟོགས། ཨ་ནི་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་ཁས་ལེན་ཟེར་གཅིག་གསུང་གི་འདུག་འདི་ག་འདྲ་ཡིན་ན་བསམ་སོང་། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ཡང་རྟོགས། ཨ་ནི་གཟུགས་དང་གཟུགས་འཛིན་ཚད་མ་རྫས་ཐ་དད་ཁས་ལེན་ཟེར་ན། ཡང་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་རྟོགས་ན་གཟུགས་དང་གཟུགས་འཛིན་ཚད་མ་རྫས་གཅིག་གྲུབ་དགོས་ཟེར་ཏེ་གྲུབ་དགོས་པ་མ་རེད་བ། རྫས་གཅིག་ཟེར་ཏེ་གྲུབ་པ་བཞག་རེད་བ། རྫས་གཞན་གྱིས་སྟོང་བ་དེ་མེད་ག་རེད་བ། ད་རྫས་གཞན་གྱིས་སྟོང་བ་རྟོགས་ན། ཨ་ནི་ཡང་ཁས་ལེན་མཁན་དེ་གིས་གཟུགས་དང་གཟུགས་འཛིན་ཚད་མ་རྫས་ཐ་དད་ད་དུང་ཁས་ལེན་ཟེར་ན་དེ་གིས་ཁྱད་མཚར་ཞིག་འདུག་བ། དེ་རྒན་ཟླ་བ་ཚེ་རིང་དེ་གཅིག་གསུངས་སོང་། དེ་རྒན་པ་སངས་འབྲུག་གྲགས་ཀྱིས་གསུངས་སོང་། ད་དེ་ག་འདྲ་བྱ་དགོས་རེད་ད། ད་ད་ རྫས་གཞན་གྱིས་སྟོང་བ་རྟོགས། ལགས་རེད། ཡང་གཟུགས་དང་གཟུགས་འཛིན་ཚད་མ་རྫས་ཐ་དད་དུ་ཁས་ལེན་ཟེར། རེད་རེད། འདི་དཔེ་ཟེར་ལབ་མི་བདེ་བ་འདྲ་བོ་འདུག་དཔེར་ན་ད་ད་ལྟ་གནད་འགག་ཅིག་དེ་ག་རེ་རེད་ཤག་ཟེར་ན། ད་ལྟ་རྫས་གཞན་ཁས་ལེན་ཡག་གི་ད་གནད་འགག་ཅིག་ཡོད་རེད་བ། གནད་འགག་ཅིག་དེ་ག་རེ་ཟེར་ན། ད་ང་ཚོར་དྲི་བ་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ན། ད་རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོའི་སེམས་ཙམ་པ་འདི། དཔེ་ད་སེམས་ཙམ་པའི་གི་གཞི་ཡི་གྲུབ་མཐའ་ད་དཔེ། གནད་ཡོངས་སུ་རྫོགས་པ་ཚིག་བསྡུས་བྱ་འཇུག་ཅིག་རེད་བ། དངོས་གནས་བྱས་ན་དེ་ནང་ལ་ལྷན་ཅིག་དམིགས་ངེས་ཀྱི་རྟགས་གསུང་དགོས་ཡ་འདྲ་བོ་ཅིག་ཡོད་རེད་བ། ལྷན་ཅིག་དམིགས་ངེས་ཀྱི་རྟགས་དེ་གཟུང་འཛིན་རྫས་གཞན་གྱིས་སྟོང་བ་སྒྲུབ་པའི་རིགས་པའི་རྒྱལ་པོ་ལྟ་བུ་ཆགས་བསྡད་ཡོད་རེད་བ། དེ་ག་རེ་བྱས་ནས་མགོ་མཇུག་བར་གསུམ་ལ་ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱི་མིང་ཙམ་ཡང་ཐོན་ཡོད་མ་རེད་བ་ད། ཕྱི་རོལ་ལ་ལྟོས་པའི་གཟུང་འཛིན་འགོག་པ་ནི་འཐད་དེ་ཟེར། རྨི་ལམ་དང་གཟུགས་བརྙན་ལ་སོགས་པའི་རིགས་པ་དང་། ཉེར་ཞི་བ་རྡུལ་ཆ་མེད་འགོག་པའི་རིགས་པ་དང་། ཆོས་ཀྱི་གྲགས་པས་གཟུང་འཛིན་གྱི་མཚན་ཉིད་སྤྱི་ལ་འདྲ་བ་འགོག་པའི་རིགས་པ་དང་། ཕྱོགས་ལྷུང་གིས་རྡུལ་འདོད་པ་དང་ཕྲ་རགས་གཟུགས་དོན་ཡིན་པ་འགོག་པའི་རིགས་པ་རྣམས་ཡིན་ནོ་ཟེར་སོ་སྒྲ་གཅིག་ཡང་སྦྱར་ཡོད་མ་རེད་ད། བྱས་ཙང་དེ་མ་གསུངས་པ་དེ་གིས་ད། བྱས་ཙང་མཁས་པ་མང་པོ་ཅིག་གིས། དེ་ལ་དོགས་པ་ག་རེ་ཟ་གི་འདུག་ཟེར། ལུགས་རྗེས་འབྲང་སེམས་ཙམ་པའི་ལུགས་ལ་གཟུང་འཛིན་རྫས་གཞན་ཡིན་ཙང་། སྔོན་པོ་དང་སྔོ་འཛིན་མིག་ཤེས་ལྟ་བུ་རྫས་གཞན་ཡིན་ཙང་། ལྷན་ཅིག་དམིགས་ངེས་ཀྱི་རྟགས་ཟེར་ཡ་དེ་ལུགས་རྗེས་འབྲང་སེམས་ཙམ་པའི་གི་གཞུང་ལ་ཡོད་མ་རེད་ཟེར་ད། ད་དེ་ང་ཚོ་རྒྱ་གཞུང་ལ་ཡ་ད་དེ་མཇལ་ཡ་མི་འདུག་བ། ད་ང་ཚོ་ཐོགས་མེད་སྐུ་མཆེད་སློབ་དཔོན་ཐོགས་མེད་དང་དབྱིག་གཉེན་གྱི་གཞུང་དུ་སོང་ན་ལྷན་ཅིག་དམིགས་ངེས་ཀྱི་རྟགས་ཡོད་མ་རེད། ལྷན་ཅིག་དམིགས་ངེས་ཀྱི་རྟགས་འགོ་བཙུགས་ས་འདྲ་པོ་དེ་འོག་ནས་མ་རེད་བ་ད། ཕལ་ཆེར་སློབ་དཔོན་ཕྱོགས་གླང་གི་གསུང་ནང་ལ་ཡང་ཡོད་ས་མ་རེད། གསུངས་ས་འདྲ་པོ་ཅིག་ཡོད་རེད། ད་དེ་ང་གཏན་ནས་མེད་ད། ཆོས་གྲགས་འོད་གཞུང་ནས་འགོ་བཙུགས་ཡོད་རེད་བ་ད། ཡ་དེ་སྲིད་དེ་ག་ལོ། དེ་གི་ཁོ་རྫས་གཞན་བཞག་དགོས་པ་དེ་ཕར་འགྲོ་གི་འདུག་མ་གཏོགས་རྫས་གཞན་གྱིས་སྟོང་ཚུར་འགྲོ་གི་མི་འདུག་ཟེར་བ། ད་ད་ནང་ང་ཚོ་རིགས་པའི་དང་མཁན་ཟུར་རིན་པོ་ཆེས་བཀའ་འདྲི་ཞུ་ཡ་དེ་རིགས་པའི་རྗེས་འགྲོ་གི་སེམས་ཙམ་པའི་ལུགས་ལ་བྱས་ན། གཟུང་འཛིན་རྫས་གཞན་གྱིས་སྟོང་བ་རྟོགས་ཏེ་གཟུང་འཛིན་རྫས་གཞན་ཁས་ལེན་གྱི་རེད་ཟེར་ཡ་དེ། རྟོག་ཅན་པ་དེ་དང་ཁས་ལེན་ཅན་པ་གཉིས་པོ་དེ་རྦད་དེ་ལོགས་ཀ་རེད། རྟོག་ཅན་པ་དེ་ག་རེ་རྟོགས་བསྡད་རེད་ཟེར་ན། ཕྱི་དོན་གྱིས་སྟོང་བ་རྟོགས་བསྡད་རེད། ནང་ཤེས་པའི་བག་ཆགས་སད་པ་ལ་མ་ལྟོས་པ། ཨ་ནི་ཡུལ་གྱི་ངོས་ནས་གྲུབ་པའི་སྟོང་བ་དེ་རྟོགས་བསྡད་ཡོད་རེད། རྫས་གཞན་ཁས་ལེན་གྱི་རེད་ཟེར་ཡ་དེ་ལོགས་ཀ་ཅིག་རེད། ག་རེ་ཟེར་ན་རྫས་གྲུབ་ཡིན་པ་གང་ཞིག་ཐ་དད་ཁས་ལེན་ཡ་དེ་རེད་འདུག་ད་དེ་འདྲའི་ཚད་གཞི་དུ་མང་པོ་ཡོད་རེད་འོ་ལ། དེ་འདྲའི་ཚད་གཞི་དུ་དཔེ་མང་པོ་ཡོད་རེད་ད། རེད་བ། དཔེ་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་ཨ་འདྲའི་བསམ་བློ་གཏོང་ཆོག་ར། ད་དེ་འདྲའི་ཚད་གཞི་མང་པོ་ཡོད་རེད་ཡ། ད་མང་པོ་ཡོད་རེད། ཚད་གཞི་མང་པོ་རག་རེད། དྲི་བ་གཅིག་ཡོད། ཐམས་ཅད་ནི་རྣམ་རྫུན་པ་དང་རྣམ་བདེན་པ་གཉིས་ཀྱི་གཅིག་གཅིག་ཞུ་དགོས་བྱུང་སོང་ད། འོ་དེ། ཨ་འདྲའི་གསུང་རོགས་རྒན། སྣང་བ་རྟོག་བཏགས་བཞག་ན། རྒན། རྟོག་བཏགས་རྫས་གཞན་གྱིས་སྟོང་བ་དེ། ཁོ་གཉིས་རྫས་གཞན་གྱིས་སྟོང་བ་སྟོང་ཉིད་བཞག་ཐུབ་ཀྱི་ཡོད་ན་མེད་ན་བསམ་གྱི་རེད། སྣང་བ་ཞིག་དང་སྣང་བ་ཟེར་བ། ད་གཟུང་འཛིན་མིག་ཤེས་ལ་སྣང་བ་ཟེར་གྱི་མ་རེད། རེད་རེད་རེད། སྣང་བ་རེད་བ། གཟུང་འཛིན་མིག་ཤེས་ལ་སྣང་བ་དེ་རྟོག་བཏགས་བཞག་རྟོག་བཏགས་བཞག་ནས་ཨ་ནི་དེ་དང་ཨ་ནི་གཟུང་འཛིན་མིག་ཤེས་རྫས་གཞན་གྱིས་སྟོང་བ་དེ་ཨ་ནི་ཁོས་སྟོང་ཉིད་བཞག་ཐུབ་ཀྱི་ཡོད་ན་མེད་ན། རེད་རེད་རེད། ད་དེ་ད་དེ་བྱ་བ་ཡིན་ན་ཨ་ནི་བུམ་འཛིན་རྟོག་པ་དང་རྟོག་པའི་སྣང་བ་དེ་ཚོ་རྫས་གཞན་གྱིས་སྟོང་བ་སྟོང་ཉིད་ ད་དེ་སྐོར་ལ་གསལ་བཤད་བྱེད་དེ་དེ་བྱས་འདུག་ཨ། འོ་དེ་དེ་ཅིག་ལབ་ད། ཁྱོད་རང་གིས་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་ཆོས་ཅན་རྩོད་བྱེད་པ་དེ་དངོས་མེད་རྣམ་པ་ཆོས་ད་དངོས་མེད་རྣམ་པ་ཆོས། སྣང་བ་ར་དངོས་སྣང་། རེད་རེད་རེད། དངོས་པོ་དང་དངོས་སྣང་། དངོས་མེད་རྣམ་པ་ཆོས་རྩོད་དེ་རྙོག་དྲ་དཔེ་ཡོད་རེད་ད་ཡང་། རེད་རེད། ད་སྣང་བ་ ཕ་གི་སྣང་ངེ་དག་ཅིག་དང་དེ་དུས་ཀྱི་མི་ཚེ་དེ་ཚོ་རྣམ་པ་རྩོད་རྒྱུ་ཡོད་མེད་སྐོར་དཔེ་མང་པོ་ཡོད་རེད། ད་ད་ནང་ང་ཚོ་ཀ་པ་གི་རྗེས་ཀྱི་དེ་སེམས་ཁྲིད་ཡིན་ཙང་སེམས་ཁྲིད་ནང་བཙུགས་འདུག་བ། དེ་བཙུགས་དུས་སྐབས་ལ་ད་སྣང་བ་དེ་བཞག་གི་ཡོད་ན་དེ་རྫས་གཞན་གྱིས་སྟོང་བ་དེ་མདོ་སྡེ་པས་རྟོགས་ཀྱི་འདུག་ཟེར་ནས་རྟགས་གསལ་བཏང་དུས། མདོ་སྡེ་པས་རྟོགས་ཡོང་གི་འདུག་ཟེར་བ། སྣང་བ་དེ་རྟོགས་ཀྱི་འདུག་ཟེར་ནས་རྩོད་པ་རྒྱག་འོང་དུས་སྐབས་ལ་ཨ་ནི་རྗེ་རིན་པོ་ཆེ་གིས་གསུང་ལན་ག་རེ་གནང་བ་རེད་ཟེར་ན། མདོ་སྡེ་པས་དེ་སྣང་དབང་པོའི་རྣམ་རིག་ལས་གཞན་དུ་མི་འདོད་ཀྱང་། རྣམ་པ་ཕྱི་རོལ་ཡུལ་གྱི་རྣམ་པ་བསྟན་པར་འདོད་པས། འདི་ནི་བག་ཆགས་ཀྱི་མཐུས་ཤེས་པ་ཡུལ་གྱི་རྣམ་པ་ཅན་དུ་སྐྱེས་པ་ཡིན་ནོ། རྣམ་པ་དེ་དང་རྣམ་པ་དེ་དང་མིག་ཤེས་གཉིས་པོ་དེ་རྫས་གཞན་གྱིས་སྟོང་བ་དེ་མདོ་སྡེ་པས་ཁས་ལེན་གྱི་རེད། ལེན་གྱི་རེད། ཡིན་ན་རྟོགས་ཀྱི་མ་རེད། རྟོགས་ཀྱི་མ་མེད་ཡ་ག་རེ་ཟེར་ན་དེ་རྣམ་པ་སླེབས་སྟངས་དེ་ནང་ཤེས་པའི་བག་ཆགས་སད་པ་ལ་མ་ལྟོས་པ་ཡུལ་ཕྱི་རོལ་ངོས་ནས་ཚུར་གྲུབ་དགོས་པ་དེ་ཁས་ལེན་དགོས་རེད། ཨོ་དེ་ཡོད་མ་རེད། དེ་ཡིན་དུས་ཕྱི་དོན་འཛིན་མི་འཛིན་པ་དེ་མཚུངས་དེ་ཡོད་རེད་ཟེར་བ། དེ་ཡོད་མ་རེད་ཟེར་བ་རེད་ད། ཨོ་དེ་རེད་ཟེར་ད་ཅི་དེ་རེད་རོ། ད་ད་ནི་མཁན་རིན་པོ་ཆེ་གིས་གསུང་བ་དེ། རྗེ་རིན་པོ་ཆེ་གི་གསུང་ཡོངས་རྫོགས་ནང་ལ་ག་རེ་ཡོད་ཟེར་ན་སྣང་བདེན་འཛིན་གྱི་ཁྱད་པར་དེ་རྣམ་པ་དངོས་པོ་དང་དངོས་པོ་མེད་པ་ལ་སྦྱར་ཡོད་རེད། རེད་རེད་དེ། སྣང་ངེ་དག་བྱེད་ཀྱི་ནང་ལ་ད་གིན་སྣང་བདེན་འཛིན་གྱི་ཁྱད་པར་དེ་རྗེ་ཙོང་ཁ་པ་ཆེན་པོ་ཁོ་རང་གིས་དངོས་སུ་རྒྱལ་ཚབ་རིན་པོ་ཆེ་ལ་གསུངས་སོང་ཟེར་བ་བྱས་ནས། ཡིན་ན་མཐའ་གཏུགས་ས་དེ་དེ་རེད་གསུང་གི་འདུག་ངས། རྣམ་པར་དངོས་པོ་བཞག་མི་བཞག་དེ། རྗེ་རིན་པོ་ཆེ་གསུངས་སོང་ལབ་ད། རྗེ་རིན་པོ་ཆེ་གིས་གསུངས་སོང་གསུང་ཡ་དེ། ག་རེ་ཟེར་ན་རྗེ་རིན་པོ་ཆེ་གིས་ལེགས་བཤད་སྙིང་པོ་ནང་བཞིན་གསུངས་མི་འདུག་ལུགས་འདིའི་སྔོ་སེར་ལ་སོགས་པའི་རྣམ་པ་དངོས་པོ་འདོད་དེ། ཆོས་ཀྱི་གྲགས་པས་བཞེད་པ་ཡང་དེ་ལྟར་འགྲེལ་བའི་ཐ་སྙད་དུ་སྣང་བདེན་པ་ལྟར་སྣང་བའི་དབུ་མ་པའོ། ལུགས་འདིའི་སྔོ་སེར་ལ་སོགས་པའི་རྣམ་པ་དངོས་པོ་འདོད་དེ་ཟེར་དེ་ཞི་འཚོ་ཡབ་སྲས་ཀྱིས། ཞི་འཚོ་ཡབ་སྲས་ཀྱིས་རྣམ་པ་དངོས་པོ་འདོད་ཀྱི་རེད། ག་རེ་ཟེར་ན། ཞི་འཚོ་ཡབ་སྲས་དེ་སྣང་བདེན་པ་དང་མཐུན་པའི་དབུ་མ་པ་ཆགས་དེ་དེ་སྣང་བདེན་པའི་རྣམ་པ་དངོས་པོ་འདོད་དེ་ཞི་འཚོ་ཡབ་སྲས་ཀྱིས་རྣམ་པ་དངོས་པོ་འདོད་དགོས་ཀྱི་རེད། ད་དེ་འོག་དེ་ལ། ཆོས་ཀྱི་གྲགས་པས་བཞེད་པ་ཡང་དེ་ལྟར་འགྲེལ་བའི་ཟེར་འདུག་བ། དེ་ཟེར་དུས་དེ་པཎ་ཆེན་གྱི་གསུང་དང་མི་འདྲ་བ་ཆགས་སོང་རེད། པཎ་ཆེན་རིན་པོ་ཆེ་གི་ཤོ་ལོ་ཀ་གྲངས་གཉིས་པོ་དེ་སྣང་རྫུན་པ་བཞག་འདུག་བ། རྣམ་རྫུན་པ་ཡིན་ཟེར་བ། རྗེ་རིན་པོ་ཆེ་གིས་སྣང་བདེན་པ་དང་མཐུན་པའི་དབུ་མ་པ་ཡིན། སྣང་བདེན་པ་བཞག་སྣང་བདེན་པ། སྣང་བདེན་པའི་ཤོ་ལོ་ཀ་ཡོད་རེད། དེ་བཞིན་སྣང་མ་དངོས་པོ་བཞག་མ་བཞག་གི་ཐོག་ནས་འགྲོ་ཡ་དེ་པའི་རྒྱ་གཞུང་དང་། རྗེ་རིན་པོ་ཆེའི་གསུང་ཚང་མ་ནང་དེ་ཐོན་གི་འདུག་བ། སྣང་བ་དངོས་པོ་ཡིན་མ་དེ་སྣང་བ་དེ་གཟུགས་ཡིན་མིན་ལྟ་རྒྱུ་རེད་བ། ད་གཟུགས་འཛིན་མིག་ཤེས་ཡིན་ན་ཁོའི་སྣང་བ་དེ་ ད་ལྟ་གི་ལེགས་བཤད་སྙིང་པོ་ནང་ལོགས་ལ། དངོས་པོ་རེད་དེ་རེད་བ། ཆོས་ཀྱི་གྲགས་པས་བཞེད་པ་ཡང་དེ་ལྟར་འགྲེལ་ཟེར་གྱི་འདུག་བ་གི། ཆོས་ཀྱི་གྲགས་པས་བཞེད་པ་ཟེར་ཡ་དེ་གི་དཔལ་ལྡན་ཆོས་གྲགས་ཡིན་མིན་ཉིད་རེད་ད། དེ་ནས་བླ་མ་གསེར་གླིང་པ་མ་རེད། བླ་མ་གསེར་གླིང་པ་ཆོས་ཀྱི་གྲགས་པ། མ་རེད་མ་རེད། བླ་མ་གསེར་གླིང་པ་ལ་མཚན་དེ་ཆོས་ཀྱི་གྲགས་པ་ལབ་གི་འདུག་བ། མ་རེད་མ་རེད། རྩ་བ་ཉིད་ནས་མ་རེད། ད་ལྟ་ང་ཚོའི་པཎ་ཆེན་བསོད་ནམས་གྲགས་པ་གི་མཚན་རྟགས་རྣམ་བདེན་པ་གི་མཚན་གཞི་དེ་བླ་མ་གསེར་གླིང་པ་ཆོས་ཀྱི་གྲགས་པ་ལྟ་བུ་ལབ་ཡོད་རེད་ད། བླ་མ་གསེར་གླིང་པ་ཆོས་ཀྱི་གྲགས་པ་ལྟ་བུ། དེ་ཡོད་ན་ཡོད་རེད་བ། དེ་ཡོད་ན་ཡང་ད་ཁྱོད་རང་གཟིགས་དེ་རེད་བ། ཕ་གི་དཔལ་ལྡན་ཆོས་གྲགས་ལ་ནམ་རྒྱུན་རིག་པའི་དབང་ཕྱུག་ཆོས་གྲགས་ལབ་དེ་རེད་མ་གཏོགས་ཆོས་ཀྱི་གྲགས་པ་དེ་ཅིག་ཡིན་མིན་ཉིད་རེད་ད། ཆོས་ཀྱི་གྲགས་པ་ལབ་དེ་ཡ་དེ་གན་ནི་ད་ལྟ་བླ་མ་གསེར་གླིང་པ་གི་མཚན་རེད་འདུག་བ་ཡིན། ད་པཎ་ཆེན་བསོད་ནམས་གྲགས་པ་གི་མཚན་རྟགས་རྣམ་བདེན་པ་གི་མཚན་གཞི་ནི་བླ་མ་གསེར་གླིང་པ་ཆོས་ཀྱི་གྲགས་པ་ལྟ་བུ། དེ་རེད། ཡང་ཁ་ཤས་ ག་རེ་ཟེར་ན་ད་ལྟ་ ཁ་རྒྱག་གི་དེ་འདྲ་ཡོད་རེད་ཡང་། ད་ལྟ་ལེགས་བཤད་སྙིང་པོའི་གཞུང་ཅིག་ཡོད་རེད་བ། ལེགས་བཤད་སྙིང་པོའི་གཞུང་དེ་གི་ད་ལྟ་ཞི་འཚོ་ཡབ་སྲས་ཀྱི་སློབ་དཔོན་ཕྱོགས་གླང་ཆོས་གྲགས་དེ་སྣང་བདེན་པ་དང་མཐུན་པའི་དབུ་མ་པ་ཁོ་རང་ཡིན་ཟེར་བ་རེད་ད། སྣང་བདེན་པ་དང་མཐུན་པའི་དབུ་མ་པ་ལ་གྲགས་ཀྱི་རེད་ཟེར་ཏེ་དེ། ཞི་འཚོ་ཡབ་སྲས་ཀྱི་ཕྱོགས་གླང་ཆོས་གྲགས་དེ་དབུ་མ་པ་ཡིན་ཟེར་བ་རེད་ད། དབུ་མ་པ། དབུ་མ་རང་རྒྱུད་པ་ཡིན་ཟེར་བ་རེད། དབུ་མ་རང་རྒྱུད་པ་ནང་ལ་རང་རྒྱུད་པ་ག་རེ་ཟེར་མཁན་དེ་རེད་ཟེར་ན། སེམས་ཙམ་སྣང་བདེན་པ་དང་མཐུན་པའི་དབུ་མ་པ་དབུ་མ་རང་རྒྱུད་པ་རེད་ཟེར། འོ་དེ་ཟེར་དགོས་པ་རེད་ད། ང་ཚོ་ནང་བཞིན་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཕྱོགས་གླང་ཆོས་གྲགས་དེ་ཕྱོགས་གླང་ཆོས་གྲགས་དེ། ཆོས་ཀྱི་གྲགས་པས་བཞེད་པ་ཡང་དེ་ལྟར་འགྲེལ་ཡོད་ལ། དེ་ལྟར་འགྲེལ་བའི་ཟེར་དུས་རྣམ་པ་དངོས་པོ་འདོད་པ། རྣམ་པ་དངོས་པོ་འདོད་པ་དེ་ལ་བཞག་དགོས་རེད་བ་རྒན། ཨ་ཅི་ཟེར། ཚིག་གོང་མ་ཚིག་གོང་མ་ནང་ཅིག་ཆོག་ད། དེ་དབུ་མ་རང་རྒྱུད་པ་ཡིན་པའི་སྐད་ཆ་མ་རེད་བ། ད་ལྟ་དེ། སྐད་ཆ་རེད། སྐད་ཆ་རེད། དེ་དཔེ་ཆ་མང་པོ་ནས་ཡོད་རེད། དེ་ཡང་རྒན་གྱི་གོ་བ་ལེན་སྟངས་ཀྱི་རེད་མ་གཏོགས། ད་ལྟ་ལེགས་བཤད་སྙིང་པོ་ཁོ་རང་ཁ་ཐུག་ལ་ཆོས་ཀྱི་གྲགས་པས་བཞེད་པ་ཡང་དེ་ལྟར་འགྲེལ་ཡོད། ཆོས་ཀྱི་གྲགས་པ་ དེ་དཔེ་ཆ་མང་པོ་ནས་ཡོད་རེད། ད་ལྟ་རྣམ་པ་དངོས་པོ་བྱེད་དགོས་འདུག་ལབ་དགོས་རེད་བ། དེ་དཔེ་ཆ་མང་པོ་ནས་ཡོད་རེད། རྣམ་པ་དངོས་པོ་བྱེད་དགོས་འདུག་རྣམ་པ་དངོས་པོ་བྱས་པ་ནང་བཞིན་དེ་ཚོ་ཡ་མཚན་ཉིད་ཀྱི་བྱེད་དགོས་འདུག་དེ་རེད་མ་གཏོགས། རྒན་ཐུབ་བསྟན་གྲགས་པ། རྒན་ཐུབ་བསྟན་གྲགས་པ། ཁྱེད་རང་གི་ལབ་སྟངས་བྱས་ན་རེད་བ། ཆོས་ཀྱི་གྲགས་པས་ཟེར་ནས་བྱེད་སྒྲ་རྒྱག་པ་རེད་མ་གཏོགས། གྲགས་པས་ལབ་ས་ཡོད་མ་རེད། གྲགས་པས་ལབ་ས་དུས་ཙམ་པ་ཞི་འཚོ་ཡབ་སྲས་ཀྱིས་ཆོས་ཀྱི་གྲགས་པའི་བཞེད་པ་དེ་ལྟར་བཀྲལ་བས་ཟེར་ཅིག་གོ་གི་རེད་བ། ཞི་འཚོ་ཡབ་སྲས་སྔོན་ལ་རེད་བ། གསེར་གླིང་པ་རྗེས་ལ་རེད་བ། ཡོང་ས་ཡོད་མ་རེད་དེ། ཨོ་འདི་རེད་འདི་རེད་ད། པཎ་ཆེན་གསུང་ཡ་བྱས་པ་ཡིན་ན། རེད་རེད་རེད། ད་ག་རང་རེད་ད། དེ་དཔེ་ཡག་པོ་གསུངས་སོང་། དེ་དཔེ་ཡག་པོ་སྐུ་མཁྱེན་སྐུ་མཁྱེན། དེ་དཔེ་ཡག་པོ་གསུངས་སོང་། ཕྱོགས་གླང་ཡབ་སྲས་གཉིས་རྣམ་བདེན་པ། ཨ་ལེ་ཉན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 ་ད། ད་དེ་ང་ཚོ་ལོ་ཚིགས་དེ་འདྲ་རེད། ཨ་ནི་ཆོས་ཀྱི་གྲགས་པའི་བཞེད་པ་ལ་འོ་འདི་ཆོས་ཀྱི། ད་ཁྱོད་རང་ཨ་ནི་འདི་སྐད་ཆ་མི་འདུག་ཉན་ད། གོ་ཡ་ཡོད་རེད་བ་བཞེད་པ། ཨ་ལེ་ཉན་ད་ཟེར། ཉན་ལ་ཉན་ད། ད་ལྟ་ཨ་ནི་རྣམ་པ་དངོས་པོ་ཡིན་པ་དེ་ཆོས་ཀྱི་གྲགས་པ་ཁོ་རང་གི་བཞེད་པ་ཡིན་པ། ཉན་ལ་ཉན་ད་ཁྱོད་རང་། ད་ཁྱོད་རང་དེ་ལྷན་པ་རྒྱག་ས་མི་འདུག་ཟེར་གལ་ཏེ་དེ་གྲགས་པ་ཁས་ལེན་དེ། ཆོས་ཀྱི་གྲགས་པ་ཡིན་པ་གོ་དགོས་ཡ་ཡོད་མ་རེད། དེ་ཁས་ལེན་དགོས་རེད། ག་རེ་ཟེར་ན་ཞི་འཚོ་ཡབ་སྲས་དེ་རྒྱང་གྲགས་བརྒྱད་པ་ལ་ཕེབས་འཇོག་རེད་ཟེར། བླ་མ་གསེར་གླིང་པ་དེ་རྒྱང་གྲགས་བཅུ་པའི་མཇུག་ལ་ཕེབས་འཇོག་རེད་ད། ཇོ་བོ་དང་། ཇོ་བོ་དང་ག་རེ་ཟེར་དགོས་རེད། ཨ་ནི་ག་རེ་ཟེར། ཀླ་ཀློ་བླ་མ་རེད་བ། ཇོ་བོའི་བླ་མ་ཡིན་དུས་ཙམ་པ་ཇོ་བོ་དང་ཡོང་ས་ཁོ་རང་ཡོད་མ་རེད། དེ་དུས་མཉམ་རེད་བ། སློབ་དཔོན་ཆོས་གྲགས་ལ་གོ་ཡ་མ་གཏོགས། རྒན་ཁྱེད་རང་གི་ལབ་ཡ་དེ་ནང་བཞིན་ན་ཆོས་ཀྱི་གྲགས་པས་ཟེར་ན་བྱེད་སྒྲ་རྒྱག་དགོས་རེད། ཨ་ནི་ཁྱེད་རང་ཟེར་ཡ་དེ་ཏག་ཏག་འགྲིག་པ་རེད། སློབ་དཔོན་ཞི་འཚོ་ཡབ་སྲས་ཀྱིས་ཨ་ནི་ཆོས་ཀྱི་གྲགས་པའི་བཞེད་པ་བཀྲལ་བསྡད་པ་གི་སྐད་ཆ་མ་རེད་བ་དེ། མ་རེད། བཀྲལ་བས་ཟེར་དུས་སུས་བཀྲལ་བ་རེད་ཟེར་དགོས་རེད། ཆོས་ཀྱི་གྲགས་པ་གི་བཞེད་པ་དེ་འདྲ་རེད། དེ་ནང་བཞིན་ཞི་འཚོ་ཡབ་སྲས་ཀྱིས་འདི་བྱས་ན་འདི་བྱས་ན་ཁྱེད་རང་བྱས་ན་བྱེད་སྒྲ་རྒྱག་དགོས་རེད་ལ། དེ་གོ་ཡ་ཡོད་མ་རེད། བྱེད་སྒྲ་བྱས་ན་གོ་ཡ་ཡོད་རེད། ཞི་འཚོ་ཡབ་སྲས་ཀྱིས་རྣམ་པ་ལ་སྔོན་པོ་ལ་སོགས་པའི་རྣམ་པ་སྔོན་པོ་འདོད་ཅིང་ཟེར། འདི་འོག་འདི་ལ་ཆོས་ཀྱི་གྲགས་པའི་བཞེད་པ་ཡང་དེ་ལྟར་བཀྲལ་བས་ཟེར། སུས་ཟེར་ན་ཞི་འཚོ་ཡབ་སྲས་ཀྱིས་འདི་བཀྲལ་གྱི་ཡོད་རེད་ཟེར་གྱི་ཡོད་རེད་ད། རྣམ་པ་སྔོན་པོ་འདོད་པ་དེ་ཨ་ནི་ཆོས་ཀྱི་གྲགས་པའི་བཞེད་པ་ཡིན་པ་དེ་ལ་འབྲེལ་སྒྲ་ཡོད་མ་རེད། བྱེད་སྒྲ་ཡོད་མ་རེད། ཞི་འཚོ་ཡབ་སྲས་ཀྱི་བཀྲལ་སྟངས་ལ་སྦྱར་ན་ག་རེ་ཡོད་རེད་ཟེར་ན་ང་ཚོ་དགེ་འདུན་གྲགས་པ། ཞི་འཚོ་ཡབ་སྲས་ལ་སྦྱར་ན་ག་རེ་ཡོད་རེད་ཟེར་ན་ང་ཚོ་ཕྱོགས་གླང་ཆོས་གྲགས་ཀྱི་ཨ་ནི་ལྟ་གྲུབ་དེ་ཟེར། ཐལ་འགྱུར་བའི་ལུགས་ལ་བཀྲལ་མཁན་དེ་སུ་ཆགས་བསྡད་ཡོད་རེད་ཟེར་ན་སློབ་དཔོན་ག་རེ་ཟེར་རྗེ་མཁན་པོ་ཆགས་བསྡད་ཡོད་རེད་བ། ཕྱོགས་གླང་ཆོས་གྲགས་ཀྱི་ལྟ་གྲུབ་དེ་དབུ་མ་རང་རྒྱུད་པའི་ལུགས་ལ་བཀྲལ་མཁན་དེ་སུ་རེད། དབུ་མ་རང་རྒྱུད་པའི་ལུགས་ལ་བཀྲལ་མཁན་དེ་ཞི་འཚོ་ཡབ་སྲས་ཆགས་བསྡད་ཡོད་རེད་ཟེར། ཞི་འཚོ་ཡབ་སྲས་ཀྱིས་ཕྱོགས་གླང་ཆོས་གྲགས་དེ་དབུ་མ་རང་རྒྱུད་པ་ཡིན་པ་ཙམ་དུ་མ་ཟད་སེམས་ཙམ་རྣམ་བདེན་པའི་རྣམ་བདེན་དང་མཐུན་པའི་དབུ་མ་པ་ལ་བཀྲལ་ཡོད་རེད་ཟེར། འོ་དེ་གསུང་གི་ཡོད་རེད། ད་དེ་ཁྱེད་རང་ད་ཨ་ནི། དེ་ཁྱེད་རང་སྣོན་པ་མ་རྒྱག་ད་དེ་ཁས་ལེན་ཡག་པོ་རེད་ད། ད་དེ་བཞག་པ་ཡིན་ན་རེད་བ་གི་ད་ལྟ་རྒན་གི་ཨ་ནི་རྣམ་ངེས་ཊཱིཀ་ཆེན་ནི་ཞལ་ནས་གསུངས་ལབ་དེ་བ་དང་འདི་ཚོ་ལ་བཞག་གི་རེད་གསུངས་སོང་བ། རྒན་གི་གསུངས་སོང་བ། རྣམ་ངེས་ཊཱིཀ་ཆེན་ནི། རྗེ་རིན་པོ་ཆེ་གི་ཞལ་ནས་གསུངས་སོང་ལབ་དེ་ཨ་དེ་ལེགས་བཤད་སྙིང་པོ་དེ་ཚོ་ལ་བཞག་གི་རེད་ཅེས་གསུངས་ཚར་སོང་བ། མེད་ད། ད་ལྟ་རྦད་དེ་ཁོ་རང་ཁ་ཁ་ཆགས་སོང་བ། ཅི་ཟེར་དེ་རེད། ད་གོ་བརྡ་འཕྲོད་ཀྱི་མི་འདུག་ད། རྣམ་ངེས་ཊཱིཀ་ཆེན་ནི་ཆོས་ཀྱི་གྲགས་པ་རྣམ་རྫུན་པ་བཞག་གི་རྣམ་བདེན་པ་བཞག་གི་མ་རེད་བ། མ་ཨ་ལེ་ཉན་ད། གོ་བརྡ་འཕྲོད་ཀྱི་མི་འདུག་མི་དེ་ཟེར་གི་བ་མ་རེད། ད་ཁྱོད་རང་གོ་བརྡ་ཏོག་ཙམ་འཕྲོད་ཡ་རག་ཡོད་འཕྲོད་ཡ་མི་འདུག་ཨ། ཀུན་སྤྱོད་འཕྲོད་ཡ་རག་ཡོད་ད། དེ་ཅི་ཟེར་གི་བ་མ་རེད་ད་ངས། རྣམ་ངེས་ཊཱིཀ་ཆེན་ནང་ལ་ཉན་ཁ་པར་མ་བཞག་ད་ཁ་པར་མ་བཞག་ཅིག་ཉན་ད་དང་པོ། རྣམ་ངེས་ཊཱིཀ་ཆེན་ནང་ལ་གསུང་ཡ་དེ་ག་རེ་ཟེར་གི་བ་རེད་ཟེར་ན། རྣམ་བདེན་རྫུན་གྱི་དོན་བཞག་ཡ་ཅིག་འདུག་བ། རྣམ་རྫུན་པའི་དོན་བཞག་དེ་ག་ལ་སྔོ་འཛིན་མིག་ཤེས་ལ་སྔོན་པོ་རགས་པར་སྣང་བ་སྣང་བ་ལྟར་དུ་གྲུབ་པ་ཟེར་ཡ་ཅིག་ཡོད་རེད་བ། དེ་དེ་འདྲས་གསུངས་པ་རེད་མ་གཏོགས་དོན་དག་དེ་ག་རེ་ཟེར་ན་རྣམ་པ་དངོས་པོ་མ་ཡིན་པར་འདོད་པ་དོན་དག་དེ་མགོ་བབ་གི་འདུག་ཟེར། རྣམ་རྫུན་པ་ཟེར་ཡ་དེ། ད་རྒན་རྣམ་རྫུན་པ་ཟེར་ཡ་དེ་རྣམ་པ་དངོས་པོ་མ་ཡིན་པར་འདོད་པ་དང་རྣམ་བདེན་པ་ཟེར་ཡ་དེ། རྣམ་བདེན་པ་ཟེར་ཡ་དེ་རྣམ་པ་དངོས་པོ་འདོད་པ་དེ་ལ་གོ་དགོས་ཀྱི་འདུག་ཟེར། ཕ་གི། རྣམ་ངེས་དག་ཆ་ནང་ལ་སྔོན་པོ་རགས་པར་སྣང་བ་སྣང་བ་ལྟར་དུ་གྲུབ་པ་ཟེར་ཡ་དེ་དོན་དག་མར་བབ་ས་དེ་ག་ལ་བབ་དགོས་འདུག་ཟེར་ན་རྣམ་པ་དངོས་པོ་མ་ཡིན་པར་འདོད་པ་དེ་ལ་བབ་དགོས་འདུག་ད་རྒན་གྱི་གསུང་ཡང་ཧ་གོ་ཚར་སོང་། ད་རྒན་གྱི་གསུང་སྟངས་བྱས་པ་ཡིན་ན་དོན་དག་དེ་རྗེ་རིན་པོ་ཆེ་གི་ཞལ་ནས་གསུངས་པ་དེ་རེད། མཚན་གཞི་དེ་རྦད་དེ་ལོགས་སུ་བཞག་ཚར་བ་ད། ད་ལྟོས་ཨ། ཨོ་ད་འགྲིག་ཨ་དེ་བཞག་ཚར་སོང་ཨ། ལྟོས་ད། མཚན་གཞི་བཞག་འདི་རྦད་དེ་རག་མི་ཧྲིལ་པོ་དེ་བཞག་རུང་ཨ། རྒན་ཐུབ་བསྟན། དོན་དག་དེ་ཞལ་ནས་གསུངས་ཡ་དེ་བཞག་རྒན་ཐུབ་བསྟན་གྲགས་པ། དེ་ནས་འགྲན་འདུག་ཨ་ད། ལྟོས་དང་ཨ་ལེ་ངས་ཅིག་ཚིག་ཅིག་ཞུ་ན་རེད་བ། དེ་འདྲ་རང་ཨེ་ཡིན་མིན་གྱི་ད་གིན། ལྟོས་དང་ཨ་ལེ་དེ་ལྷོད་ལྷོད་བྱས་རེད་བ། ད་ད་ལྟ་འདི་གསུང་ཡས་དེ་འདི་རེད་བ། ལུང་འདི། 124་དེ་འདུག་བ། དེ་གཟིགས་པ་ཡིན་ན་དག་ཆ་དང་ཚང་མ་གཟིགས་ཡོང་གི་རེད་བ། ལུང་འདིས་ལབ་འདུག་བ། སྔོ་སེར་ལ་སོགས་པའི་རྣམ་པ་དངོས་པོར་འདོད་དེ་ཆོས་ཀྱི་གྲགས་པའི་བཞེད་པ་ཟེར་འབྲེལ་སྒྲ་རེད་འདུག་བ། འབྲེལ་སྒྲ། ཆོས་གྲགས་པའི་བཞེད་པ་ཡང་དེ་ལྟར་འགྲེལ་བས། བས་ཟེར་དེ་ལྟར་འགྲེལ་བས་ཟེར་བྱེད་སྒྲ་བརྒྱབ་བཞག་བྱས་ཙང་། ཆོས་གྲགས་ཀྱི་བཞེད་པ་འདུག་ཟེར་བཀྲལ་བ་རེད་ཟེར་གསུངས་ཡོང་གི་འདུག་བ། ཐ་སྙད་དུ་རྣམ་བདེན་པ་དང་འདོད་པའི་དབུ་མ་པའོ་ཞེས་གསུངས་ཡོང་། ད་འདི་འགྲིག་འདུག་བྱས། འདི་ཆོས་ཀྱི་གྲགས་པ་དེ་དཔལ་ལྡན་ཆོས་གྲགས་རང་ཆགས་ཀྱི་འདུག་བ། ད་འདི་འགྲིག་པ་བྱས། ཨ་ལེ་འདི་ཁྱད་སྐྱོན་མི་འདུག་ད་ང་ཚོ་འདི་ཞུ་ཡས་དེ་ཚིག་འདི་ཧ་ཅང་གི་བརླིང་པོ་རེད་བ། ད་ལེགས་བཤད་སྙིང་པོའི་ཚིག་འདི་སྟོང་ཐུན་ཆེན་མོ་ནང་ལ་གསུངས་པ་ནང་བཞིན་རྗེ་བདག་ཉིད་ཆེན་པོའི་ལེགས་བཤད་སྙིང་པོའི་ཚིག་འདི་ཚོ་ལེགས་བཤད་སྙིང་པོའི་ནང་ལོགས་ལ་ཨ་ནི་ཅིག་སེམས་ཙམ་པ་རེད། དབུ་མ་པའི་སྐོར་གྱི་དབུ་མ་པའི་ད་གྲུབ་མཐའ་གི་འདོད་ཚུལ་དང་དྲང་ངེས་ཕྱེ་ཚུལ་སོགས་པའི་ཞིབ་པོ་དཔྱིས་ཕྱིན་པ་གསུངས་ཡོད་རེད་དེ། དོན་དག་དཔྱིས་ཕྱིན་པ་སྤྱིར་བཏང་མི་ཕལ་པས་གོ་ཁག་པོ་ཞེ་དྲག་རེད། བྱས་སོང་ཙང་འདི་གསལ་པོ་བྱས་ནས་ཧ་གོ་ཡ་ལ་སྟོང་ཐུན་ཆེན་མོ་བརྩམས་པ་ཡིན་ཞེས་གསུངས་ཡོད་པ། བྱས་ཙང་འདི་ནང་བཞིན་རེད། ད་གང་ལྟར་རྗེ་རིན་པོ་ཆེ་ཡིན་ན་སྔོ་སེར་ལ་སོགས་པའི་རྣམ་པ་དངོས་པོ་འདོད་ཟེར་འདི་འདྲ་ཞིག་གསུངས་ཡོད་རེད་བ། དེ་ཧ་ཅང་གི་བརླིང་པོ་རེད། དེ་ང་ཚོ་ཁ་ཐུག་འདུག་སེ་འཁྱེར་འགྲོ་ཡ་ཅིག་ཁག་པོ་རེད་བསམ་གི། སྤྱིར་བཏང་འདི་འཚལ་གི་མ་རེད་བ། འདི་ནང་ལ་རྒྱ་འགྲེལ་ཡོད། རྒྱ་འགྲེལ་ད་རྒྱ་འགྲེལ་ཚང་མའི་ངས་མཚན་དུ་དྲན་མ་སོང་། རྒྱ་འགྲེལ་ཁ་ཤས་ནང་ལ། རྣམ་པ་ཡོད་པ་དང་རྣམ་པ་མེད་པ་ཞེས་གསུངས་ཤག་རྣམ་པ་ཡོད་པ། རྣམ་བདེན་པ་ལ་རྣམ་པ་ཡོད་པ་བྱས། རྣམ་པ་ཡོད་པར་སྨྲ་བ་བྱས། རྣམ་རྫུན་པ་ལ་རྣམ་པ་མེད་པར་སྨྲ་བ་དེ་འདྲ་གསུངས་བཞག་པ་འདུག་ཡང་རྣམ་པ་དངོས་པོར་སྨྲ་བ་དང་རྣམ་པ་དངོས་པོ་མེད་པར་སྨྲ་བ་ཟེར་དེ་འདྲ་འདུག་དེ་ཡིན་སོང་ཙང་དཔེ་རྙོག་དྲ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ད། རྣམ་བདེན་པ་ཟེར་ན་ག་རེ་ཟེར་གྱི་ཡོད། རྣམ་བདེན་པ་ཟེར་ན་ག་འདྲ་ཞིག་ལ་ཟེར་གྱི་ཡོད་མེད་ཟེར་ཏེ། ཚིག་ཁོ་རང་གི་རྒྱ་འགྲེལ་གྱི་ཚིག་དེ་ཚོ་གི་ཚིག་ཟིན་གྱི་ངོ་གདོང་གི་ཐོག་ནས་དངོས་གནས་དྲང་གནས་རྣམ་རྫུན་པ་ཟེར་ན་ག་པར་ཟེར་གྱི་ཡོད་རེད། རྣམ་བདེན་པ་ཟེར་ན་ག་པར་ཟེར་ཧ་གོ་ཡ་དཔེ་ཁག་པོ་ཞིག་ཆགས་བསྡད་ཡོད་རེད་བ། བྱས་དེ་ནང་བཞིན་ལེགས་བཤད་སྙིང་པོའི་གསུང་དེ་ལ་བལྟས་ན་དཔེ་ཁག་པོ་ཆགས་བསྡད་ཡོད་རེད། ངས་བྱས་ན་ད་དངོས་གནས་ཧ་གོ་ཡ་དེ་ག་རེ་རེད་ཟེར་ན། རྣམ་ངེས་དེ་འདྲ་ནང་གསུངས་བཞག་པ་དེ་ནི་ཧ་གོ་ཐུབ་ཡ་ཅིག་རེད་བསམ་གི། ད་ནི་རྣམ་ངེས་དེ་འདྲ་ནང་རྣམ་བདེན་པ་ཟེར་ཏེ་དབུ་མ་པ་དང་ཨ་ནི་དངོས་པོ་སྨྲ་བ་གཉིས་བདེན་པ་གྲུབ་མ་གྲུབ་རྩོད་པའི་བདེན་པ་དེ་མ་ཡིན་གསུངས་འདུག་བ། བྱས་ན་འདི་གི་རྣམ་བདེན་པ་ཞེས་པའི་བདེན་པ་ག་པར་ཟེར་གྱི་རེད་ཟེར་ན། ད་ཁྲ་འཛིན་དབང་ཤེས་ལྟ་བུ་གཞི་བཞག་ནས་དེ་ལ་ཕྲ་བ་རགས་པ་སྣང་བ་སྣང་བ་ལྟར་གྲུབ་པ་ཁས་ལེན་ཡས་ཀྱི་སེམས་ཙམ་པ་དེ་ལ་རྣམ་བདེན་པ། ཕྲ་བ་རགས་པ་སྣང་བ་སྣང་བ་ལྟར་མ་གྲུབ་པ་ཁས་ལེན་པ་དེ་ལ་རྣམ་རྫུན་པ་རེད་ཟེར་ཏེ་རྗེ་བདག་ཉིད་ཆེན་པོའི་ཞལ་སྔ་ནས་བཀའ་སྩལ་སོང་། བཀའ་སྩལ་གྱི་ཡོད། བཀའ་སྩལ་སོང་། འོ་དེ་གསུངས་ཡོང་དུས་དེ་ངས་བློ་ལ་བབས་ཞེ་པོ་ཅིག་མཐོང་སོང་ང་། འོ་དེ་ཞུས་པ་ཡིན། སྤྱིར་བཏང་རྣམ་བདེན་པ་ཟེར་བའི་ཚིག་ཁོ་རང་ངོ་གདོང་དེ་ཐོག་ནས་ད་ཁོ་རང་གི་དོན་དག་དེ་དཔེ་ཁག་པོ་རེད་བསམ་གི། གོ་ཁག་པོ་ཞེ་དྲག་རེད་བསམ་གི། འོ་དེ་བསམ་གི། དེ་དོན་དག་བབས་ས་དེ་དེ་འདྲ་ཞིག་ལ་བབས་པ་དེ་ཁག་ཡོད་མ་རེད། དེ་བྱས་ན་རྣམ་བདེན་པ་རྣམ་རྫུན་པའི་དོན་དག་ཐོག་ལ་བོད་སྔ་རབས་པའི་ནང་ལ་རྩོད་པ་ཞེ་པོ་ཞིག་འདུག་ཨ། གཏན་འཁེལ་བ་ཅིག་ཡོད་མ་རེད། སློབ་དཔོན་བོད་སྔ་རབས་པ་བྱས་ན་ཨ་ལེ་ཕར་བཞག་ནས་སློབ་དཔོན་ཆོས་མཆོག་གིས་ཏོག་ཙམ་གསལ་ཁ་བཏོན་ནས་ཅིག་གསུངས་ཡོད་པ། འོ་དེ་རེད། ད་གཙོ་བོ་གཙོ་བོ་དེ་དེ་རེད། དེ་ཐོག་ནས་ཨ་ནི་མར་ཡོང་བསྡད་པ་རེད་ཆགས་བསྡད་ཀྱི་འདུག་དེ་རེད་མ་གཏོགས་ཕྱི་རྣམ་རྫུན་པ་རྣམ་བདེན་པ་ཟེར་དེ་དཔེ་ཁག་པོ་རེད་འདུག་ད་རྣམ་ངེས་དེ་འདྲ་ནང་གསུངས་བཞག་པ་དེ་ཐོག་ནས་དཔེ་གཏན་འཁེལ་བ་རེད་ཆགས་བསྡད་པའི་བཟོ་འདྲ་ཞིག་མཐོང་གི་འདུག་དེ་གཅིག་བྱས་རེད་བ། བྱས་ན་ད་རྣམ་པ་ཟེར་དངོས་པོ་ཟེར་གལ་སྲིད་ཁྲ་འཛིན་དབང་ཤེས་ལ་ཕྲ་བ་རགས་པ་སྣང་བ་དེ་གཅིག་གི་དངོས་པོ་རེད་གཅིག་གི་དངོས་མེད་རེད་འོན་ཏེ་ཁག་པོ་མེད་འགྲོ་ཟེར། ངས་སེམས་ཙམ་པ་སུ་ཡིན་ནས། ཁྲ་འཛིན་དབང་ཤེས་ལ་ཕྲ་བ་རགས་པ་སྣང་བ་དེ། ཕྲ་བོ་སྣང་བ་དེ་རེད། ད་ཕྲ་བ་རགས་པ་ཟེར་ན་གང་ཅི་ཕྲ་བོ་སྣང་བ་ད་ག་རང་རེད། ཕྲ་བོ་ཕྲ་མོ་དེ་སྣང་བ་དེ་སྐད་ཆ་ཡོད་མ་རེད་བ། ཕྲ་བོ་བའི་ཆ་ཅན་དུ་མ་ཚོགས་བསྡད་པའི་ཚོགས་པ་ཅན་གྱི་ད་ཕྲ་བོ་དེ་རེད་བ། དེ་སྣང་བའི་སྣང་བ་དེ་ད་དངོས་པོ་མ་ཡིན་ཟེར་གསུང་མཁན་ཅིག་ཕལ་ཆེར་ཡོད་ཀྱི་མ་རེད་བསམ་གི། འོ་དེ་འདྲ་རེད་ཅིག་བྱས། ཨ་ནི་ད་གིན་གཅིག་ཞུ་ཡས་ཅིག་ལྷག་ཤག་དེ་གཅིག་འདུག་ཨ། དབུ་མའི་ཕྲེང་བ་འདི་ད་གིན་ལུང་དྲངས་དྲངས་སོང་དེ་དེ་གསལ་པོ་འདུག་ཨ། དབུ་མའི་ཕྲེང་བ་285ནང་ཡང་ཁ་ཅིག་ཟེར་ཏེ། ཀུན་བཏགས་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ཐོགས་མེད་སྐུ་མཆེད་ཀྱིས་བཞེད་པའི་ལྟ་བ་དང་། གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ཕྱོགས་གླང་ཆོས་གྲགས་བཞེད་པའི་སྟོང་ཉིད་ཀྱི་ལྟ་བ་ཡིན་ཞེས་སོ་སོར་སྦྱར་བ་ནི་མི་ལེགས་ཏེ། ཐོགས་མེད་སྐུ་མཆེད་ལྟ་བ་ཕྱི་མ་བཞེད་པ་གང་། ཕྱོགས་གླང་ཆོས་གྲགས་སྔ་མ་བཞེད་པའི་དང་པོ་དེར་ཐལ། ད་དེ་མ་ཆ་ཚང་དྲང་དགོས་ཡ་མི་འདུག་དེ་གསལ་པོ་རབ་ཅིག་མར་གསུངས་ཡོང་གི་འདུག་རེད་བ། བྱས་ཙང་། ད་དེ་གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ། ཕྱོགས་གླང་ཆོས་གྲགས་ཀྱིས་བཞེད་པའི་སྟོང་ཉིད་ཀྱི་ལྟ་བ་རེད། གཅིག་པུ་དེ་དེ་འདྲ་རེད་ཟེར་བྱ་བ་མི་འདུག་གཉིས་ཀ་གིས་གཉིས་ཀ་བཞེད་ཀྱི་རེད་ཟེར་གསུངས་དུས་ཐོགས་མེད་སྐུ་མཆེད་ཀྱིས་ཀྱང་གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ཁས་ལེན་གྱི་རེད་ཟེར་གསུངས་ཡོང་གི་འདུག་བ། དེ་གཅིག་རེད་བ། ཨ་ནི་ད་གིན་གཅིག་གསུང་ཡས་འདི་ལ་ལེགས་བཤད་སྙིང་པོའི་ནང་ལ། ག་ས། ལྷན་ཅིག་དམིགས་ངེས་ཀྱི་རྟགས་མ་གསུངས་ཡས་དེ་ད་དེ་ཡང་ཅིག་དོགས་གཅོད་ཅིག་ཆགས་ཡོང་གི་འདུག་བ། ད་ལྟ་རྒན་གྱིས་གསུངས་པ་ནང་བཞིན་རེད། ད་ངའི་བསམ་པ་ལ་འདི་དགོས་མ་རེད་བསམ་གི། དེ་ག་རེ་ཟེར་ན་རྣམ་འགྲེལ་རྩ་བ་ནང་ལ་ཨ་ནི་འདི་བྱས་ཚར་བ། དཔལ་ལྡན་ཆོས་གྲགས་ཀྱིས་གསལ་པོ་ཞེ་པོ་བྱས་ནས་གསུངས་ཡོད་རེད། ཨ་ནི་འགྲེལ་པ་དེ་ཚོ་ནང་ལ་གསལ་པོ་ཡོད་རེད། ལྷག་པར་དུ་རྗེ་རིན་པོ་ཆེ་གིས་དེ་ལྗགས་བཤད་གནང་ཡོད་རེད་བ། སློབ་མ་ཚོ་ལ་རྣམ་འགྲེལ་གྱི་མར་ཁྲིད་གནང་། ཁྲིད་གནང་ནས་དཔེ་གསལ་པོ་བྱས་ནས་གསུངས། དེ་རྒྱལ་ཚབ་རིན་པོ་ཆེ་ལ་བཀའ་གནང་། བཀའ་གནང་བ་ནང་བཞིན་རྒྱལ་ཚབ་རིན་པོ་ཆེ་གིས་ཐར་ལམ་གསལ་བྱེད་ནང་ལ་མར་དེ་སྐོར་དེ་གསལ་པོ་བྱས་ནས་བཀོད་སོང་ཙང་དེ་ལ་འགྲེལ་པ་ཟུར་དུ་མཛད་དགོས་ཀྱི་མེད་པ་སོང་ཙང་ཕལ་ཆེར་དེ་ཡིན་གྱི་རེད་བསམ་གི།